བཀྲ་ཤིས། ཨ་ནི། ཧོ་ལན་སྡོད་མཁན་ཚོ་ལག་པ་རྐྱོང་དང་ཟེར་བ། ཧོ་ལན་སྡོད་མཁན་ཚོ། ད་སྦེལ་ཇམ་ལ། བོད་པ་སུ་ཡོད། སྦེལ་ཇམ་སྡོད་མཁན་བོད་པ་སུ་ཡོད། འོ་འདི་དེ། ལག་སེམས་པ་ལ། སུ་ཡོད་རེད། ལག་སེམས་པ་ལ་སྡོད་མཁན་འབྱོར་རེད། ཡ་མ་རོ། ད་ནས་ཡང་ད་ང་དེ་ནས་ཚུར། ད་ལུང་པ་ཁ་ཤས་ཤིག་སླེབས་ཀྱི་ཡོད་རེད། གང་ལྟར། དགོས་དོན་གཙོ་བོ་རུ་གཅིག་གང་ལྟར་འདི་ཡིན་པ་རེད། གཅིག་ཚན་རིག་པ་དང་། གཅིག་ནང་པའི་ཨ་ནི་ཆོས་ཀྱི་ཐོག་ནས་ད་གང་ལྟར། གཅིག་ཕྱི་དངོས་པོའི་འགྲོ་སྟངས་རེད། ད་ག་ནང་བཞིན་གྱི་གཅིག་ནང་སེམས་ཀྱི་འགྲོ་སྟངས་དེ་འདྲའི་གི་ཐོག་ལ་ཡ། གོ་བསྡུར་བྱེད་ཡ་རེད། དེ་འདྲའི་གི་དོན་དག་ལ་གཙོ་བོར་དམིགས་བྱས། དོན་དག་དེ་རེད། དེ་ག་རེ་ཟེར་ན། ངས་ཏོག་ཙམ་གནད་འགག་རེ་མཐོང་གི་ཡོད་རེད། རོ་སྤྱིར་བཏང་ཡིན་ན་ཨ་ནི། དཔེར་ན་དུས་རབས་གཅིག་18པ། གཅིག་19པ་དེ་ཚོའི་ཁ་ཐུག་ལ་ཡ། གཅིག་ཚན་རིག་ཡར་རྒྱས་རུ་ཤུགས་ཆེན་པོ་ཕྱིན་པའི་ཁ་ཐུག་ལ། ཨ་ནི། གཅིག་ནང་ཆོས་ཕྱོགས་ཀྱི་བསམ་བློ་དེ་དང་ཕྱིའི་ཨ་ནི། དངོས་པོ་ལ་བརྟེན་པའི་ཚན་རིག་གི་རིག་གནས་རུ་གཉིས་པོ་དེ་འདུག་ཕར་ཁ་བྲལ་འདུག་ཕྱིན་པའི་བཟོ་ཞིག་འདུག་ག། དེ་བྱས་ཡོང་དུས་ཙང་ནས་ཅིག་ཚན་རིག་ཡར་རྒྱས་ཕྱིན་པའི་ཐོག་ནས་ཨ་ནི་གང་ལྟར་དངོས་གནས་དྲང་གནས་མི་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཅིག་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་མཐུན་རྐྱེན་མང་པོ་ཅིག་སྒྲུབ་ཡོང་གི་ཡོད་རེད། ཕན་ཐོགས་ཞེ་པོ་ཡོང་གི་ཡོད་རེད། ཨ་ནི་ནང་ཆོས་ཀྱི་ཅིག་བསླབ་བྱ་དེ་ད་ངོ་ཐོག་རང་ཅིག་ད་ཉམས་ལེན་རུ་ཕ་ག་སོགས་རེད། སྡུག་རུས་བརྒྱབ་ནས་བྱེད་མཁན་ཞིག་ཡིན་ན་ནི་ཁོ་དངོས་གནས་ནི་ཡང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ཧོབ་ཏེ་ཁ་ལ་ཡ་ཅིག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡ་ཅིག་ལམ་སང་ཕ་གིའི་མིག་མཐོང་ལག་ཟིན་བྱས་ནི་ཅིག་ཕའི་མཐུན་རྐྱེན་རུ་ད་ཅིག་སྒྲུབ་ཀྱི་མེད་དེ་བས་སོ་རེ་ཞིག་སྤྱིར་བཏང་དེ་འདྲས་ད་ཁོ་མཐོང་གི་རེད་བ། ས་དེ་འདྲས་ཡིན་དུས་ཙང་ནས་ཕྱི་དངོས་པོ་ཡར་རྒྱས་དེ་ཞེ་པོ་ཤུགས་ཆེན་པོ་ཕྱིན། ནང་བསམ་བློའི་ཡར་རྒྱས་དེ་མ་ཕྱིན་པ་བྱས་འདུག་བསྡད་བསྡད་ཀྱི་འདུག་བ། ད་འདི་བསྡད་པའི་མཐའ་མར་ཁོ་ལ་ཡང་རྩ་བ་ག་ཚོད་ད་ཕྱིའི་དངོས་པོ་ཡར་རྒྱས་ག་ཚད་ཕྱིན་པ་ཡིན་ན་ཡང་མི་མི་རང་ལ་བསྡད་བསྡད་ཡོད་རེད། ཅིག་ནང་གི་ད་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་དེ་ཡི་རྐྱེན་པས་ཅིག་ལས་ངན་པ་བསགས་ནས་གང་ལྟར་ཅིག་བཀྲ་མི་ཤིས་པ་རྒྱུན་མི་ཆད་པ་ཅིག་ཡོང་བསྡད་ཡ་ཅིག་ཁོ་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་དཀའ་ངལ་འཕྲད་ཡིན་དུས་ཙང་ནས་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་ཕན་ཐོགས་མེད་བསྡད་པ་ཅིག་ད་དུང་ནང་གི་ཆགས་སྡང་རྨོངས་གསུམ་མ་དུལ་བ་བྱས་ནས་ཤུགས་ཆེན་པོ་ཡོད་པ་ཙམ་དུ་མ་ཟད་པ་ད་དུང་རག་ཏུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཕྱི་དངོས་པོ་ཡར་རྒྱས་ཁོ་ཡ་ཆགས་སྡང་གི་ཞབས་ཕྱི་སོགས་ལ་ཕྱིན་ཡོང་དུས་ཙང་ནས་ཨེ་ནི་མི་ལ་ཡ་ཉེན་ཁ་གསར་པ་སླེབས། དཀའ་ངལ་གསར་པ་སླེབས། དངངས་སྐྲག་གསར་པ་སླེབས་དེ་ངེས་ཅིག་ཆགས་ཡོང་གི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ཡང་ད་དུས་རབས་འདིའི་ནང་ལ་དུས་རབས་20པ་འདི་གི་ད་ནང་ལོགས་ལ་མ་ཡང་ག་ལེ་ག་ལེ་ལ་ཅིག་ཚན་རིག་གི་དངོས་གནས་ཅིག་རིག་གནས་རུ་ཁོ་ཚད་མཐོ་པོ་ཅིག་དང་གཏིང་ཟབ་པོ་རུ་སླེབས་ཡོང་དུས་ཙང་ནས་ཡང་གཞི་ནས་ཅིག་མིའི་གཞི་རྩའི་བསམ་བློའི་སྒང་ལ་ཡང་ཚུར་ཏོག་ཙམ་ཐག་ཉེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་བ། ཕྱི་དངོས་པོ་ཡར་རྒྱས་ཀྱི་ཨེ་ནི་ཅིག་ཐང་ཆད་བསྡད་པའི་བཟོ་འདྲ་ཅིག་ཨེ་ནི་ཁ་ཤས་ཡང་ད་ཕྱི་དངོས་པོ་ཡར་རྒྱས་དེ་གི་སུན་སྣང་སླེབས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་བ། དེ་འདྲས་ཀྱི་ཐོག་ནས་ཅིག་ནང་ཆོས་ལ་ཡ་ཡང་གཞི་ནས་ཅིག་ཏོག་ཙམ་བསམ་བློ་ཚུར་སླེབས་བསྡད་མཁན་ཅིག་དེ་ཆགས་ཡོང་དུས་ཙང་ནས་ད། སྤྱིར་མི་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་མང་པོ་ཞིག་ཡོད་རེད། ཆོས་ལུགས་སྤྱི་དང་ལྷག་པར་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡ་དངོས་གནས་རང་ནང་པའི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མ་ཅིག་བཤད་ཡོང་གི་ཡོད་རེད། ད་དེ་ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་ད་གནད་འགག་གང་མི་འདུག་སྟེ། གང་ལྟར་ཅིག་གཞི་དངོས་པོའི་གནས་ཚུལ་བཤད་ཡོང་དུས་ཙང་ནས་ཨེ་ནི་ཕྱི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་ནང་བཅུད་ཀྱི་སེམས་ཅན་གྱི་རྣམ་གཞག་བཅུད་ཀྱི་སེམས་ཅན་ལ་ཆ་བཞག་ན་ཡང་ད་ལུས་ཀྱི་རྣམ་གཞག་སེམས་ཀྱི་རྣམ་གཞག་བྱས་ནས་དེ་གའི་མང་པོ་ཞིག་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ངོ་ཐོག་རང་ཅིག་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཡག་གི་ཕྱི་དངོས་པོའི་གནས་ཚུལ་དེ་དང་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡག་གི་ཕྱི་དངོས་པོའི་གནས་ཚུལ་གཉིས་པོ་དེ་འགྲེལ་བཤད་རྒྱག་ས་ཡུལ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནང་སྐྱེས་བུའི་ལུས་ཀྱི་རྣམ་གཞག་རེད། དང་། ལུས་དེ་ལ་བརྟེན་པའི་ཅིག་སེམས་ཕྲ་རགས་ཀྱི་རྣམ་གཞག་རེད། དེ་གའི་དེ་བརྟག་དཔྱད་བྱེད་ས་ཡུལ་གཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་དང་མ་ཤེས་གནས་ཚུལ་ཁག་ཁག་རེད། བརྟག་དཔྱད་བྱེད་སའི་ཡུལ་རུ་ཁོ་གཅིག་ཆགས་བསྡད་ཡོད་རེད། གཅིག་གི་བརྟག་དཔྱད་བྱེད་སྟངས་དེ། བསམ་བློ་ཁོ་ར་བེད་སྤྱོད་བྱས་ནས་ད་རྒྱུ་མཚན་དང་གཅིག་བསམ་བློ་ཁོ་ར་བེད་སྤྱོད་བྱས་ནས་བརྟག་དཔྱད་བྱེད་ཡ་གཅིག་དང་གཅིག་གིས་ ཕྱི་ལོགས་ཀྱི་ད་ཅིག་གང་ལྟར་ཡོ་བྱད་སྣ་ཚོགས་པ་དང་ཅིག་གང་ལྟར་ཅིག་ཕ་གི་ག་སོགས་ད། ཅིག་ད་ཕྱིའི་རྫས་དང་ཅིག་རྫས་དང་དངོས་པོ་ལ་བརྟེན་ནས་ཨེ་ནི་བརྟག་དཔྱད་བྱེད་ཡ་ཅིག་བརྟག་དཔྱད་བྱེད་སྟངས་ཀྱི་ལམ་ཁ་རུ་ཁོ་མི་འདྲ་ཞིག་ཆགས་བསྡད་ཤག་མ་གཏོགས་རྩ་བ་བརྟག་དཔྱད་བྱེད་སའི་ཡུལ་རུ་ཁོ་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། གང་ལྟར། ཁོ་རྩ་བའི་འགྲེལ་བཤད་རྒྱག་ས་ཁོ་གཅིག་ཡིན་དུས་ཙང་ནས། ཨ་ད་ཕན་ཆད་ཀྱི་ང་རས་འདུག་མཐོང་ཚུལ་རུ་བྱས་ཡོང་དུས་རིགས་ཁ་ཤས་ལ་ང་ཚོ་ནང་པའི་གཞུང་ནང་ལོགས་ལ་འགྲེལ་བཤད་རྒྱག་ཡ་ལས། དེང་སང་གང་ལྟར་ཚན་རིག་པ་ཚོས་འགྲེལ་བཤད་རྒྱག་ཡ་དེ་ཞིབ་ཚགས་པ་དང་ཡག་ཡོད་པའི་བཟོ་འདྲ་ཞིག་དཔེར་ན་ཅིག་རྡུལ་ཕྲ་རབ་ཀྱི་གནས་སྟངས་རུ་དེ་འདྲ་བཤད་ཡོང་དུས་མ་གཞི་ང་ཚོ་ཅིག་ཨ་ད་ག་སོ་མངོན་པ་གོང་འོག་དེ་ཚོའི་ནང་ལོགས་ལ་ཡ་ཅིག་རྡུལ་ཕྲན་དང་རྡུལ་ཕྲ་རབ་དང་ཕྲ་རབ་རྡུལ་གྱི་རྣམ་གཞག་བྱས་ནས་ཅིག་བཤད་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ཞེ་དྲག་ཞིབ་ཚགས་པོ་ཅིག་དེང་སང་གང་ལྟར་ཚན་རིག་པ་ཚོས་བཤད་ཡག་ལ་ལྟོས་ཏེ་ང་ཚོས་དེ་རང་ཞིབ་ཚགས་པོ་མེད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཡང་ཕྱི་ལོགས་གང་ལྟར་འགྲེལ་བཤད་རྒྱག་ཡག་དེ་ནི་ཏན་ཏན་ང་ཚོ་ཚོ་ཕན་ཐོགས་ཡོད་པའི་བཟོ་ཞིག་ད་ག་ནང་བཞིན་གྱི་ནང་ལུས་ཀྱི་བཀོད་པའི་རྣམ་གཞག་ལ་ཡང་སྤྱིར་བཏང་གཅིག་ད་རྩ་ཡི་རྣམ་གཞག་རེད། ད་ག་ནང་བཞིན་གྱི་གཅིག་དཔེར་ན་རླུང་གི་རྣམ་གཞག་རེད། དེ་འདྲ་ད་མང་པོ་བཤད་ཀྱི་ཡོད་རེད། གཅིག་རྩ་ཡི་བཀོད་པ་རེད། ཨེ་ནི་ལྷག་པར་གཅིག་ལུས་ཀྱི་ཡང་གཅིག་ད་རྩ་ཕྲན་ཟེར་བ་རེད། ཅིག་རྩ་ཕྲན་ཟེར་ནས་མི་འདུག་གང་ལྟར་ཞིག་ལུས་ཀྱི་ད་ཅིག་ཡང་རྡུལ་ཕྲ་རབ་ཀྱི་གནས་སྟངས་རུ་བའི་ཞིབ་ཕྲ་ཞིག་བཤད་ཡོང་དུས་ཙང་ནས་ཡང་དེང་སང་ཚན་རིག་པ་ཚོས་བཤད་ཡ་མང་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོས་དེ་ཚོ་ཁོ་ཚོས་ཡང་ཚན་རིག་པ་ཚོས་འགྲེལ་བཤད་རྒྱག་ཡ་ནང་ལོགས་ནས་ཚུར་བསླབ་དགོས་ཡ་ད་ཤེས་དགོས་ཡ་ཏན་ཏན་མང་པོ་ཞིག་ཡོད་པའི་བཟོ་ཞིག་འདུག་ད་ཅིག་མཐོང་ཡ་མེད་བསྡད་མཁན་གྱི་ཅིག་སེམས་ཀྱི་རྣམ་གཞག་དང་རླུང་གི་རྣམ་གཞག་བཤད་ཡོང་དུས་ཙང་ནས་ཚན་རིག་པ་ཚོས་ཡང་མགོ་འཐོམ་བསྡད་མ་གཏོགས་ཤེས་ཡ་ག་གེ་ཡོད་མ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དང་། ཉམས་མྱོང་རང་དངོས་སུ་ཅིག་ད་བསགས་རྒྱུ་ཡོད་བསྡད་པ་ཅིག་མཐོང་རྒྱུ་ཡོད་བསྡད་པ་ཅིག་གོ་ཆགས་ནས་ཡོང་བ་ཡིན་དུས་ཡང་ནང་པའི་ཆོས་ཀྱི་ཐོག་ནས་ཞེ་པོ་ཅིག་ད་བཤད་ཐུབ་ཡ་ཞིག་འདུག་བ། ས་དེ་འདྲ་ཡིན་དུས་འདི་ཏན་ཏན་ཆོས་ཀྱི་ད་ཅིག་འདུ་ཤེས་མིན་པ་བྱས། སྤྱིར་བཏང་གི་ཅིག་ཤེས་བྱ་རིག་པའི་འདུ་ཤེས་ཀྱི་ཐོག་ནས་བལྟས་པ་ཡིན་ན། དེ་མཉམ་དུ་ལ་ཡ་སློབ་སྦྱོང་བྱེད་ཡ་རུ་བྱས་ནས་གང་ལྟར་ཅིག་འགྲོ་ཐུབ་པ་བྱུང་ཞིང་ཏན་ཏན་ཕན་ཐོགས་ཞེ་པོ་ཅིག་ཡོད་པ་མཐོང་ཡོང་གི། དངོས་སུ་གང་ལྟར་ཞིག་ཤེས་བྱ་རིག་པའི་རྣམ་གཞག་གི་དོན་དག་ལ་ཡ། གཉིས་པོ་དེ་སྡེབ་ཡོང་དུས་ཙང་ནས་ཕན་ཡོང་གི་ཡོད་བསྡད་པ་གཅིག་དང་། བརྒྱུད་ནས་རེད་དང་ཕྱི་དངོས་པོའི་རྣམ་གཞག་ནང་བཞིན་གཅིག་གི་ནང་སེམས་ཀྱི་རྣམ་གཞག་དང་དེ་དང་འབྲེལ་བའི་སྐྱེས་བུའམ་གང་ཟག་ཟེར་ཡ་གཅིག་གི་རྣམ་གཞག་ཅིག་ཁོ་བཤད་རྒྱུ་ཡོད་བསྡད་པ་གཅིག་དང་དེའི་དོ་སྣང་རུ་བྱུང་པ་ཡིན་ན། ཏན་ཏན། དང་ག་ཚད་ཀྱི་དཔེར་ན་ཕྱི་དངོས་པོའི་གནས་ཚུལ་དཔེ་མང་ཤེས་པའི་ཚོད་ཀྱིས་དེ་གཅིག་པོ་གི་ཐོག་ལ་བསམ་བློ་དེའི་ཐོག་ལ་ཡང་བསམ་བློ་གཏོང་ཡ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་ནང་བཞིན། ནང་གི་རྣམ་གཞག་ཅིག་དོ་སྣང་བྱས་ནས་ཤེས་པ་ཅིག་བྱུང་པ་ཡིན་ན་ཡང་དེའི་ཐོག་ལ་ཡང་ཁོ་བསམ་བློ་གཏོང་ཡ་ཅིག་ཁོ་ཤུགས་ཡོང་ཡ་ཡིན་དུས་ཙང་ནས་ཏན་ཏན་མིའི་ཅིག་རྩ་བའི་ཅིག་བསམ་བློའི་འཁྱེར་སོ་རུ་ཁོ་ལ་ཡང་ཏན་ཏན་ཕན་ཐོགས་ཡོང་མི་འགྲོ་བསམ་པ་འདྲ་དྲན་ཡོང་གི། ད་ལྟ་ཕན་ཆད་ལ་ཡང་དངོས་པོ་དང་དངོས་པོ་ཡར་རྒྱས་འབའ་ཞིག་གི་ཐོག་ལ་ཡང་བློ་ཕྱོགས་ནས་བསྡད་བསྡད་དུས་ཨ་ནི། གང་ལྟར་ཕྱི་དངོས་པོ་བཤད་ཡོང་དུས་དེ་ལ་ཡང་ཤེས་པ་ཡོད་མ་རེད། ཚོར་བ་ཡོད་མ་རེད། འདུ་ཤེས་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་བདེ་སྡུག་གི་ཚོར་བའི་སྐད་ཆ་དེ་ཡོང་ཡ་ཡོད་མ་རེད། རེད་བ། ད་ནང་གི་དང་། གང་ལྟར་ཞིག་རྣམ་ཤེས་དང་འབྲེལ་བའི་སྐད་ཆ་བཤད་ཡོང་དུས་ཙང་ནས། གང་ཟག་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙང་ནས། ཚོར་བ་ཡོང་གི་ཡོད་རེད། བཟང་ངན་གྱི་ཚོར་བ་ཡོང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨེ་ནི་གང་ལྟར་ཞིག་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་ཡང་དུས་ད་ལྟ་བར་དུ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡ་དེ་གཙོ་བོ་དེ་ནང་གི་ཚོར་བ་དང་འདུ་ཤེས་དེའི་སྟེང་གི་གནས་ཚུལ་གྱི་ཐོག་ནས་ཨེ་ནི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་དངོས་པོ་རྐྱང་རྐྱང་གི་ཐོག་ལ་ཡང་མགོ་རུ་འཁོར་བསྡད་དུས་མིའི་རིན་ཐང་བརླག་བསྡད་མཁན་བཟོ་འདྲ་ཅིག་མིའི་ངོ་བོ་ངོས་མ་ཟིན་པའི་བཟོ་འདྲ་ཅིག་དང་མིའི་རིན་ཐང་བརླག་བསྡད་མཁན་ཅིག་དེའི་ཐོག་ནས་ཉེན་ཁ་སླེབས་ཀྱི་འདུག་བ། ཨེ་ནི། བརྩེ་བ་ཟེར་མཁན་དེ་ག་རེ་ཐོག་ལ་སླེབས་ཀྱི་ཡོད་རེད་ཟེར་ལབ་ན། བདེ་སྡུག་གི་ཚོར་བ་ཡོད་པ་དེའི་གཞི་རྩའི་ཐོག་ནས་བརྩེ་བ་དང་བྱམས་པ་སླེབས་ཀྱི་ཡོད་རེད་མ་གཏོགས། བདེ་སྡུག་གི་ཚོར་བའི་རྣམ་གཞག་རུ་ཁོ་མ་ཤེས་པ་ཡིན་ན། དེའི་དོ་སྣང་མ་བྱས་པ་ཡིན་ན། ཨེ་ནི་བྱམས་པ་དང་བརྩེ་བའི་ག་སོགས་རེད། རིན་ཐང་ཁོ་བརླག་བརླག་རེད་བ། མྱོང་མྱོང་གི་ཡོད་རེད། ཡིན་དེ་དོ་སྣང་ཁྱོན་ནས་མེད་དེ་ངས་ཆགས་ཡོང་དུས་ཁོ་སྣང་ཆུང་ཅིག་ལྷག་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ཡང་ད་དངོས་པོ་ཡར་རྒྱས་དང་ནང་སེམས་ཀྱི་ཡར་རྒྱས་གཉིས་པོ་དེ་མཉམ་དུ་ལ་ཡ་དཔེར་ན་འགྲོ་ཡག་ཅིག་ལ། འོ་ད་ག་ད་ཨ་འདྲ་ལབ་ཡག་གི་ཅིག་ཚན་རིག་པ་ཚོས་ཕྱི་དངོས་པོའི་རྣམ་གཞག་བཙལ་འཚོལ་བྱེད་ཡག་གི་གང་ལྟར་ཅིག་ཉམས་མྱོང་ཟེར་ནས་མི་འདུག་དེ་འདྲས་ཀྱི་ད་ཁོང་ཚོའི་ག་ཚོད་རེད། ཉམས་མྱོང་ཟེར་ནས་མི་འདུག་མཐོང་ཚུལ་ཟེར་ནས་མི་འདུག་དེ་དང་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡག་གི་གནས་ཚུལ་གཉིས་པོ་དེ་མཉམ་དུ་མཉམ་དུ་བྱུང་པ་ཡིན་ན་ཏན་ཏན་ཕན་ཐོགས་རེ་མཐོང་ཡོང་གི། བྱས་ཙང་ཀ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ལ་འགྲེལ་བཤད་རྒྱག་ཡག་མང་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་ཚོས་དེ་འདྲས་ཀྱི་ཅིག་ གཞིའི་རྣམ་གཞག་ཞིབ་ཚགས་པོ་ཞིག་དང་རྒྱས་པོ་ཅིག་ཡོད་མ་རེད། ས་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས། དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་མཁན་གྱི་ཆོས་ལུགས་དེ་དེ་ཕྱོགས་རུ་གཅིག་ཆགས་བསྡད་ཤག་ད་དད་པ་རྩ་བ་ཉིད་ནས་ཁས་མ་བླངས་པ་བྱས་ནས་བརྟག་དཔྱད་བྱེད་ཡ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཡ་གི་ཅིག་ཚན་རིག་པ་ཚོའི་འགྲོ་སྟངས་རུ་དེ་ངོས་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་བརྟག་དཔྱད་བྱེད་ཡ་ཡོད་བསྡད་མཁན། བརྟག་དཔྱད་བྱས་པ་དང་འབྲེལ་བའི་ཐོག་ནས་དད་པ་བྱེད་ཡ་ཡོད་བསྡད་པ་ཞིག་ཆགས་ཡོང་དུས་དེ་གཉིས་ཀྱི་དཀྱིལ་ལ་བསྡད་འདུག་བ། ནང་པའི་ཆོས་དེ། འདི་ཚོ་དེ་ཅིག་རྒྱུ་མཚན་རྐྱང་རྐྱང་དང་བརྟག་དཔྱད་བྱེད་ཡ་རྐྱང་རྐྱང་ཅིག་གི་ཐོག་ནས་འགྲོ་བསྡད་མཁན་དེའི་ངོས་ལ་ཡང་འབྲེལ་བ་ཡོད་བསྡད་མཁན། ད་བཤད་མ་ཐག་པ་ནང་བཞིན་གྱི་ཅིག་ཕྱི་དངོས་པོའི་རྣམ་གཞག་ཡིན་ནའི་རེད། ཅིག་ནང་པའི་སེམས་ད་སེམས་ད་གང་ཞིག་འདི་གང་ལྟར་ཅིག་ནང་ལུས་ཀྱི་རྣམ་གཞག་རེད། དེའི་དེ་བྱས་ནས་འབྲེལ་བ་ཞེ་པོ་ཅིག་ཐོགས་བསྡད་མཁན་ཅིག་ད་ཡང་ཕར་ཕྱོགས་དེ་ང་རང་ཚོའི་མིས་མཐོང་ཡག་གི་དང་ཅིག་གནས་ཚུལ་དེ་ལས་འདས་པ་ཅིག་གི་ཉམས་མྱོང་ཁྱད་པར་བ་དེ་འདྲ་སྐྱེ་ཡག་ཡོད་བསྡད་པ་དེ་མིན་པའི་ཡང་ཅིག་གནས་ཚུལ་མང་པོ་ཞིག་ཡོད་བསྡད་པ་ཅིག་སྤྱིར་བཏང་ཆོས་ལུགས་ཚོའི་ནང་ལོགས་ནས་ཡིད་ཆེས་བྱེད་ཀྱི་ཡོད་པ་ནང་བཞིན་ཅིག་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཡིན་ན་ཡང་། གཞི་ཡི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ལམ་གྱི་རྣམ་གཞག་ཅིག་ཉམས་མྱོང་མང་པོ་ཞེ་པོ་ཅིག་ཡང་ཡོད་བསྡད་པ། དེ་ལ་བརྟེན་པའི་འབྲས་བུའི་རྣམ་གཞག་ད་ལྟ་ང་རང་ཚོ་ཐ་མལ་པའི་དང་བསམ་བརྗོད་ཀྱི་ཡུལ་ལས་འདས་བསྡད་མཁན་གྱི་གནས་ཚུལ་མང་པོ་ཅིག་ཁས་བླངས་ནས་ཡོད་པ་ཡིན་དུས་ཙང་ནས། དེ་དང་ཡང་འབྲེལ་བ་ཡོད་བསྡད་མཁན། དེ་བྱས་ཡོང་དུས་དེ་གཉིས་ཀྱི་བར་དེ་ལ་ཡང་ནང་པའི་ཆོས་ཀྱི་དང་ཅིག་ཟམ་པའི་བཟོ་འདྲ་ཅིག་ཧ་ལམ་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་བ། ས་དེ་འདྲ་ཡིན་དུས། དགོས་པ་རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་དང་ད། ཅིག་ངས་དེ་དོ་སྣང་རུ་བྱེད་ཀྱི་ཡོད་རེད། ཅིག་ཚན་རིག་པ་ཚོ་དང་འབྲེལ་བ་རུ་བྱས་ནས་ཅིག་ཆོས་ཕྱོགས་ཀྱི་རྣམ་པ་གི་མིན་པ་བྱས། སྤྱིར་བཏང་དངོས་གནས་དྲང་གནས་ཀྱི་ཅིག་ཤེས་ཡོན་གྱི་འདུ་ཤེས་དང་ཅིག་གནས་ཚུལ་གསར་པ་ཤེས་ཡག་གི་ད་དོན་གཉེར་དང་ཀུན་སློང་དེ་འདྲ་ཞིག་འཁྱེར་ནས། ཕྱོགས་གཞན་ནས་ང་རང་སྒེར་གྱི་ཐོག་ནས་ཡིན་ནའི་ཤེས་འདོད་རུ་ཞེ་པོ་ཅིག་ཡོང་བསྡད་ཀྱི། ཁ་སང་ད་འཇར་མན་ལ་ཡ། དགེ་བཤེས་ལགས་ཁ་སང་ཕ་གིར་ཡོད་རེད། བྱས་ན་འོ་ད་གང་ལྟར་གཙོ་བོ་རུ་དེ་ཡང་ཅིག་དངོས་པོའི་དང་རྫས་ཀྱི་དངོས་པོའི་འགྲོ་སྟངས་སྐོར་འདྲའི་གོ་བསྡུར་རུ་བྱུང་བ་རེད། གནད་འགག་རུ་བཞག་ཡོད་པའི་བཟོ་ཞིག་འདུག་ཁ་སང་དུ་ཨོ་སི་ཀྲེ་ལི་ཡ་ཡང་ཚན་རིག་པ་དེ་འདྲ་ཁ་ཤས་ཤིག་ཐུག་བྱས། ཨ་ནི་ཤེས་པའི་སྐོར་ལ་ཡ་ང་རང་ཚོ་ད་བྱེ་བྲག་སྨྲ་བའི་ལུགས་ཀྱི་ད་ཤེས་པ་ཁ་ས་དེ་རྣམ་མེད་དུ་འདོད་པའི་ལུགས། ཨ་ནི་མདོ་སྡེ་པ་ཡན་ཆད་ཀྱི་ཤེས་པ་རྣམ་བཅས་བཤད་དེ། དེའོ་རྣམ་བཅས་རྣམ་མེད་སྐོར་ཅིག་གོ་བསྡུར་བྱུང་ཡིན་ནི། ཁོ་ཚོ་ཕལ་ཆེར་དེ་ཤེས་པ་རྣམ་བཅས་དེ་རང་འདོད་ཀྱི་ཡོད་པའི་བཟོ་ཞིག་འདུག་དེ་འདྲ་པོ་ཤར་ཡོང་གི་ཡོད་པའི་བཟོ་ཞིག་འདུག་དེ་ནས་མ་དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་བྱས་ནས། དབང་པོའི་ཤེས་པ་དཔེར་ན་མིག་གི་ཤེས་པ་ལྟ་བུ། ད་མིག་གི་ད་དབང་རྟེན་ཁོག་པ། དབང་རྟེན་ཁོག་པ་དང་མིག་དབང་ལ་བརྟེན་ནས་སྐྱེ་བསྡད་མཁན་རེད་ཅིག་ནམ་རྒྱུན་ཡིན་ན་དཔེར་ན་ང་ཚོ་ག་ས་དེ། སྔོན་པོ་འཛིན་གྱིས། སྔོན་པོའོ་སྙམ་དུ་མི་འཛིན། སྔོན་པོའོ་སྙམ་དུ་འཛིན་མཁན་དེ་རྟོག་པ་དང་འབྲེལ་ནས་ཡིད་བློ་ལ་ཕར་འཇགས་བསྡད་མཁན་ཅིག་སྔོན་པོ་འཛིན་གྱི་ཡོད་པ་ཅིག་སྔོན་པོ་རྟོགས་ཀྱི་ཡོད་བསྡད་པ་ཅིག་མིག་དབང་ལ་བརྟེན་པའི་ད་ག་སོ་རེད། མིག་དབང་པོའི་ཤེས་པ་དེ་གིས་ཁོ་ར་ངའི་སྣང་བ་རུ་ཁོ་ཅིག་རང་སྐྱོང་སྣང་བ་རུ་བཞག་ཡོང་གི་རེད། དེ་མིན་པའི་བཟོ་བཤད་ཆོག་ཕ་གི་ག་སོ་རེད། དཔེར་ན་སྔོན་པོ་ལྟ་བུ་མིག་ག་སོ་རེད། མིག་གི་ཤེས་པས་མཇལ་ཡོང་དུས་ཙང་ནས། ཨ་ནི་སྔོན་པོའི་ག་སོ། ད་ཡུལ་སྔོན་པོའི་རྣམ་པ་བལྟས་སྟོབས་ཀྱིས། ཨ་ནི་ཡུལ་གཞན་ག་སོ་ར་ཤེས་པ་དེ་དེ་སྔོན་པོའི་རྣམ་པ་སོགས་ད་སྔོན་པོའི་རྣམ་ལྡན་དུ་སྐྱེས་པའི་སྒོ་ནས་གང་ལྟར་ཡིན་ཡིན། དེ་རིག་ཡག་ཅིག་ཡིན་ན་ཡང་འདི་འདི་རེད། འདི་འདི་རེད། འདི་བཟང་པོ་རེད། འདི་ངན་པ་རེད་བསམ་པ་དེ་ཡིད་བློ་ལ་ཡང་འདྲེས་བསྡད་པ་ཅིག་ཡིན་ན་ཡང་སྔོན་པོ་ཙམ་འཛིན་ཡག་ཅིག་མིག་གི་ཤེས་པ་ཁོ་རའི་སྟེང་ནས་ཅིག་ཤེས་ཀྱི་དེ་ཤེས་ཀྱི་ཡོད་བཟོ་ཅིག་མ་རེད། ཁ་ས་ད་དེ་ཨོ་སི་ཀྲེ་ལི་ཡ་ང་ད་དེ་ག་སོ་རེད། ཡང་ཚན་རིག་པ་འདི་ཅིག་ཤེས་པའི་འགྲོ་ད་འདི་རེད། ད་ཀླད་པའི་རྡུལ་ཕྲན་སྐོར་ལ་བཤད་མཁན་ཅིག་ཨོ་སྐད་ཆ་བྱུང་ཡིན་ནི། ཕལ་ཆེར་གང་ལྟར་ཀླད་པ་དང་ཡང་འབྲེལ་བསྡད་མཁན་ཅིག་ད་ཀླད་པའི་ནང་གསེས་ལ་ཡང་མ་གཞི་ཡང་ད་དབང་ཤེས་ཀྱི་རྟེན་གཞི་དབང་ཤེས་ཀྱི་ལས་ཀ་བྱེད་མཁན་གྱི་ཀླད་པའི་སྡེ་ཚན་རུ་གཅིག་དང་ཡིད་ཤེས་ཀྱི་སྡེ་ཚན་རུ་གཅིག་ད་དེ་གཉིས་པོ་དེ་ཞིབ་ཞིབ་འབྲེལ་རེ་ཡོད་རེད་པ། ད་གསལ་པོ་ཞིག་ད་མི་ཤེས་ཏེ་ཞིབ་ཚགས་པོ་ཞིག་སྐད་ཆ་མཁན་མ་བྱུང་སྟེ་འདུག་བཤད་ཡོང་དུས་དེ་འོ་ཅིག་ད་མ་གཞི་ང་ཚོས་ཡང་ད་གཞུང་ནང་ལ་ཡིན་ན་ཡང་གང་ལྟར་ཕྱིའི་དམིགས་རྐྱེན་འཕྲད། བདག་རྐྱེན་འཕྲད་པ་ཡིན་ན་ཡང་དེ་མ་ཐག་རྐྱེན་མ་འཕྲད་ན་ཤེས་པ་སྐྱེ་ཐུབ་ཡོད་མ་རེད་པ། ད་དེ་མ་ཐག་རྐྱེན་གྱི་གནས་ཚུལ་གྱི་ཐོག་ནས་ཀླད་པ་འབྲེལ་ཡོང་ཡ་དེ་དེ་འདྲ་ཞིག་གི་ཐོག་ནས་དཔེར་ན་བཤད་ཡ་ཅིག་ཡོང་མདོག་ཁ་པོ་མེད་འགྲོ། ཡིན་ནའང་ང་དེ་དོགས་པ་གསར་པ་ཟ་མཁན་རུ་བྱས་བྱུང་། དཔེར་ན་དེའི་བཟོ་འདྲ་རེད། ཅེས་གང་ལྟར། ཏན་ཏན་ང་ཚོ་གོ་བསྡུར་བྱས་འདུག་ད་ཁོ་ད་ཚིག་གི་གོ་བརྡ་ཡག་པོ་ཐ་སྙད་སྦྱར་སྟངས་ཀྱི་གོ་བརྡ་ད་འཕྲོད་ལ་མ་འཕྲོད་ཅིག་ཡོང་གི་ཡོད་རེད་ལ་དུས་ཚོད་ཡོང་གི་ཡོད་མ་རེད། རིམ་པས་རིམ་པས་ང་ཚོ་ཏན་ཏན་འདི་ག་སོ་རེད་གོ་བསྡུར་བྱེད་ཡག་ད་ང་ཚོ་ཡིན་ནའི་དངོས་གནས་རང་ཅིག་ག་སོ་བློ་གཟུ་བོར་གནས་པའི་ཐོག་ནས་ཅིག་ཕ་གིའི་ག་སོ་རེད་ད་ཅིག་གནས་ཚུལ་གསར་པ་ཅིག་ཤེས་ཡག་གི་དོ་སྣང་བྱས་ནས་ཀུན་སློང་འཁྱེར་ནས་སྦྱང་གི་ཡིན་ཞིང་ཏན་ཏན་ཡག་པོ་ཡོད་བཟོ་ཞིག་འདུག་ཕ་ ཕར་ལ་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། ནང་པའི་འགྲེལ་བཤད་རྒྱག་སྟངས། ཚུར་ལ་ཡིན་ན་ཡང་ཅིག་ག་སོག་རེད། མགོ་དང་མ་སོང་ནས་རྒྱབ་ནས་མ་བཞག་པ་བྱས། དངོས་གནས་རང་ཅིག་ཤེས་བྱ་གསར་པ་ཞིག་ཤེས་འདོད་རང་གི་དོན་གཉེར་བྱས་ནས་གོ་བསྡུར་བྱེད་ཐུབ་ན་ཏན་ཏན་དགེ་མཚན་ཡོད་པ་སོགས་མཐོང་བྱུང་། དེ་ངས་ད་དེར་དེ་ཡོང་ཡག་གི་རྒྱུ་མཚན་རུ་དེ་འདྲ་ས་ནས་ཡོང་བ་རེད། ཁོ་གནད་འགག་རུ་བཞག་འདུག་ཨ་ནི་སྤྱིར་བཏང་ཆོས་ལུགས་ཁག་ཚོས་ག་སོག་ཡང་ཕར་ཚུར་མི་ཐུག་བྱས། ཅིག་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་ཆོས་ཕྱོགས་འདྲ་མི་འདྲ་དེའི་དེའི་ཐོག་ནས་ཅིག་མི་སྤྱི་རུ་ཁོ་ཞབས་འདེགས་སྒྲུབ་ཐུབ་པ་བྱུང་ན་ད་དངོས་གནས་དྲང་གནས་ཀྱི་ལས་འགན་རུ་ཆགས་བསྡད་ཡོད་རེད། ཐུན་མོང་གི་ཐོག་ནས་འབད་རྩོལ་བྱེད་དགོས་ཡ་ཅིག་ད་བྱུང་ན་ཡག་པོ་རེད། ཨ་ནི་བར་ས་ལ་ལ་ཡ་དངོས་གནས་རང་ཆོས་ལུགས་ཕན་ཚུན་མཐུན་རྐྱེན་མཐུན་སྒྲིལ་རུ་དེ་ཡག་རུ་ཕྱིན། གཅིག་གཅིག་ལ་ཡ་འབྲེལ་བ་ཏན་ཏན་ད་ཡག་ཏུ་འགྲོ་བསྡད་ཀྱི་ཤ་ཡག་པོ་རེད། དེ་འདྲ་ཞིག་རེད་ད། དེ་ངས་ད། ཁྱེད་རང་ཚོ་ད་ཇོ་ལོ་མོ་ལོ་བཏང་པའི་སྐད་ཆ་རེད། ཤེས་སོང་ཨ། སྙན་པོར་བྱུང་ངས། འདུག་སེ་རེད། ཨ་ནི་དེ་ནས་ད་ང་རང་ཚོ་ནི་བོད་པའི་སྐོར་ལ་ཡ་ཨ་ནི། ང་རང་ཚང་མ་ལ་ཤེས་གསལ་རེད། ཅིག་བར་ས་ལ་ཡ་ད་79། 80། ཨ་ནི་ནས་79རེད། 80རེད། དེ་ཚོའི་མཚམས་ནས་བྱས་ཏེ་ད་ཨ་ད་བར་དུ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་ནང་ལ་བོད་ལ་འགྲོ་མྱོང་མི་ག་ཚོད་ཡོད། དེ་རིང་ང་ཚོ་འདི་ནང་ལ་ཡོད་པའི་ནང་ལ་བོད་ལ་འགྲོ་མྱོང་ཚོ་ལག་པ་རྐྱོངས་དང་། བོད་ལ་འགྲོ་མྱོང་སུ་ཡོད། ཨོ། དེ་བྱས་ད། མི་གཉིས། བྱས་ནས་ད་གང་ལྟར་བ་ང་རང་ཚོ། ཁྱེད་རང་ཚོ་ལ་བོད་ལ་འགྲོ་མྱོང་ཡོད་རེད་ལ། ད་ཚང་མ་ལོག་ཤེས་གསལ་རེད། འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ། ད་ཁོ་གནས་སྟངས་རེད་དེ། བོད་ནང་ལོགས་ལ་འགྱུར་བ་ག་འདྲ་ཞིག་ཐོག་ལ་ཕྱིན་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ལྟོ་གོས་ཀྱི་གནས་སྟངས་དེ་འགྱུར་བ་ཕྱིན་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་སྔ་མ་ནས་ཡིན་ན་མི་ལྟོགས་རི་ཤི་ཡ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ད་ཆ་གནས་ཚུལ་འདི་ཡོད་མ་རེད། དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་པ་ཞིག་རེད། ད་ག་ནང་བཞིན་གྱི་དེ་སྔ་ཡིན་ན། དངོས་གནས་ཅིག་བོད་ཡིག་སློབ་སྦྱོང་བྱེད་ཡག་གི་ཐོག་ལ་ཡ་ཞེ་པོ་ཅིག་གི་ད་མཐོང་ཆུང་དང་ཁྱད་གསོད་བྱས་ནས། ས་ཆ་ཁ་ཤས་ལ་ནི་ཨ་ནི་བོད་ཡིག་བསླབ་ཡག་ཁོ་རང་རྩ་བ་ནས་བཀག་འགོག་བྱེད་ཡག་དེ་འདྲ་ཡོང་གི་ཡོད་རེད། དེའི་དེ་ད་ཏོག་ཙམ་འགྱུར་བ་ཕྱིན་བྱས་དེང་སང་བོད་ཡིག་ལ་ངོ་ཐོག་ལག་ལེན་ཇི་མ་ཇི་བཞིན་ངས་ལ་འཁྱེར་ཐུབ་ཀྱི་ཡོད་མིན་ལ་མ་ལྟོས་པའི་ཅིག་རྩ་བའི་སྲིད་བྱུས་རུ་མ་བཤད་ཡོང་དུས་ཙང་ནས་ཅིག་བོད་ཡིག་ལ་དོ་སྣང་བྱེད་ཡག་ཅིག་བཤད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་ག་ནང་བཞིན་གྱི་བོད་ཀྱི་ཅིག་ཨ་ནི་རིག་གཞུང་སྤྱི་རེད། ཨ་ནི་ད་ག་ནང་བཞིན་གྱི་ནང་པའི་ཆོས་ལ་ཡིན་ན་ཡང་ཅིག་ཆོས་དད་རང་མོས་སུ་བྱས་ནས། སྤྱིར་བཏང་ད་ཅིག་མ་ཎི་བགྲང་ཆོག་ག་རུ་ཅིག་ད་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཆོག་ག་རུ་ཅིག་ལྷ་ཁང་རུ་ཅིག་ནང་ལོགས་ལ་མཆོད་མཇལ་འགྲོ་ཡ་རུ་ཅིག་ལྷ་ཁང་དགོན་པ་རུ་ཚོ་གྲས་ཉམས་གསོ་བྱེད་ཡ་རུ་ཏོག་ཏོག་ཅིག་ཨ་ནི་ཅིག་གྲྭ་པའི་ད་ཅིག་ད་གྲངས་ཀ་དེ་ཞག་ཉུང་ཉུང་རེད། དེ་ཡིན་ན་ཡང་ཁ་ཤས་ཁ་ཤས་ཅིག་བསྡད་ཆོག་གི་ཆོག་མཆན་ཞིག་སྤྲད་བྱས་འདུག་སེ་བྱེད་ཀྱི་ཡོད་རེད། དེ་དེ་མཐུན་ཕྱོགས་ཀྱི་འགྱུར་བ་ཡིན་པ་རེད། ཡག་པོ་རེད། རེད་དེ་ཡིན་ན་ཡང་ང་རང་ཚོ་བོད་པའི་དོན་དག་དེ་ཨ་ནི་འཕྲལ་སེལ་གྱི་ཅིག་ལྟོ་གོས་ཀྱི་སེམས་ཁྲལ་མེད་ཅིག་དང་ཅིག་འཕྲལ་སེལ་གྱི་ཅིག་རང་ཅིག་ད་ཕྱག་འཚལ་སྐོར་སྦྱོང་བྱེད་ཐུབ་ཅིག་ཐོག་ནས་ཨ་ནི་འགྲིག་གི་ཡོད་རེད་པས་ལབ་ན་དེ་མ་རེད། ང་ཚོ་བོད་པའི་དོན་དག་གོ། དངོས་གནས་དྲང་གནས་ཀྱི་དང་ཅིག་ཕྱོགས་གཅིག་ནས་རྒྱལ་རབས་ལོ་རྒྱུས་འབྲེལ་བསྡད་པ་ཅིག་གི་དོན་དག་ཆགས་བསྡད་ཡོད་རེད། ཨ་ནི་གལ་ཆེ་ཤོས་ཅིག་ད་ལྟ་དངོས་ཡོད་གནས་ཚུལ་ལ་ཡ་བོད་ནང་ལོགས་ཀྱི་མི་དེ་རེད། ཅིག་རྒྱ་མི་དང་ཅིག་ངོ་གདོང་འཛུམ་རིས་བསྟན་སྟངས་རུ་འདྲ་མི་འདྲ་བའི་ག་འདྲ་ཞིག་བྱས་པ་ཡིན་ནོ་མེད་རུང་གང་ལྟར་རྒྱ་དང་བོད་ཟེར་ཡག་གི་ཐ་དད་སོ་སོ་ཕྱེ་ནས། དེའི་ཐོག་ནས་ཨེ་ནི་ང་ཚོ་བོད་པ་ཟེར་ཡག་ཅིག་དང་། ཨེ་ནི་ཁོང་ཚོ་རྒྱ་མི་བྱས་ནས་ཟེར་བསྡད་ཡག་ཅིག་ཁོ་རང་རང་བཞིན་གྱིས་ཁོ་རང་བཀྲུས་ནས་དག་ཡག་ཡོད་མ་རེད་ལ། ཁོ་ཕྱིས་ནས་བཟོ་ཡག་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ཁོ་རང་རྒྱ་དང་བོད་ཐ་དད་རེད། རྒྱ་དང་བོད་ཟེར་ནས་བར་ལམ་གསར་དུ་ཆགས་པ་ཡང་མ་རེད། དེ་སྔ་བོད་ད་ཅིག་མིའི་སྲིད་པ་ཆགས་པ་ནས་བཟུང་ཅིག་རྒྱ་དང་བོད་ཟེར་ནས་ཐ་དད་སོ་སོ་ཅིག་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་དུས་རབས་བདུན་པ་བརྒྱད་པ་དེ་འདྲའི་ཁ་ཐུག་ནས་རྒྱ་དང་བོད་ཀྱི་འབྲེལ་བ་རེད། རྒྱ་གར་དང་བོད་ཀྱི་འབྲེལ་བ་རེད། དེ་འདྲའི་གི་ད་གནས་ཚུལ་མར་ཆགས་ནས་ཡོང་དུས་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཕྱོགས་ཀྱི་ཐོག་གི་ད་འབྲེལ་བ་དང་རིག་གནས་ཀྱི་ཐོག་གི་འབྲེལ་བ་བྱས་ནས་དངོས་གནས་དྲང་གནས་ཀྱི་ད་འབྲེལ་བ་དེ་སྤྱིར་བཏང་བཤད་པ་ཡིན་ན་བླ་མ་དང་སློབ་མའི་འབྲེལ་བ་ནང་བཞིན་ཅིག་གི་འབྲེལ་བ་བཟང་པོ་ཅིག་སྒང་བསྡད་བསྡད་ཡོད་རེད། གཅིག་བྱས་ན་དཔེར་ན་རྒྱ་གར་སྐབས་དེ་རྒྱལ་ཕྲན་སིལ་བུའི་བཟོ་འདྲ་ཆགས་ནས་དེ་འདྲས་ཀྱི་ཐོག་ནས་ཅིག་བོད་ལ་ཡང་ཉེན་ཁ་རུ་དེ་འདྲའི་ཕལ་ཆེར་རྒྱལ་ཕྲན་སིལ་བུ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བོད་ལ་ཉེན་ཁ་མ་བྱུང་བ་ཡིན་འགྲོ། གང་ལྟར་ཅིག་རྒྱ་གར་དང་བོད་ཀྱི་འབྲེལ་བ་དེ་དངོས་གནས་དྲང་གནས་ཀྱི་བཟང་པོ་ཅིག་ཐོག་ལ་བསྡད་པ་རེད། སྔས་མ་ང་ལྷ་སར་ཡོད་དུས་ཙ་ནས། ཕལ་ཆེར་50ག་པར་ཡིན་ན་50། 50ཕལ་ཆེར་50 ད་56ཙམ་ཡིན་ན། དེའི་གོང་གི་ཕལ་ཆེར་53ཙམ་ཡིན་ན། ག་ལ་དེར་ཅིག་ལ་ཡ། ང་ཚོ་ལྷ་ས་ད་དེ་དུས་ད་རྒྱ་མི་སླེབས་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་དཔོན་རིགས་དེ་འདྲས། གང་ལྟར་མཉམ་དུ་ཡོད་ས་ཅིག་ཨ་ནི་རྒྱ་མི་དཔོན་པོ་མཉམ་དུ་ཡོང་གི་ཡོད་རེད། ང་རྒྱ་གར་དཔོན་པོ་ཚོས་བདེ་སྐྱིད་གླིང་ག་ཡོད་མཁན་རྒྱ་གར་དཔོན་རིགས་གསར་པ་ཅིག་བརྗེ་ལེན་འདྲ་བྱས་འཛོམས་འཛོམས་ལ་ང་དེ་བ་ཐུག་ག་ཡོང་པའི་ཁ་ཐུག་ལ། ཨ་ནི་ཡིན་གཅིག་མིན་གཅིག་ལྷ་སར་ཡོད་བསྡད་པའི་རྒྱ་མི་ཕྱི་སྲིད་ལས་ཁུངས་ཀྱི་མི་གཅིག་ཁོ་མཉམ་དུ་ཡོང་གི་རེད། རྒྱ་མི་ཕྱི་སྲིད་ལས་ཁུངས་ལས་ཁ་སོགས་དེ་ཡན་ལག་ལས་ཁུངས་གཅིག་ཡོད་རེད་པ་ལྷ་ས། ཨོ་དེ་ནས་མི་གཅིག་ཆ་ཆེན་ཞིག་ཡོང་གི་རེད། ཨ་དེ་རྒྱ་མིས་ངོ་སོར་འཁྱེར་བྱས། ཨ་ནི་རྒྱ་མི་དང་རྒྱ་གར་པས་ཨ་འདྲ་བར་དུ་དམག་ཁྱོན་ནས་བརྒྱབ་མྱོང་ཡོད་མ་རེད། ཨ་ནི་རྒྱ་གར་དང་པས་ཞེ་པོ་ཅིག་གི་པས་ཨ་ནི་པས་གྲོགས་པོའི་རྒྱལ་ཁབ་ཞེ་པོ་ཅིག་ཡིན་ཟེར་ནས། ཨོ་དེ་འདྲས་བཤད་རྒྱ་མི་དེ། རྒྱ་མིས་ངོ་སོ་འཁྱེར་ཡ་ཡོད་མ་རེད། ང་ཚོ་བོད་པ་རྒྱ་གར་དང་རྒྱ་མི་གཉིས་ཀྱི་བར་དེ་བསྡད་དེ་ཡོད་རེད་པ། བྱས་ཙང་ང་རྒྱ་མི་དང་རྒྱ་གར་ས་མཚམས་ཁོ་རང་ཁེལ་མེད་པ་ཡིན་དུས་ཙང་ནས་དམག་རྒྱག་ཡག་གི་གཏམ་དག་ར་ག་ཆོད་ཆོད་རེད། དམག་ཁོ་རང་རྒྱག་ཡག་རྒྱག་དོན་ཁོ་རང་ཡོད་མ་རེད་པ། རེད་པ། ཡིན་ནའི་ད་ག་ད་བོད་རྒྱ་ཁོངས་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ངོ་སོ་ཆ་ཚང་འཁྱེར་བྱས་ང་ཚོ་རྒྱ་ནག་རྒྱལ་ཁབ་དང་བོད་རྒྱ་གར་རྒྱལ་ཁབ་ནམ་ཡང་དམག་རྒྱག་མྱོང་ཡོད་མ་རེད་ཟེར་བྱས་ང་གད་མོ་རུ་ཤོར་བྱུང་། བྱས་ག་ད་ག་རེ་ཡིན་ནའི་བས་དེ་ཨེ་རེད། བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་དངོས་གནས་དྲང་གནས་ཀྱི་ད། ཡ་རབས་ཀྱི་དང་ད་འབྲེལ་བ་ཞིག་ཐོག་ལ་བསྡད་པ་ཡིན་པ་རེད། ཤར་ཕྱོགས་རྒྱ་ནག་རྒྱལ་ཁབ་དང་ང་ཚོ་བོད་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་སྐབས་རེ་མཐུན་པོ་བྱས། སྐབས་རེ་འཁྲུག་པ་བརྒྱབ་བྱས། འདི་འདྲས་ཀྱི་ད་གནས་ཚུལ་ཡོང་གི་ཡོད་པའི་རྐྱེན་གྱིས་མཐའ་མ་ང་རང་ཚོའི་ལྷ་ས་གཙུག་ལག་ཁང་གི་མདུན་ལ་ཡ་དུས་ད་ལྟ་ཡིན་ན་ཡང་དངོས་སུ་མིག་གིས་མཐོང་ཡག་ཡོད་བསྡད་པ། ད་པར་བརྒྱབ་ན་རྒྱག་ཡག་ཡོད་བསྡད་པ་ཅིག་གི་གང་ལྟར་རྡོ་རིང་ཞིག་ཡོད་ཡིན་པ་རེད། རྡོ་རིང་འདིའི་སྒང་ལ་ཡ་ཨ་ནི། ག་སོགས་རྒྱ་བོད་གཉིས་ཀྱིས་ཆིངས་ཡིག་བཞག་ཞེས་པའི་ད་ཡི་གེ་ཞིག་མར་བཀོད་ནས་འདི་ནང་ལོགས་ལ་ཡ། རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད། འདི་བོད་ཡིག་བྱས་རྒྱ་ཡིག་བྱས། འདི་རྒྱ་སྐད་ཀྱི་ཚིག་ཁོ་རའི་ནང་ལོགས་ལ་ཡ། ལན་གོ་ཟེར་འདུག་ག་རྒྱལ་ཁབ་གཉིས་རྒྱལ་ཁབ་གཉིས་ཟེར་ཚིག་ཁོ་ར་ད་ག་རང་འདུག་ག་ང་ཚོ་གྲོས་མཐུན་དོན་ཚན་17བཞག་པའི་ཁ་ཐུག་ལ་ཡ་རྒྱ་མིས་འདི་བཤད་ཀྱི་ཡོད་རེད། ས་གནས་སྲིད་གཞུང་དང་དབུས་གཞུང་ཟེར་ནས། ཆིངས་ཡིག་མ་རེད། གྲོས་མཐུན་རེད་ཟེར་རྒྱ་མིས་འདི་ཟེར་གྱི་འདུག་ག་ང་ཚོ་རྡོ་རིང་སྒང་ལ་ཡོད་བསྡད་པའི་ཡི་གེ་འདི་ནང་ལོགས་ལ་ཡ། རྒྱ་སྐད་ཁོ་རའི་ནང་ལོགས་ལ་ཡ་ལན་གོ་ཟེར་ནས་རྒྱལ་ཁབ་གཉིས་ཟེར་ནས་གོ་ག་སོ་རེད་ད། གོ་ཟེར་ལབ་ན་རྒྱལ་ཁབ་ཟེར་འདུག་ག་གོ་ཆ་ད་གང་ལྟར་རྒྱལ་ཁབ་རང་གི་མིང་ཁོ་ར་འདུག་ཟེར་འདུག་ལན་གོ་ཟེར། བྱས་པ་གང་ལྟར་རྒྱལ་ཁབ་ཐ་དད་སོ་སོ་ཡིན་བསྡད་པ་ཅིག་ཁོ་གསལ་ཐག་ཆོད་ངོས་འཛིན་བྱས་ནས་བསྡད་བསྡད་ཀྱི་ཡོད་རེད། གཞི་རྩ་དེའི་འོག་ནས་རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད་ཟེར་ནས་ད་ཚིག་བཀོད་ཤོག་ཚིག་དེ་བཀོད་ཤོག་རེད། བྱས་ཙང་ཀ་དུས་ད་ལྟ་ཡིན་ན་ཡང་ང་ཚོའི་རྩ་བའི་བསམ་བློ་རང་བཞིན་གྱི་བོད་པའི་བསམ་བློའི་ནང་ལ་བག་ཆགས་ག་ཡོད་རེད་ཟེར་ལབ་ན་རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད་ཟེར་ཡག་གི་ང་ཚོ་བསམ་ཚུལ་ད་ག་རེད་མ་གཏོགས་དེ་འགྱུར་བ་འགྲོ་ཡག་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དུས་ད་ལྟ་འདྲ་བའི་གནས་སྐབས་ལ་ཡ་ང་ཚོ་བོད་ནང་ལོགས་ལ་ལྟོ་གོས་ཕྲན་བུ་དྲག་རུ་ཕྱིན་པ་ཅིག་དང་ཉེན་ཁ་ཕྲན་བུ་ཆུང་རུ་ཕྱིན་པ་ཅིག་གི་ཐོག་ནས་ང་ཚོ་འགྲིག་བསྡད་ཡ་ཅིག་མ་རེད་པ། ད་དེ་ཤ་གལ་ཆེན་པོ་འདུག་ག་དེ་ང་ཚོས་ངོས་འཛིན་གསལ་པོ་བྱེད་དགོས་རེད། ཡང་ཞིག་ཁ་ཤས་ཀྱིས་གནས་ཚུལ་བསམ་བློ་རྒྱ་ཆེན་པོ་མ་འཁོར་བ་བྱས་འཕྲལ་སེལ་གྱི་ད་ཅིག་ལྟོ་གོས་སེམས་ཁྲལ་རྒྱབ་མ་དགོས་པར་ཕྲན་བུ་ཞིག་དྲག་རུ་ཕྱིན་པའི་ཁ་ཐུག་ལ་ད་སྐྱིད་ཐག་ཆོད་འདུག་ད་ཡིན་ན་ཨའུ་ཙི་འདུག་ཟེར་བཟོ་འདྲ་ཡང་ཁ་ཤས་བཤད་མཁན་ཡོང་གི་ཡང་ཁ་ཤས་ཀྱིས་རྩེད་མོ་རྩེ་ནས་བཤད་ཀྱི་ཡོད། ཨ་ནི་ཁ་ཤས་ཀྱིས་བལ་ཡུལ་ས་མཚམས་ལ་ཡར་སླེབས་དུས་ཙང་ནས་ཀྲུང་གོའི་ས་མཚམས་ཟེར་འདྲ་བཤད་ཀྱི་འདུག་བ། ཁ་ཤས་བོད་ནས་ཡོང་མཁན་ཁ་ཤས་འདྲ་བཤད་ཀྱི། དེ་འདྲས་ཟེར་རྒྱུ་ཡོད་མ་རེད་ད། ད་རྒྱ་མིས་པའི་ཕྱི་ཕྱོགས་ནང་ལོགས་རུ་བྱས་ནས་ད་ཀྲུང་གོ་དང་ཀྲུང་གོ་ཀྲུང་གོ་དང་ཀྲུང་གོ་ཟེར་ནས་གང་ལྟར་རྒྱ་མིའི་ཚིག་དེ་བོད་པའི་ཨམ་ཅོག་ནང་རྟག་པར་སུན་པོ་བཟོས་ནས་བླུགས་བཞག་པ་ཡིན་དུས་ཙང་ནས་ཨེ་ནི་ཡོད་ཚོད་ཞིག་ནས་དོ་སྣང་མེད་པའི་ཐོག་ལ་ཡ་ཨེ་ནི་ཁ་ལ་ཡ་ཚིག་དེ་མར་འཇགས་བསྡད་པའི་བཟོ་ཐ་སྙད་དེ་འཇགས་བསྡད་པའི་བཟོ་ཆགས་ཡོང་གི་འདུག་ས་དེ་འདྲས་བྱས་ནས་ཁ་ཤས་ཀྱིས་ནི་ཀྲུང་གོའི་ས་མཚམས་ལ་སླེབས་ཡོང་དུས་ཨེ་ནི་ཅི་ཞིག་ཟེར་སོང་འདྲས་ཁ་ཤས་བཤད་མཁན་བྱུང་། ཀྲུང་གོ་ཟེར་ཡ་དེ་རྒྱ་སྐད་ཆགས་བསྡད་ཡོད་རེད། གོ་ཟེར་ཡ་དེ་ནི་རྒྱལ་ཁབ་ད་གིན་ལབ་ཡ་གི་རྒྱལ་ཁབ་ཡིན་པ་རེད། ཀྲུང་ཟེར་ཡ་འདི་ལ། ང་ཚོ་བོད་ཀྱི་སྔ་མོ་མཁས་པ་ཚོས་གསུང་སྟངས་བྱས་པ་ཡིན་ན། དོན་དག་གཉིས་ཤིག་ཁ་ཤས་ཀྱིས་ནི་ཏུང་ནན་ཤི་པེ་ཟེར་ལབ་ནི་ཏུང་ཟེར་ལབ་ནི་ཤར་ཟེར་གྱི་ཡོད་རེད། ཤར་ལ་ཡང་འགྲེལ་ལུགས་གཅིག་འདུག་ཡང་ཀྲུང་ཟེར་ལབ་ནི་དཀྱིལ་ཟེར་ནི་དཀྱིལ་རྒྱལ་ཟེར་འདུག་བ། རྒྱ་མིས་Middle Kingdom ཟེར་ཡ་གི། དཀྱིལ་ཟེར་ཡ་ད་དེ་ལ་ཡང་ཀྲུང་ཟེར་ལབ་ན་ཡང་དཀྱིལ་ལ་གོ་གི་ཡོད་རེད། ཏུང་ཟེར་ལབ་ན་ཤར་ལ་གོ་གི་ཡོད་རེད། གང་ལྟར་སྔ་མོའི་ཐ་སྙད་ག་པར་སྦྱར་གྱི་ཡོད་ནའི་མེད་ནའི། གང་ལྟར་ཡང་ན་ཤར་གྱི་རྒྱལ་ཁབ་ཡང་ན་དཀྱིལ་རྒྱལ་ཟེར་དེང་སང་ཐ་སྙད་སྦྱར་དེ་ཡང་ཁོ་རང་གི་ཐོག་ལ་ཡང་གོ་བསྡད་ཀྱི་ཡོད་རེད། དེ་གང་ལྟར་རྒྱ་མིའི་ཚིག་རེད་མ་གཏོགས་ང་ཚོ་བོད་པའི་ཚིག་ཆགས་བསྡད་ཡོད་མ་རེད། བོད་དང་རྒྱ་ནག་སྤྱི་ལ་ཁྱབ་པའི་བོད་པའི་མིང་ཚིག་ཅིག་རྩ་བ་ཉིད་ནས་མི་འདུག་ག་མེད་པ་ཡིན་དུས་ཙང་ནས་རྒྱ་མི་འུ་ཐུག་ནས་ཨ་ནི་ཀྲུང་གོ་ཟེར་ཡག་གི་རྒྱ་སྐད་ཀྱི་ཚིག་དེ་ག་སོ་ད་ཚིག་དེ་བེད་སྤྱོད་མ་བྱེད་རང་བྱེད་ལ་ཐུག་ནས་ཨ་ནི་བོད་སྐད་ཀྱི་ནང་ལོགས་ལ་ཡ་ཀྲུང་གོ་ཀྲུང་གོ་ཟེར་ཡག་དེ་ཨུ་ཚུགས་བརྒྱབ་ནས་བླུགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ངས་འདི་བཤད་དགོས་པ་དེ་ཡིན། བྱས་ཙང་ཀ་བ་ནི་ག་ད་ཅིག་ཀྲུང་གོ་ཟེར་ཡག་དེ་རྒྱ་མིའི་ཐ་སྙད་རེད་མ་གཏོགས་བོད་པའི་ཐ་སྙད་མ་རེད། བོད་དང་རྒྱ་ཟེར་ལབ་དུས་ཙང་ནས་ཐ་དད་སོ་སོ་ཡིན་བསྡད་པ་ཅིག་སྲིད་པ་ཆགས་པའི་སྐབས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་ང་རང་ཚོ་ད་ཨ་འདའི་དུས་ཚོད་དེ་དང་ཕྲན་བུ་ཅིག་ལྟོ་གོས་དྲག་རུ་ཕྱིན་པ་དང་ཕྲན་བུ་ཅིག་སྲིད་བྱུས་རུ་གུ་ཡངས་རུ་ཕྱིན་པ་དེ་གིས་ད་འགྲིག་འདུག་འགྲིག་བསྡད་ཀྱི་བསམ་པའི་བསམ་བློ་འཁོར་ན་ནོར་འཁྲུལ་ཆེན་པོ་ཞིག་རེད། ངས་དེ་བ་འཛོམས་འཛོམས་ལ་ཡ། ངས་དེ་བ་ག་ཚོད་བཤད་བསྡད་ཀྱི་ཡོད། ཨ་ནི། བོད་པའི་སྤྱི་ཚོགས་འདི་ང་ཚོ་མིའི་སྤྱི་ཚོགས་རེད་མ་གཏོགས་དུད་འགྲོའི་སྤྱི་ཚོགས་མ་རེད། དུད་འགྲོའི་སྤྱི་ཚོགས་ཤིག་ཡིན་པ་ཡིན་ན། ལྟོ་གྲོད་ཁོག་འགྲངས་པ་གཅིག་དང་ཨ་ནི་ག་ཚོད་རེད་ཕ་གི་ཚ་གྲང་གི་གང་འདྲ་ཞིག་སྡུག་བསྔལ་མེད་ཅིག་བྱུང་ན། ཨ་ནི་ལྷོད་ལྷོད་བྱས་ཉལ་བསྡད་ཀྱི་རེད་པ། ང་ཚོ་མི་རེད། འགྲོ་བ་མི་ཟེར་དེ་ཡིན་པ་རེད། འགྲོ་བ་མི་ཡིན་དུས་ཙང་ནས་ལྟོ་གྲོད་ཁོག་གང་ཞིག་དང་། ག་སོགས་རེད་ཕ་གིའི་གོས་ཨ་ནི་ལུས་པོ་དྲོས་པ་ཞིག་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་མིན་པ་ཞིག་དགོས་ཀྱི་ཡོད་རེད། དེ་མིན་པ་ག་རེ་དགོས་རེད་ཟེར་ལབ་ན་མི་ལ་རང་དབང་དགོས་ཀྱི་ཡོད་རེད། མི་ལ་རང་དབང་ཡོད་ན་ཨ་ནི་མིའི་དངོས་གནས་དྲང་གནས་ཀྱི་དང་ཅིག་རང་བཞིན་ལྷན་སྐྱེས་ཀྱི་ནུས་པ་ཆ་ཚང་ཅིག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། མིའི་རང་བཞིན་ལྷན་སྐྱེས་ཀྱི་ནུས་པ་རུ་དེ་ཆ་ཚང་ཅིག་བེད་སྤྱོད་བྱེད་ཐུབ་ན་མིའི་མཚན་ཉིད་ཚང་ཆགས་ཡོང་གི་ཡོད་རེད། ལུས་པོ་མི་ཡིན་ན་ཡང་བསམ་བློ་དེ་དཔེ་བཀོད་པ་ག་རེ་བཤད་ཤེས་པ་ཞིག་འདི་བྱེད་འདི་མ་བྱེད་ཟེར་ལབ་ཤེས་པ་དེ་གཅིག་པོ་མ་གཏོགས་བསམ་བློ་གཏོང་ཡ་མེད་མཁན་ཅིག་ཆགས་ན་མིའི་མཚན་ཉིད་ཚང་མ་ཚང་བཟོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ཡིན་དུས་མིའི་རང་དབང་དགོས་ཀྱི་ཡོད་རེད། རང་དབང་ཟེར་ཆ་རྩ་ཆེན་པོ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་བོད་ནང་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ན་ཡང་ལྷག་དོན་བོད་པ་གཞོན་ནུ་ཚོས་རང་དབང་གི་དོན་དག་ལ་ཡ་ཞེ་པོ་ཅིག་དོ་སྣང་ཆེན་པོ་དང་། ཁ་སང་ཕ་གི་སུ་རེད། ཕ་གི་སུ་རེད་ཕ་གི། མོ་ཊ་ནང་། ཕ་གི་བོད་པ་རེད་ག་རེད། ཕྱི་རྒྱལ་མི་རེད་བོད་པ་རེད། ཕྱི་རྒྱལ་རེད་པས། ཨོ་བྱས་ན་ག་མི་འདུག་ག་བོད་པ་རེད། དེ་དཔའ་བོ་རིན་པོ་ཆེ་མ་རེད་པ། གནས་ནང་དཔའ་བོ་མ་རེད་པ། མ་རེད་མ་རེད་མ་རེད། སུ་རེད། བོད་པ་བླ་རྒན་ཞེ་པོ་ཅིག་འདུག་སུ་རེད། གྲྭ་ཆས་གོན་འདུག་ཅིག་བླ་རྒན་ཞེ་པོ་ཅིག་སུ་རེད། ཤེས་ཀྱི་ཡོད་པས། ཡ་མཚན་སུ་རེད། སོག་པོ་རེད། ཡ་ད། ས་དེ་འདྲ་ཡིན་དུས། ད། ང་རང་ཚོ་ད་བོད་ནང་ལ་ཡོད་མཁན་བོད་པ་སྤྱི་དང་ལྷག་པར་ད་གཞོན་སྐྱེས་ཚོ། ཅིག་ཆབ་སྲིད་ཀྱི་རང་དབང་གི་ཐོག་ལ་ཡ་ཞེ་པོ་ཅིག་གི་ད། སེམས་ཤུགས་དང་དོ་སྣང་བྱེད་ཀྱི་འདུག་ལ། ང་རང་ཚོ་མིའི་ལུང་པར་ཡོད་མཁན་ཚོ་ཡིན་ན་ཡང་དེ་དེ་བཞིན་བྱས་ནས། དེ་སུ་རེད་དེ། ཁྱེད་ཚོ་མི་ཕུག་སུ་ཡིན་དེ། ཨོ་རེད་རེད་རེད། ངའི་གྲོགས་པོ་ལས་བྱུང་ཏག་ཏག་རེད། ཡ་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 ཡ། སྔས་མ་ཆུ་ཚན་ལ་ངའི་མཉམ་དུ་ཡོད་རེད་པ། བླ་མ་ཛམ་བྷ་ལའི་སོར་བར་སྡོད་ཞིག་ད། ང་ཡ། བླ་མ་ཞུ་བླ་མ་ཞུ་ཞིག་དེ་བདེ་པོ་ཞིག་ཞུ་ཨ། སྔས་མ་ང་གཉིས་སྒང་ཏོག་ཐུག་རེད་པ། འབྲས་ལྗོངས་ལ་ཡ། དེ་འདྲའི་ཐུག་ཡོད་མ་རེད། ཡ་ཡ། ཨོ་བྱས་ཙང་ཀ་ང་ཚོ་ཏན་ཏན་ད། བོད་པའི་དོན་དག་ཁོ་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་མཁན་ཅིག་རང་དབང་གི་དོན་དག་ལ་ཐུག་བསྡད་པ་ཡིན་དུས་ཙང་ནས། བོད་ནང་ལོགས་ཀྱི་མི་ཚོས་ཞེ་པོ་ཞིག་གིས་ད་སེམས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ལྷག་དོན་ལོ་གཞོན་པ་ཚོ་ནང་ལོགས་ལ་ཞེ་པོ་ཞིག་གིས་སེམས་ཤུགས་བྱེད་ཀྱི། དཔེ་རུ་ཆ་བཞག་ན་ད་ནི་ཉེ་ཆར་ཟེར་བ་རེད། གང་ལྟར་ད་ཁ་སང་དུས་འཁོར་དབང་ཆེན་གྱི་ཡས་མས་དེ་བ་བོད་ནས་གསར་པ་འབྱོར་བསྡད་པའི་ད་བོད་པ་གཞོན་ནུའི་གྲས་ལ་ཡ་ཅིག་རྒྱ་ནག་ལ་སློབ་སྦྱོང་ཡག་པོ་ཐོབ་བསྡད་མཁན་དང་རྒྱ་ནག་གི་ཅིག་སློབ་གྲྭ་ཆེ་ཁག་ལ་འགྲོ་མྱོང་མཁན་གྱི་བོད་ཕྲུག་དེ་འདྲས། ཨ་མདོའི་ཕྲུ་གུ་དེ་འདྲས་ཐུག་བྱུང་། ད་ག་ནང་བཞིན་གྱི་ཡང་ད་དབུས་གཙང་ཁུལ་གྱི་དེ་འདྲས་ད། གང་ལྟར་བོད་ཀྱི་ས་ཁུལ་འདྲ་མི་འདྲ་ནས་ཡོད་བསྡད་པའི་ཕྲུ་གུ་དེ་འདྲས་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ ག་ལ་གང་འཚམ་ཡག་པོ་ཐོབ་བསྡད་མཁན། ཨེ་ནི་ཅིག་རྒྱ་མིའི་ལས་ཁུངས་ནང་ལ་བསྡད་ནས་ལས་ཀ་བྱས་མྱོང་བ། ཨོ་དེ་འདྲ་འདྲ་ཕི་ནས་ཚུར་ད་བྲོས་པ་ད། ཨེ་ནི་ཅིག་ད་ཁྱབ་བསྒྲགས་ཁྱབ་བསྒྲགས་བྱས་ནས་ཡོང་བསྡད་པ་འདྲ་ཁ་ཤས་ཐུག་བྱུང་། དངོས་གནས་དྲང་གནས་ཀྱི་སེམས་ཤུགས་ཆེན་པོ་རེད་ཤག་ད་ཨ་མདོའི་སྤུ་གུ་གཅིག་འདུག་ཁོ་ཞེ་དྲག་དཔེ་མ་སྲིད་པའི་གྱོང་པོ་བྱས་ནས་ཁོ་དེ་འདྲ་ཟེར་གྱི་འདུག་ཁོ་ཆོས་ལ་དད་པ་མེད། ཆོས་ལ་དད་པ་གང་ཡང་མེད། ཨེ་ནི། བོད་ཀྱི་ནང་ལོགས་ལ་ཡ། ཅིག་བུད་མེད་ཨེ་ནི་རྒན་པ་ཚོ། ཅིག་ལོ་60 70ནང་སླེབས་བསྡད་མཁན་བོད་པ་ཚོ་ལ་ཡ། ཆོས་བྱུང་ན། ཨེ་ནི་གཞན་དག་དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་དེ་ནོར་འཁྲུལ་རེད། ཨེ་ནི་བོད་མི་རིགས་ལ་ཡ་ཆབ་སྲིད་ཀྱི་རང་དབང་དགོས་རེད་མ་གཏོགས་ཆོས་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཆབ་སྲིད་ཀྱི་རང་དབང་བརླག་པའི་ཉིན་མོ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་གི་ཡོད་རེད། དཔེར་ན་59འི་ལོ་ལ་ཡ། ཨེ་ནི། 59འི་ལོ་ནས་བོད་ནང་ལོགས་ལ་ཨེ་ནི་ཅིག་གང་ལྟར་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། གང་ལྟར་ཆབ་སྲིད་ཀྱི་ཐོག་ལ་འགྱུར་བ་ཕྱིན་པ་རེད། ཆབ་སྲིད་ཀྱི་ཐོག་ལ་ཡ་འགྱུར་བ་ཕྱིན་པའི་རྗེས་ལ་ཨེ་ནི་དགོན་པ་དེ་དེ་གནས་ཐུབ་སོང་ངས། ཁོས་འདི་ཟེར་གྱི་འདུག་ཆོས་གཞིས་དགོན་པ་དེ་དེ་ཆབ་སྲིད་ལ་འགྱུར་བ་ཕྱིན་པའི་ཁ་ཐུག་ལ་ཡ་བསྡད་ཐུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཕྱོགས་ཀྱི་སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་ཆབ་སྲིད་ཀྱི་རང་དབང་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་པ་ཚོས་ཆོས་ལ་དད་པ་ཤེས། ཆོས་ལ་དད་པ་བྱེད་ཡག་གི་དང་། དད་པ་བྱེད་ཡག་དེའི་ཐོག་ནས་རྩ་བ་ཆོས་གནས་ཡག་གི་རྩ་བའི་རྐྱེན་རྩ་རུ་དེ་བོད་མི་རང་གི་རང་དབང་གི་དོན་དག་ལ་ཐུག་བསྡད་པ་དེ་ངོས་འཛིན་གསལ་པོ་བྱེད་ཀྱི་མི་འདུག་ཞེ་དྲག་ཐབས་སྐྱོ་པོ་རེད་ཟེར་ནས་སྤུ་གུ་དེ་འདྲ་བཤད་བྱུང་། མི་རང་མི་གི་རྡོ་རྗེ་གདན་སླེབས་པའི་ཁ་ཐུག་ལ་ཡང་མཐོང་ཚུལ་ད་ག་བྱུང་སོང་། བོད་པ་ཚོས་དཔེ་ཞེ་པོ་ཅིག་ཆོས་ལ་དད་པ་བྱེད་ཀྱི་ཏོག་ཙམ་ནི་ཐང་ཆད་མཁན་རུ་བྱས་བྱུང་། ཁོ་དེ་འདྲ་ཟེར་གི། སྤུ་གུ་གྱོང་པོ་ཞེ་པོ་ཅིག་འདུག་ཨ་མདོ་སྤུ་གུ་རེད། བྱས་པ་གང་ལྟར། ཨོ། ཅིག་ལོ་60 70ནང་སླེབས་བསྡད་མཁན་གྱི་བོད་པ་ཚོས་ཆོས་ཀྱི་ཐོག་ལ་བསམ་བློ་འཁོར་བསྡད་པ་མ་གཏོགས་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་གི་མི་འདུག་ཅིག་ལོ་30 40ནང་ལ་ཡོད་བསྡད་པའི་བོད་པ་ཚོས་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཏོག་ཙམ་བྱེད་ཀྱི་འདུག་ཡིན་ནའི་འདང་གི་མི་འདུག་ད་སློབ་གྲྭའི་ནང་ལ་ཡོད་བསྡད་པའི་ཅིག་སྤུ་གུ་དང་ཅིག་ལོ་20ཡས་མས་སྐོར་དེ་ཚོའི་ནང་ལོགས་ལ་ཨེ་ནི་ཆབ་སྲིད་ཀྱི་བསམ་བློ་ཞེ་པོ་ཅིག་ནི་འཁོར་ཡོང་གི་འདུག་ང་དེ་འདྲ་བཤད་བྱུང་། དེ་བདེན་པ་རེད། ད་དེ་དངོས་གནས་དྲང་གནས་བདེན་པ་རེད། མི་རང་ཆོས་ལ་དད་པ་བྱས་མ་བྱས་ཟེར་འདི་གནས་ཚུལ་ཁག་ཁག་རེད། སོ་སོའི་དོན་དག་རེད། གང་ལྟར་རྩ་བ་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཏན་ཏན་རེད་ཤག་ང་ཚོ་བོད་ཀྱི་ཆབ་སྲིད་དེ་ང་ཚོ་རྒྱ་མི་ལ་མ་དགའ་བྱས་ནས། ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡག་དོན་དག་ལ་ཡ་ང་ཚོ་བོད་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། ང་རང་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ཐོབ་ཐང་ཡོད་བསྡད་པ་ཅིག་དང་ང་རང་ཚོ་ལ་སྐྱིད་པ་ཞིག་བྱུང་ན་བསམ་ནས་བསམ་བློ་དེའི་ཐོག་ནས་ང་ཚོ་རང་དབང་དགོས་ཡོད་ཟེར་གྱི་ཡོད་རེད་མ་གཏོགས་ང་ཚོ་རྒྱ་མིར་ངོ་རྒོལ་བྱེད་ཡག་དོན་དག་དང་རྒྱ་མིར་མ་དགའ་རྒྱུ་མཚན་གྱི་ཐོག་ནས་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་མེད་ཟེར་གྱི་མེད་པ། དངོས་གནས་དྲང་གནས་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་སྐྱིད་པ་རྒྱ་མི་ལ་ཡི་དགོས་རེད། མི་གཅིག་པ་རེད་དང་། ང་ཚོ་བོད་པ་ལ་ཡང་སྐྱིད་པ་དགོས་ཀྱི་ཡོད་པ་ནང་བཞིན་རྒྱ་མི་ལ་ཡིན་ནའི་སྐྱིད་པོ་ལོས་དགོས། ཡིན་ན་ཡང་། རྒྱ་མིའི་ངོས་ནས་ཆ་བཞག་ན་ཡང་རན་ལ་མ་རན་གཅིག་ལ་བོད་དབང་བསྒྱུར་ནས་བསྡད་དེ་དུས་ཙང་ནས་རྒྱ་མི་ཁོ་རང་ཚོའི་སྐྱིད་པ་ཟེར་མཁན་མེད་དེ་ངས་ཨ་ནི་བོད་པ་ནི་ག་ནས་ག་ནས། ད་གཉིད་སྡུག་བཟོ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་རང་དབང་ཐོབ་ཐང་རྩོད་ལེན་བྱེད་ཡག་ཁོ། སོ་སོའི་ཐོབ་ཐང་ཞིག་རྩོད་ཀྱི་ཡོད་རེད་མ་གཏོགས་ང་ཚོས་རེ་ཐང་ཅིག་ཁོང་ཁྲོ་དང་ཞེ་སྡང་ང་རྒྱལ་དེ་འདྲས་ཀྱི་བསམ་བློའི་ཐོག་ནས་བཤད་ཀྱི་ཡོད་མ་རེད། དྲང་བདེན་གྱི་རྒྱུ་མཚན་གྱི་ཐོག་ནས་ང་ཚོ་ཐོབ་ཐང་ཞིག་རྩོད་ཀྱི་ཡོད་རེད། ས་དེ་འདྲས་ཡིན་དུས། འདི་ང་རང་ཚོ་ཕྱི་ལོགས་ལ་སྡོད་མཁན་བོད་པ་ཚོས་དང་། ཨ་མདོ་ཕན་ཆད་ལ་ཡིན་ན་ཡང་ཚང་མ་ལོག་གི་དཔེ་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཆེན་པོ་བྱས་ནས་ཧུར་ཐག་པ་ཐག་བྱས་པ་རེད་ལ། ད་དུང་ཡིན་ན་ཡང་ངེས་པར་དུ་ད་སེམས་ཤུགས་བསྐྱེད་ནས་ཤུགས་རྒྱབ་དགོས་ཀྱི་ཤག་གལ་ཆེན་པོ་རེད་ཤག་ཨེ་ད་གིན་ཨ་མདོ་རང་གི་དེ་ལབ་པ་ནང་བཞིན་བྱས་ནས། 85འི་ལོ་ལ་ཁྱེད་རང་ཚོ་དེ་ད་ཚོགས་པ་རུ་གཅིག་བཙུགས་བྱས་འདུག་བྱས་པ་ཡིན། ད་གིན་ཨ་མདོ་རང་གི་ལབ་ལབ་ན་རང་གི་འདུག་ད་ལབ་ཀྱི་ཡོད་རེད་ཤག་ཡག་པོ་རེད་ཤག་ད་ག་ནང་བཞིན་གྱི་དེ་སྔས་མ་ཨ་མདོ་ཅིག་རྒྱ་མིའི་དཔོན་པོ་དེ་བ་ཡོང་པའི་དྲག་རྩོད་ཡང་མ་རེད་པས། དྲག་རྩོད་ཡང་ཡོང་པའི་ཁ་ཐུག་ལ་རེད། ད་ག་ནང་བཞིན་གྱི་ཅིག་ཁ་སང་ཡང་ད་གསུམ་བཅུའི་དུས་ཆེན་འདི་ཚོའི་ཁ་ཐུག་ལ་ཡ་ཁྱེད་རང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ད། ཅིག་ག་ཚོད་རུ་ཕར་ཅིག་ཁྱབ་བསྒྲགས་བྱེད་ཡག་རུ་ཅིག་བོད་པའི་བདེན་དོན་གྱི་ཐོག་ལ་ཡ་ཅིག་ལས་འགུལ་འདུག་བྱས་པ་ཡིན་ཟེར་ད་རང་གིས་དེ་ལབ་པ་རེད་ལ། ངས་དེ་གནས་ཚུལ་ཤེས་ཀྱི་ཡོད། དེ་དེ་དངོས་གནས་དྲང་གནས་ཡག་པོ་བྱུང་ཤག་ཤག་གལ་ཆེན་པོ་རེད་ཤག་ས་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་བོད་པ་ཚོ་ཡིན་ནའི་རེད། ནང་ལ་བསྡད་མཁན་བོད་པ་ཚོ་ཡིན་ནའི་རེད། གང་ལྟར་ཅིག་བོད་མིའི་རང་དབང་གི་ང་ཚོ་ཐོབ་ཐང་དེ་བདེན་དོན་གྱི་ད་གང་ལྟར་ག་ཤོག་རེད། རྩོད་པ་བྱེད་དུས་ཙང་ནས་འཐབ་རྩོད་ཅིག་ཡིན་པ་ཁོ་ཡང་ནས་ཡང་སེ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་སྟོན་ཐུབ་པ་ཅིག་དང་དེ་དང་ཅིག་ཤེས་ཐུབ་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་སྒེར་སྒེར་སོ་སོའི་ངོས་ནས་ཅིག་ངོ་ཤེས་པ་ད་གཅིག་གཉིས་ལས་མེད་ན་ཡང་ཡོད་པ་ཚོས་དོ་སྣང་རུ་ཅིག་ཡོང་གོ་སྐབས་རུ་ཡོང་པའི་ཁ་ཐུག་ལ་ཡ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་སྔས་མ་ནས་ཡིན་ན་ང་ཚོ་ད་བོད་ནང་ལོགས་ལ་ཅིག་རྒྱ་མིས་སྡུག་སྦྱོང་ཞེ་པོ་ཞིག་བཏང་པའི་ཁ་ཐུག་ལ་ཡིན་ན་འགྲེལ་བཤད་རྒྱག་ཡ་དེ་ལས་སླ་པོ་རེད། རྒྱ་མིས་བོད་པ་བསད་ཀྱི་འདུག་བོད་པ་ལྟོགས་རིས་ཤི་གི་འདུག་བོད་པའི་ཆོས་དང་རིག་གཞུང་གི་རྟེན་གཞི་ཚང་མ་ལོག་རྩ་མེད་འགྲོ་གི་འདུག་ཟེར་ནས་ལབ་དུས་ཙང་ནས་ལས་སླ་པོ་ཞེ་དྲག་ཡོད་རེད། འགྲེལ་བཤད་རྒྱབ་བདེ་པོ་ཞེ་དྲག་ཡོད་རེད། ད་ཆ་གནས་ཚུལ་འདི་འགྱུར་བྱས། ད་ཡང་གནས་ཚུལ་གསར་པ་ཅིག་སྒང་སླེབས་ཡོང་དུས་འགྲེལ་བཤད་དེ་གཏིང་ཟབ་རུ་རྒྱག་ཡག་ཅིག་དང་ད་ཅིག་རྒྱུ་མཚན་མང་ཅིག་ད་དྲངས་ན་མ་གཏོགས་ལམ་སང་ཡང་ཅིག་དོན་དག་དེ་ཨེ་ནི་གསལ་པོ་བཟོ་མ་ཐུབ་ཡག་གི་ད་གང་ལྟར་ག་སོག་རེད། མི་དེ་མ་སོང་ན་འཐབ་རྩོད་ཀྱི་ངོ་བོ་ཁོ་ད་བརླིང་དུ་ཕྱིན་བསྡད་ཡོད་རེད། འཐབ་རྩོད་ངོ་བོ་དེ་ཟབ་ཏུ་ཕྱིན་བསྡད་ཡོད་རེད། རྙོག་དྲ་ཚ་རུ་ཕྱིན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་དེ་བཞིན་བྱས་ནས་ང་རང་ཚོས་ཏན་ཏན་དེ་ལ་དཔག་ག་ཅིག་གིས་ད་གང་ལྟར་ཅིག་འཐབ་རྩོད་ཀྱི་ངོ་བོ་ཁོ་ད་ཟབ་ཏུ་བཏང་ནས་ཞིབ་ཚགས་རུ་དང་གཏིང་ཟབ་ཏུ་བཏང་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཅིག་དཔེར་ན་རྒྱ་མིའི་ངོས་ནས་ཚིག་དང་པོ་ཁོ་རང་བོད་ཡར་རྒྱས་ཞེ་པོ་ཞིག་བཏང་ཡོད་ཟེར་གྱི་ཡོད་རེད། ཡར་རྒྱས་བཏང་ཡོད་རེད། ལམ་ཁ་བཟོས་ཡོད་རེད། རེད་བ། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དཔེར་ན་ཐོབ་ཐང་རུ་དེ་རྒྱ་མི་ཁོ་རང་ཚོ་མང་ང་མ་གཏོགས་བོད་པ་བཞག་མཁན་ཡོང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་དཔེར་ན་དངུལ་བཏང་བཞག་པ་སྔས་མ་ད་ཧུ་ཡང་ཕང་གིས་ལབ་དུས་ཙ་ནས་ཕལ་ཆེར་དེ་ས་ཡ་ག་ཚོད་གོ། ས་ཡ་3000ཡིན་པ་ཡོད། ས་ང་ཚོས་ད་བོད་སྐད་ལབ་ན་དེ་རེད། དུང་ཕྱུར་30ཐམ་པ། ཐེར་འབུམ་ཆུང་བ་གསུམ། ཐེར་འབུམ་ཆུང་བ་གསུམ། གསུམ་ལྷག་ཙམ་རྒྱ་མིའི་སྒོར་མོ་ཐེར་འབུམ་ཆུང་བ་གསུམ་ལྷག་ཙམ་བཏང་པ་ཡིན། ཨེ་ནི་འདི་གྲུབ་འབྲས་རེ་བ་ཡག་པོ་གཏོང་ཡ་ཐོན་ཡ་མེད་བསྡད་པ་མཐོང་ཡ་མེད་བསྡད་པ་ཆགས་བསྡད་ཤག་ཨེ་ནི་ཡར་ཀླུང་གཙང་པོའི་ནང་ལ་གཡུགས་པ་རེད་པས་ཟེར་ནས་དེ་འདྲ་ཧུ་ཡང་ཕང་གིས་དེ་དུས་དེ་འདྲ་ག་སོག་རེད། གཏམ་བཤད་ནང་དེ་འདྲ་བཤད་འདུག་ག་ད་བ་སི་ལགས་ག་འདྲ་ཉེ་ཆར་ག་འདྲ་ཡིག་ཆའི་ནང་ལ་བྱས་པ་ཡིན་ན། ཐེར་འབུམ་ཆུང་བ་བདུན་རེད་པས། ཨོ་ཐེར་འབུམ་ཆུང་བ་བདུན་ཟེར་ཞིག་ད། དུང་ཕྱུར་བོད་སྐད་བཤད་ན་བོད་སྐད་རེད་པ་རེད་ད། སྤྱིར་བཏང་ང་ཚོ་ཡོངས་གྲགས་རེད་པ་ཞེས་ད་ནམ་རྒྱུན་ཚིག་ད་བེད་སྤྱོད་བྱས་ང་ཚོ་དུང་ཕྱུར་བར་དུ་བཤད་ཀྱི་རེད་པ། དུང་ཕྱུར། དུང་ཕྱུར་70ལྷག་ཙམ་ཞིག་དུང་ཕྱུར་70ཟེར་ལབ་དུས་ཙ་ནས་ང་ཚོ་བོད་སྐད་ཀྱི་ད་གྲངས་ཀ་མང་བཤད་ཡོང་ན། ད་དུང་ཕྱུར་བྱས་དུང་ཕྱུར་གྱི་འོག་ལ་ཐེར་འབུམ། ཐེར་འབུམ་ཆུང་བ། ཐེར་འབུམ་ཆེ་བ། ཨ་ནི་ཁྲག་ཁྲིག་ཆུང་བ། ཁྲག་ཁྲིག་ཆེ་བ། གཏམ་ཆུང་བ། གཏམ་ཆེ་བ། ཀྲིག་ཆུང་བ། ཀྲིག་ཆེ་བ་ཟེར་ཡིན་པ་ཡོད། དེ་མ་བྱས་ན་ད་གྲངས་ཀྱི་མངོན་བརྗོད་60ཐམ་པ་དུ་འགྲོ་གི་ཡོད་རེད་པ། 60ཐམ་ཕལ་ཆེར་ཡིན་པ་ཡོད། དེ་མ་གཞི་མངོན་བརྗོད་འདྲ་བཤད་སྟངས་མི་འདྲ་ཅིག་ཡང་རིགས་གཉིས་འདུག་ག་ཅེས་གང་ལྟར་ཡང་ཉིད་དུང་ཕྱུར། ཨ་ནི་ཐེར་འབུམ་ཆེ་ཆུང་གཉིས། ཁྲག་ཁྲིག་ཆེ་ཆུང་གཉིས། འདུག་ཟེར་ནས་རབ་བཀྲམ་ཡིན་ན་གཅིག་བྱས་ནས་ད་འདུག་སེ་མར་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཐེར་འབུམ་ཆུང་བ་བདུན་ལྷག་ཙམ་བཏང་ཡོད་ཟེར་གྱི་ཡོད་རེད་རྒྱ་མིས། ས་ད་དེ་ཧོབ་ཏེ་ཁ་ལ་ཡང་ང་ཚོ་གྲ་སྒྲིག་མེད་ན། མགོ་ཚོས་པ་ཞིག་མ་བྱས་ན་རྒྱ་མིས་ཚུར་ཐེར་འབུམ་ཆུང་བ་བདུན་ལྷག་ཙམ་འགྲོ་སོང་བཏང་པ་ཡིན་ཟེར་ལབ་ཡོང་དུས། ཆེན་པོ་བཏང་པའི་བཟོ་ཞིག་འདུག་ག་ད་ཕར་ང་ཚོས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ག་རེ་ཟེར་ལབ་ན། ཚུར་ཐེར་འབུམ་ཆུང་བ་ག་ས་ཐེར་འབུམ་ཆུང་བ་བདུན་ལྷག་ཙམ་འགྲོ་སོང་བཏང་ཡོད་ན་ཡང་སྔོན་ལ་གཙོ་ཆེ་ཤོས་དེ། བོད་ནང་ལོགས་ལ་ཡོད་བསྡད་པའི་རྒྱ་དམག་ཁྱོན་ཆེན་པོ་ཞིག་བསྡད་བསྡད་ཀྱི་ཡོད་རེད་པ། ལམ་ཁ་འདིར་བཟོས་པ་རེད་པ། རྒྱ་དམག་ཁྱོན་ཆེན་པོ་དེ་ག་ཙམ་བསྡད་ཀྱི་ཡོད་རེད། རྒྱ་མིའི་ལས་བྱེད་པ་དེ་ག་ཙམ་བསྡད་ཀྱི་ཡོད་རེད། དེ་གའི་དེ་གའི་འགྲོ་སོང་དེ་དེའི་ནང་ནས་གཅིག་ཕྱིན་བསྡད་ཡོད་རེད་པ། ཨ་ནི་བོད་མི་མང་གི་དོན་དག་ལ་དམིགས་པ་ཡིན་ཟེར་ནས་རྒྱ་ནག་ནས་ཅ་ལག་དབོར་གྱི་ཡོད་རེད། དཔེར་ན་གཅིག་ཀང་ཀི་རི་ཡག་ཤོས་རེད། ཁོ་རང་ཚོ་རྒྱ་ནག་ལ་བཟོས་བཞག་པའི་ཀང་ཀི་རི་ནང་གི་ཀང་ཀི་རི་དྲག་ག་རེད་བོ། ཇ་དམ་ཡག་ག་རེད་བོ། གཅིག་ཀམ་པ་ལི་ཡག་ག་རེད་བོ་དེ་འདྲས། འོ་དེ་དང་དེས་མཚོན་པའི་དངོས་པོ་ཡག་ག་པའི་བོད་ཀྱི་དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་ཟེར་ནས་ཡར་དབོར་གྱི་ཡོད་རེད། འོ་ཐག་ཆོད་དབོར་གྱི་ཡོད་རེད། དབོར་ཚར་རེད་རྗེས་ལ་བོད་ལ་འབྱོར་ཚར་དུས། ཅ་ལག་ཡག་ཤོས་དེ་ཡིན་དེ་ཧབ་ཐོབ་སུས་རྒྱག་གི་ཡོད་རེད་ཟེར་ན་རྒྱ་མིའི་ལས་བྱེད་པ་ཡིན་དེ་རྒྱག་གི་ཡོད་རེད། སྔོན་དང་པོ་ཁོ་རང་། ཁོ་རང་ཚོ་ལས་བྱེད་པ་གཅིག་གཅིག་ལ་ངོ་ཤེས་དང་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ལམ་སང་ལྟག་སྒོ་བརྒྱུད་བྱས། རྒྱ་ནག་ནས་ཡར་དབོར་བཞག་པའི་ཅ་ལག་ཡག་ག་བོད་མི་མང་གི་དོན་དག་ལ་དམིགས་པ་ཡིན་ཟེར་ནས་ཡར་དབོར་ནས་འབྱོར་བསྡད་པ་དེ་སྔོན་དང་པོ་དེ་རྒྱ་མི་ལས་བྱེད་པ་ཁོ་རང་ཚོ་ནང་ཚགས་ངོ་སོ་བཏང་ནས་གཅིག་གཅིག་ལ་ཡར་སྤྲད་བྱས་ཡང་རྒྱ་ནག་ལ་མར་དབོར་འགྲོ་གི་འདུག་ག་གང་ལྟར་སྐོར་ར་ཞིག་བརྒྱབ་ཡོང་དུས་ཕན་ས་རྒྱ་མི་ཁོ་རང་ཚོའི་ལག་པར་བླུགས་འགྲོ་གི་མ་གཏོགས་བོད་པར་རག་གི་མི་འདུག་ག་རྒྱ་ནག་ནས་ཚུར་འགྲོ་སོང་བཏང་བ་ཡིན་ཟེར་ཡ་དེ་འགྲོ་སྟངས་དེ་འདྲ་ཞིག་སྒང་བསྡད་འདུག་ག་ད་ཚུར་ཕྱོགས་དེ། བོད་ནང་ལོགས་ཀྱི་རེད་དང་ཅིག་ང་རང་ཚོའི་རང་བཞིན་གྱི་ད་ཐོན་སྐྱེད་ཀྱི་གྲས་ཅིག་ནགས་ཚལ་གྱི་རིགས་རེད་དང་། ཀོང་པོ་རྒྱལ་རྒྱུད་རེད། ཁམས་རྒྱལ་རྒྱུད་རེད། དེར་མ་ད། འཛམ་བུ་གླིང་གི་ནགས་ཚལ་ཆེ་ཤོས་རེད་ཟེར་འདུག་ག་ཕར་བྱས་ན་ཝེད་ནམ་འདྲེས་བསྡད་ཡོད་རེད། འབར་མ། འབར་མ། ཝེད་ནམ་དེའི་དེ་འདྲེས་བསྡད་པ། རྒྱ་ནག་རང་ལ་མར་བྱས་ན་ཡུན་ནན། བོད་ཁུངས་ནས་ཡར་བྱས་ན་ད་མི་ག་ད་ག་ཚོ་ཁམས་ད་ལྷོ་རྒྱུད་དེ་ནས་མར་བྱས་ནས་ད་དེའི་རྒྱུད་ཀྱི་ནགས་ཚལ་དེ་འཛམ་བུ་གླིང་གི་སྒང་གི་ནགས་ཚལ་ཆེ་ཤོས་ཤིག་རེད་ཅེས་ལ་ངོས་འཛིན་བྱེད་ཀྱི་འདུག་ག་ད་དེའི་ས་ཁུལ་གྱི་གང་ལྟར་ཤིང་ནགས། ད་ད་ག་ནང་བཞིན་ང་ཚོ་བོད་པའི་ད་ཅིག་རོང་མཚམས་དེ་དེ་ནགས་ཚལ་ཞེ་དྲག་ཡོད་རེད། གྲོ་མོ་ནས་ཡར་སྟོད་བར་དུ་བྱས་ནས་གང་ལྟར་རོང་མཚམས་དེ་དེ་ནགས་ཚལ་ཕལ་ཆེར་མང་པོ་ཅིག་ད་ག་ས་ཡོད་པ་རེད། གང་ལྟར་དེའི་དེ་ནང་ལོགས་ནས་ཕངས་མེད་བྱས་ནས་བཅད་ཀྱི་འདུག་བ། རྒྱ་མི་ལས་བྱེད་པ་ཅིག་ཡར་ཡོང་དུས་ཙ་ནས་ཉལ་ཆས་ག་ཚོད་རེད། ཉལ་ཆས་ཕོ་སྐྱེས་གཅིག་དང་མོག་སྟོང་པ་ཅིག་ཡར་འཁྱེར་ཡོང་། མར་ལོག་དུས་ཙ་ནས་ཅ་ལག་དོ་པོ་དོ་པོ་བརྒྱབ་ནས་མར་དབོར་འགྲོ་གི་འདུག་བ། སྤྱིར་བཏང་ཁོ་རང་ཚོ་ཐོབ་ཐང་རུ་ཁོ་ར་ལ་ཡ་ཨ་ནི་ཀྲག་གང་ཙམ་ཀྲག་རྒྱ་མིའི་ཡང་ད་བདག་ཁྲལ་ལ་ཀྲག་གང་དོ་དེ་འདྲས་མར་ཤིང་ཆ་དབོར་ཡག་གི་ཐོབ་ཐང་སྤྲད་ཀྱི་འདུག་བ་རྒྱ་མིས། བྱས་ཙང་ཀ་རྒྱ་ནག་ནང་ལ་ཁོ་རང་ཚོས་ཤིང་ཆ་དཀོན་པོ་བྱས་དེ་འདྲས་ཀྱི་ད་མཐུན་རྐྱེན་མེད་པ། མཐུན་རྐྱེན་ག་སོགས་ད་མཐུན་རྐྱེན་སྒྲུབ་ཁག་པོ་ཆགས་ནས་ཡོང་དུས་བོད་ནས་མར་ཕྱིར་ལོག་བྱེད་མཁན་ཚོས་པང་ལེབ་ཀྱི་སྒམ་བཟོས་ནས་ད་སྒམ་པ་རག་ཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་བྱས་ནས། གང་ལྟར་དཔེ་སྐྲག་པའི་འཁྱོག་ཚད་རེ་རེ་རེ་མར་དབོར་འགྲོ་འདུག་ག་དཔེ་རུ་ཆ་བཞག་ན། རེད་བ། ཨེ་ནི། ད་བོད་ཀྱི་ཨེ་ནི་སྐུ་གསུང་ཐུགས་རྟེན་དགོན་པ་གཏོར་བཤིག་བྱས་བཞག་པ་དེ་གྱད་དེ་མར་རྩིས་ཤིག་བརྒྱབ་པ་ཡིན་ན། ཡོངས་སུ་གྲགས་པའི་དགོན་པ་ལྷ་ཁང་ཚོས་གཏོར་བཤིག་བྱས་པའི་དངོས་པོ་རྒྱ་ནག་ལ་མར་དབོར་བཞག་པ་དེ་གྱད་དེ་ཨ་ཅང་ཅང་། མདོར་ན་ཁྱིམ་ཚང་མི་རེ་ངོ་རེའི་ནང་གི་ཅིག་རང་ད་སོ་སོའི་ཅིག་སྐུ་གསུང་ཐུགས་རྟེན་ཁྱིམ་ཚང་རེ་ནང་ལ་ཡིན་ནའི་ཡོང་གི་ཡོད་རེད། དེ་གྱད་དེ་ཡོངས་རྫོགས་ད་འདག་པ་བཟོས་བཞག་པའི་སྐུ་དེ་ད་རྒྱ་མི་གིས་ལུས་ལ་བརྒྱབ་ནས་ཕན་ཐོགས་ཀྱི་བརྩི་གི་ཡོད་མ་རེད་དེ། དེ་མིན་པའི་ཅིག་གསེར་དངུལ་ཟངས་ལྕགས་ཀྱི་ཐོག་ནས་བཟོས་བཞག་པའི་སྐུ་གསུང་ཐུགས་རྟེན་ཡོངས་རྫོགས་ལ་རྒྱ་ནག་ལ་དབོར་འདུག་ག་དཔེར་ན་ལྷ་ས་ཨ་ད་ཡོད་བསྡད་པའི་ར་མོ་ཆེ་དང་ར་མོ་ཆེ་ཨ་ད་རྟེན་གཙོ་ཇོ་བོ་དེ་སྟོད་གླིང་སྨད་གླིང་ཕལ་ནས། དང་ཡང་གཞུག་གུ་རྒྱ་མི་བསམ་བློ་གསར་པ་རེ་འཁོར་ནས་དེ་ཡང་ཉམས་གསོ་བྱེད་དགོས་ཀྱི་ལབ་དུས་ཙང་ནས་ཨེ་ནི། སྐུ་སྨད་དེ་གྲྭ་བཞིའི་ཉེ་འཁོར་དུ་བ་ཞིག་ནས་རྙེད་པ་ཡིན་པ་རེད། སྐུ་སྟོད་དེ་པེ་ཅིང་གི་འཁྲིས་ཀྱི་བཟོ་གྲྭ་གཅིག་གི་ནང་ལོགས་ལ་ཡ། ཀྲོན་ག་ཚད་རེད། པེ་ཅིང་རང་གི་ང་ཚོ་བཟོ་གྲྭ་དེ་ནང་ལོགས་ལ་ཡ་ཀྲོན་ག་ཚད་ནི་800ཡིན་ན་ད་ངས་གྲངས་ཀ་ཡག་པོ་ཤེས་ཀྱི་མི་འདུག་གང་ལྟར་ཀྲོན་མང་པོ་ཞེ་པོ་ཞིག་འདུག་ནོ་མ་ཨོ་ཤ་བའི་དཔེ་ཕུང་སུ་བརྒྱབ་ནས་བཞག་ཞིག་འདུག་ག་སྐུ། དེའི་ནང་ལོགས་ལ་ཡ་སྐུ་ཞབས་རིན་ཕུར་རིན་པོ་ཆེ་དེང་སང་རྒྱ་གར་ཚུར་སླེབས་བསྡད་ཡོད་རེད། ཁོ་རང་དེ་དུས་ཨ་ད་ལྷ་སའི་ཆོས་ཚོགས་ཀྱི་ལས་བྱེད་པ་ཞིག་ནི་རིན་ཕུར་མ་གིར་མར་ཕྱིན་ནས་ད་དེ་བ་ཅིག་བོད་ནས་མར་ཨོ་ཤ་བའི་སྐུ། ལུག་རྒྱག་ཡག་གི་ལུག་ཁྱུ་ལ་ཡ་སྤུངས་བཞག་བཞག་པའི་ག་ཚོད་རེད། བཟོ་གྲྭའི་མཛོད་ཁང་ནང་ལོགས་ལ་ཡ་ཨེ་ནི་ཁྲིད་འདུག་ག་ཨེ་ནི་ཁྲིད་པའི་ཁ་ཐུག་ཏུ་བལྟས་ད་ལྟ་གི་ལྟ་གི་བྱེད་དུས་ཨེ་ནི་མི་ཁོ་རང་མི་ད་ག་ད་ཅིག་ང་རང་ཚོ་མི་རྟེན་གཙོ་མི་ཇོ་བོ་འདྲ་གི་མ་རེད་ལ། ཁོ་རང་མི་ཡང་ལས་དང་སྨོན་ལམ་དེ་འདྲ་ཅིག་ཐོག་ནས་མི་སྟབས་ཡག་པོ་ཞེ་པོ་བྱས་ནས་ཨེ་ནི་སྐུ་དེ་མི་རྙེད་ཤག་སྐུ་སྟོད་ཁོག་དེ་ར་མོ་ཆེ་ཇོ་བོ་དེ། འདུག་བྱས་ནས་པེ་ཅིང་རྒྱལ་རྒྱུད་ལ་ཡོད་བསྡད་པའི་བཟོ་གྲྭ་གཅིག་ལ་དབོར་ཤག་ཧྲང་ཧའེ་དེ་བ་ལ་རྒྱ་ནག་ལྷོ་རྒྱུད་དེ་བ་ལ་དབོར་ཡོད་ས་རེད། རྒྱ་ནག་བྱང་རྒྱུད་དེ་བ་ལ་དབོར་ཡོད་ས་རེད། གང་ལྟར་ད་ཨ་ད་ངས་གྲངས་ཀ་ཨ་ད་ངས་ནམ་སང་བཤད་ཐུབ་ཀྱི་མི་འདུག་མ་གཏོགས་དེ་ག་ལ་གང་འཚམ་ཞིག་གིས་ང་ཚོ་བོད་ནས་ཡོང་མཁན་ཚོས་བཤད་ཡག་འདུག་ཀྲོན་མང་པོ་ཞིག་ཀྲོན་སྟོང་ཕྲག་ཁ་ཤས་བཤད་ཡོང་གི། དེ་རེད། གང་ལྟར་སྐུ་གསུང་ཐུགས་རྟེན་རྒྱ་ནག་ལ་མར་དབོར་བཞག་ཅིག་དེ་རེད། རིགས་ཁ་ཤས་ཡང་ཧོང་ཀོང་བརྒྱུད་ནས་བཙོངས་པའི་སྐད་ཆ་ཡི་འདུག་ག་ད་དེ་དེ་ཕར་བཞག་ཨེ་ནི། ག་ཚོད་རེད། སྒེར་པ་མི་ཚང་སོ་སོའི་ནང་ལོགས་ཀྱི་ཅིག་རྒྱན་ཆ། མཛུབ་དཀྲིས། རེད་བ། དཔེར་ན། ལོ་གཅིག་ཡང་ད། ཨ་མདོ་ཁུལ་ལ་འགྲོ་མཁན་ལ་མི་གཅིག་གིས་ང་ཨ་མདོ་ཅིག་སྐད་ཆ་ཞུས་ཡིན་ནི། ཁོང་ཚོའི་ལུང་པའི་ནང་ལ་དེ་སྔ་ཡིན་ན་མི་ཚང་རེ་རེའི་ནང་ལ་དང་དོད་བྱེད་ཡག་རོ་ཁོ་རག་གི་སྐྱོགས་དང་ཨེ་ནི་ཅིག་མདོང་མོ་ཅིག་ད་རག་ཤན་མ་དང་དངུལ་ཤན་མ་དང་ད་ག་ནང་བཞིན་གྱི་ཕྱུ་ར་མ་དེ་ཚོའི་ཐོག་ལ་ཡ་མི་ཚང་མི་རེ་ངོ་རེ་དང་དོད་བྱས་ནས་དེ་འདྲས་མེད་པ་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་མི་རང་ལུང་པ་ལ་ཡ་མི་རང་གི་ལུང་པ་ལ་ཡ་མི་རང་ཕ་གིའི་ལྟ་སྐོར་ལ་ཕྱིན་ལྟ་སྐོར་རེད་གཉེན་འཕྲད་རེད་མི་གི་ཕྱིན་པའི་ཁ་ཐུག་ལ། རག་སྐྱོགས་རྡོག་པོ་གཅིག་མཐོང་ཡ་མི་འདུག་ཟེར་འདུག་ག་ཧྲིག་ཁ་ལ་རྒྱ་མིའི་དབོར་རེད། དེ་དང་དེ་ཡིས་མཚོན་པའི་གང་ལྟར་བོད་སྣོད་བཅུད་ཡོངས་རྫོགས་ལོ་རྒྱ་མིའི་དབང་ལ་བསྡད་ཡོང་དུས་འདི་རིམ་པས་བྱས་ན། དང་ཐེར་འབུམ་ཆུང་བ་7ལས་ཏན་ཏན་བརྒལ་ཏེ་ཡོད་རེད་མ་གཏོགས་ཐེར་འབུམ་ཆུང་བ་7ལས་ཆེ་བ་ཡོད་མ་རེད། ཏན་ཏན་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་མིས་ཚུར་བོད་པ་རོགས་ད་ག་རང་བྱས་པ་ཡིན་ཟེར་ནས་ཚུར་ངོ་སོ་བཏང་གི་ཡོད་རེད་དེ། ཕར་རྒྱ་མིས་ཨ་ཕ་དེ་དེ་བཤད་ཀྱི་ཡོད་མ་རེད་བ། དེ་ང་ཚོས་ཤེས་དགོས་འདུག་ག་རེད་བ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་གཅིག་རྒྱ་མིས་ཆོས་དད་རང་མོས་སྤྲད་ཡོད་ཟེར་གྱི་ཡོད་རེད་དེ། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨོཾ་མ་ཎི་མ་ཎི་མ་ཎི་ཟེར་ལབ་ཡ་ཡོད་དེ་གཅིག་པོ་གིས་འགྲིག་གི་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་ད་ང་རང་ཚོས་ག་ཟེར་རེད། དཔེར་ན་ཤེས་གསལ་རེད། ལོ་ནས་ལོ་བྱས་ནས་སློབ་སྦྱོང་བྱས་པའི་ཐོག་ནས་ནང་པའི་ཆོས་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་དང་འཆད་ཉན་གྱི་ཐོག་ནས་ཨེ་ནི་ལུང་གི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་དང་དེ་སྒྲུབ་པ་ཉམས་ལེན་བྱས་པའི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་གི་ལུང་རྟོགས་ཀྱི་བསྟན་པ་འདུག་ཟེར་ནས་འཛིན་སྐྱོང་བྱེད་དགོས་རེད་མ་གཏོགས་ད་གང་ཞིག་ཨེ་ནི་མ་ཎི་མ་ཎི་བགྲང་ཡ་ཡོད་བསྡད་པ་ཞིག་དང་ཅིག་སྐོར་ར་རྒྱག་ཡ་ཡོད་བསྡད་པ་ཅིག་གིས་འགྲིག་གི་ཡོད་མ་རེད་པ། དེའི་གོ་སྐབས་ཨ་ད་རྒྱ་མིས་སྤྲད་ཀྱི་མི་འདུག་ག་ད་ཨ་མདོ་རྒྱལ་རྒྱུད་རེད། དེ་འདྲའི་ས་ཆ་ཁ་ཤས་ཁ་ཤས་ལ་ཅིག་ད་བོད་པ་རང་ཉིད་ཀྱིས་ཨུ་ཚུགས་རུ་བརྒྱབ་ནས་ད་རྒྱ་མིའི་ཆོག་མཆན་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་རང་བརྒྱབ་ནས་བསྡད་ནས་ད་སློབ་གཉེར་བྱེད་ཡ་འཆད་སྤེལ་བྱེད་ཡ་རུ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་པ་ཅིག་གིས་གཞན་ད་དཔེར་ན་ལྷ་དེ་ས་ཨ་ད་ལྷ་ས་རང་ལ་ཆ་བཞག་ན། ཅིག་གདན་ས་གསུམ་གྱི་གདན་ས་གསུམ་བྱས་ནས་ད་དགའ་ལྡན་རང་ན་གནས་ཚུལ་དཔེ་ཁག་ཁག་རེད་ད། ག་ས་ཅིག་དཔེར་ན་སེ་ར་དང་འབྲས་སྤུངས་གྱང་གོག་རུ་གྱང་རོ་རུ་གཅིག་གིས། ད་རྒྱབ་ལོགས་ལ་མར་གྱང་གོག་ཆགས་བསྡད་མཁན་མདུན་ལ་ཡར་ཅིག་སྒེའུ་ཁུང་རུ་ཡར་ཅིག་ཁྲ་ཁྲ་སིང་སིང་རུ་ཕྲན་བུ་མཐོང་རྒྱུ་ཡོད་བསྡད་པ་ཅིག་གིས་ཨ་ད་ལྷག་བསྡད་པ་དེ་ད་དེ་གཉིས་ཡིན་པ་རེད། ད་དེའི་ནང་ལོགས་ལ་ཡར་གྲྭ་པ་བ་ས་ལ་ད་གྲྭ་པ་གསར་ཞུགས་རུ་དེ་འདྲའི་ ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་ཡིན་དེ། དངོས་གནས་དྲང་གནས་ཀྱི་སློབ་གཉེར་དང་གཅིག་ག་སོར་ཕ་གི། ཆོས་དངོས་གནས་དྲང་གནས་ཀྱི་ད་གཞུང་ཆེན་ཤེས་ཐུབ་ཡག་ཅིག་གི་སློབ་གཉེར་ཤུགས་ཆེན་པོ་ཅིག་ཨ་འདྲ་རྒྱབ་ཡག་གི་དུས་ཚོད་མི་འདུག་ག། ཁ་ཤས་ལ་ཅིག་གཟའ་འཁོར་གཅིག་ནང་ལོགས་ལ་རྩོད་པ་ཅིག་ཆུ་ཚོད་2་ཙམ་འདྲ་ཡོད་བསྡད་པ་ཅིག། ཁ་ཤས་ལ་ནི་ཅིག་2803་ལ་ཡ་རྩོད་པ་རྩོད་ཡག་ཆུ་ཚོད་རེ་ཙམ་རེ་ཙམ་ཡོད་རེད་ཟེར་འདྲ་བཤད་གི། ཁ་ཤས་ལ་ཡང་ད་ཕྲན་བུ་དེ་ལས་མང་ངེས་བཟོ་འདྲ་ཅིག། ཡིན་ནའི་གང་ལྟར་ཡང་ནི་ཨ་ད་ང་ཚོ་རྒྱ་གར་ལ་ཡང་ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ད་ཨ་ད་བསྡུར་ཡོང་དུས་རྒྱ་གར་ནང་གི་སློབ་གཉེར་ཞེ་དྲག་ཡག་འདུག་ག། བོད་ནང་ལོགས་ནང་ཚུགས་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་རང་མོས་བྱས་ནས་ད་རྒྱ་མིའི་རྩ་བའི་ལྟ་བ་ཁོ་ར་ཆོས་ཟེར་མཁན་དེ་དུག་ནང་བཞིན་ཞིག་ལ་བརྩིས་ནས་ཕན་ཐོགས་མེད་བསྡད་པ་ཞིག་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དུག་ལ་ཡང་ངོས་འཛིན་བྱས་བཞག་པ་དེ་ཁྱབ་སྤེལ་གཏང་གི་ཡོད་མ་རེད་ལ། གཏོང་འདོད་ཡོང་གི་མ་རེད་ལ། གཏང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས། དགོན་པ་ཁག་ཅིག་ཉམས་གསོ་བྱས་བཞག་པ་དེ་འགྲེམས་སྟོན་ཁང་གི་བཟོ་འདྲ་ཅིག་གི་འདུ་ཤེས་བཞག་པ་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཐུབ་ཡག་གི་བསྟི་གནས་ཆགས་ཐུབ་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་ཨ་འདྲ་རྒྱ་མིའི་གུ་ཡངས་ཀྱི་སྲིད་བྱུས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དེ་ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་བོད་པ་ལ་ཡག་ཅིག་ཤ་ཚ་ཅིག་གི་ག་སོགས་རེད། ཕ་གི་ཕུགས་ལ་འཇོག་སྲོལ་ཡོད་བསྡད་པ་ཅིག་ད་ཆགས་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ད་གནས་ཚུལ་དེ་ག་རེ་ཟེར་ལབ་ན། མགོ་སྐོར་གཏོང་ཡག་གི་གནས་ཚུལ་ཅིག་དང་འཛམ་བུ་གླིང་ཕྱི་ལ་ཡིན་ནའི་རེད། བོད་པ་ནང་ཚགས་ལ་ཡིན་ནའི་རེད། མགོ་སྐོར་གཏོང་ཡག་ཅིག་གི་གནས་ཚུལ་ཏན་ཏན་ཆགས་བསྡད་ཡོད་རེད། དེ་བོད་པ་གཅིག་པོ་མ་རེད། ད་ལྟ་རྒྱ་ནག་ནས་ཡོང་བསྡད་པ་བ་སི་ལ་དཔེར་ན་ཨ་ནི་ངས་ལབ་ཡག་གི་ད་ལྟ་སློབ་ཕྲུག་དེ་ཚོའི་གྲས་རེད། དེ་དང་དེ་འདྲ་གི་རྒྱ་རིགས་སློབ་ཕྲུག་དེ་འདྲས་ཀྱིས་འདི་བཤད་ཀྱི་འདུག་བ། རྒྱ་ནག་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ཡིན་ནའི་སྲིད་བྱུས་གུ་ཡངས་འགྲོ་ས་དེ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་པ་རེད་མ་གཏོགས་ཆབ་སྲིད་ཀྱི་སྡེ་ཚན་ནང་ལ་སྲིད་བྱུས་གུ་ཡངས་ཕྱིན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་འགྲོ་ཡག་དེ། ཆབ་སྲིད་ཀྱི་དང་ཆབ་སྲིད་ཀྱི་དབང་ཆ་དམ་རུ་འགྲོ་ཡག་དང་ཆབ་སྲིད་ཀྱི་དབང་ཆ་བརྟན་རུ་འགྲོ་ཡག་གི་དོན་དག་ལ་ཡ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་རང་དབང་སྤྲད་པ་རེད་མ་གཏོགས། ཤ་ཚ་གི་ཐོག་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལ་རང་དབང་སྤྲད་པ་མ་རེད་ཟེར་ནས་རྒྱ་མི་ཁོ་རང་ཚོ་ཁ་ནས་བཤད་ཀྱི་འདུག་བ། ས་རྒྱ་ནག་ནང་ལ་རྒྱ་ནག་ནང་ལ་གནས་ཚུལ་དེ་འདྲ་ཞིག་ཡིན་ན་བོད་ལུང་པ་ད་ལྟ་ཅི་སྨོས་རེད་བ། ཤེས་འདུག་ཨ། ས་དེ་འདྲ་ཡིན་དུས་འདི་ཏན་ཏན་ང་རང་ཚོས་ག་སོག་རེད། ད་དེ་དང་དེ་འདྲ་གི་གང་ལྟར་གནས་ཚུལ་དངོས་ཡོད་གནས་ཚུལ་དེ་ཡིན་དེ་ང་རང་ཚོ་དཔེར་ན་དོན་གཅོད་འབྲེལ་ཡོད་དོན་གཅོད་ཚོ་ཡིན་ནའི་དེ་ཡིན་དེ་གང་ལྟར་གནས་ཚུལ་ག་སོག་རེད་མགོ་ཚོས་ཀྱི་རེད་ལ། ཨོ་དེ་ཡིན་དེ་ཐོག་ནས་བྱས་ང་རང་ཚོ་ས་ཁུལ་སོ་སོ་སོ་ཡོད་དེ་ང་བོད་པ་ཚོས་དེ་ཡིན་དེ་ཤེས་པ་བྱེད་དགོས་ཀྱི། ཨེ་ནི་ཅི་ཟ་ཁ་རྒྱག་མཁན་རེ་ཞིག་ཡིན་ནའི་རེད། དཔེར་ན་རྒྱ་མི་རིགས་དེ་འདྲ་ཐུག་པ་ཡིན་ནའི་ང་ཚོ་དེ་དེ་བཤད་ཐུབ་པ་བྱུང་ན་ཡག་པོ་རེད་བ། ཚུར་འབོ་ཤོག་དེ་འདྲ་བཤད་ཀྱི་ཡོད་རེད། ཚུར་འབོ་ཤོག་བཤད་པའི་ཁ་ཐུག་ལ་ཨོ་དེ་རེད། ཚུར་འགྲོ་སོང་བཏང་བ་དེ་བཏང་ཡོད་མ་རེད་ཟེར་ང་ཚོ་ཟེར་ཡ་ཡོད་མ་རེད། ཏན་ཏན་བཏང་ཡོད་ཀྱི་རེད་དེ། ཡིན་ནའི་ཕར་ད་ག་རེ་བྱས་ནས་ང་ཚོ་ཉམས་ཆག་ཕྱིན་ཡོད་ད་ཟེར་རེད་བ། ངས་དེ་ཡི་དེ་གི་ཚུར་ཞིག་ལྷོག་ན། ཨེ་དེ་ཡི་དེ་གི་ཧྲིག་ཁ་ལ་ང་ཚོས་ད་ག་ནང་བཞིན་གྱི་དཔེར་ན་མིའི་སྲོག་བོད་མི་ས་ཡ་6་གི་ནང་ནས་རྒྱ་མི་སླེབས་པ་ནས་སྤྱི་ལོ་1983་ཙམ་བར་ལ་ཡ་ཨ་ད་བར་དུ་ང་ཚོ་ཡ་མི་ཤི་བའི་དང་རྒྱ་མི་སླེབས་པའི་རྐྱེན་བྱས་ནས་མི་ཤི་ཆད་ཕྱིན་པ་དེའི་གྲངས་ཀ་བསྡོམས་ཐོ་རུ་ཨ་ད་ཕན་ཆད་ལ་83་ཕན་ཆད་ལ་ཡ་ང་ཚོ་བསྡོམས་ཐོ་སླེབས་པ་དེ་བྱས་པ་ཡིན་ན། མི་འབུམ་12་ཙམ་ཤི་འདུག་ག། ས་ཡ་1་དང་འབུམ་2་ལྷག་ཙམ་ཤི་འདུག་ག། དེ་དེ་མིའི་སྲོག་ཕྱིན་པ་རེད་པ། ང་ཚོ་མི་སྲོག་རེ་ལ་ཡ་དཔེར་ན་རྒྱ་མིའི་ངོས་ནས་1000་རུ་འགྲོ་དགོས་བྱུང་ན། དེ་ལས་ང་ཚོ་རིན་ཐང་ག་རེ་ཡོད་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ང་ཚོ་བོད་སྣོད་བཅུད་ཉམས་ཆག་ཕྱིན་པའི་གནས་ཚུལ་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་ཐེར་འབུམ་ཆུང་བ་བདུན་བརྒྱད་མ་གཏོགས་ཐེར་འབུམ་ཆུང་བ་བས་བརྒྱ་ཕྲག་སྟོང་ཕྲག་བཏང་པ་ཡིན་ནའི་ཧ་ལས་ཡ་མི་འདུག་ག། རྩ་བ་བོད་རྒྱ་མི་ལ་མ་ཐག་ཞིག་རེད་པ། ཧམ་པ་བྱས་ནས་ཟིན་བཞག་པ་ཅིག་ལ་ཡ་ངོ་སོ་དེ་འདྲ་བཏང་ཡ་ད་སྤོབས་པ་ཁོ་ར་བྲལ་རེད་པ་དངོས་གནས་བྱས་ན། ཡིན་ནའི་དམར་ཤད་ཚ་ཐག་ཆོད་ནས་འདི་བཤད་ཀྱི་ཡོད་རེད་མ་གཏོགས་དངོས་གནས་བྱས་ན་དེ་འདྲ་མ་རེད་པ། ཡོང་ཤེས་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་ཏན་ཏན་དེ་དེ་ང་ཚོ་ཤེས་དགོས་འདུག་ག། ང་ཚོ་ཤེས་པའི་ཐོག་ནས་ད་ཨ་འདྲ་ལབ་ཡག་གི་ངས་མདོ་དོན་སྙིང་པོ་དེ། ང་ཚོའི་རྩོད་པ་དེ། ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་བའི་གནས་ཚུལ་གཏོང་རིང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དཔག་གི་ང་ཚོའི་ཅིག་རྩོད་པའི་ངོ་བོར་ཁོ་ད་རྒྱ་ཆེ་རུ་དང་རྣམ་གྲངས་མང་རུ་ཕྱིན་ནས་རྒྱབ་དགོས་ཡ་ཞིག་རེད་ཟེར་ནས། ངས་ཨ་འདྲ་ད་བཤད་ཡ་དེ་འོ་ད་དེ་ཡིན། ས་ད་འདི་ཁྱེད་རང་ཚང་མ་ལོག་ཅིག་སེམས་ལ་ངེས་པ་བྱས། ཨེ་ནས་ཨ་འདྲ་ཕན་ཆད་ལ་ཡིན་ནའི་ཧུར་ཐག་པ་ཐག་བྱས་པ་ལ་ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱས་པ་རེད་ཤག་གལ་ཆེན་པོ་རེད། ཨེ་ནི་བོད་མིའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་འགན་རེད་མ་གཏོགས། དེ་ང་མི་གཅིག་ལ་འཁྲི་བ་ཡི་གེ་མ་རེད་ལ། མི་ཉུང་ཤས་ལ་འཁྲི་བའི་ག་གེ་མ་རེད། ས་ལྷག་པར་ཅིག་བོད་ནང་ལོགས་ལ་ཕྲན་བུའི་འགྱུར་བ་ཕྱིན་པའི་ཁ་ཐུག་ལ་མི་ཚོའི་མཐོང་སྣང་ལ། ད་ཕལ་ཆེར་བོད་པ་ཚོ་འདོད་པ་རུ་ཁེངས་ཀྱི་ཡོད་ཀྱི་རེད་བསམ་པའི་རྣམ་རྟོག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡོང་པའི་ཁ་ཐུག་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གཅིག་པོ་སྐད་རྒྱབ་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན། ཧ་ལམ་བོད་མི་ཚོ་འདོད་པ་ཁེངས་ཀྱི་ཡོད་རེད་དེ། ད་ རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་དགེ་སློང་ཡིན་ཟེར་ནས་འདོད་ཆུང་ཆོག་ཤེས་ཚ་མདོག་ཁ་པོ། ཕྱོགས་གཅིག་ནས་འདོད་པ་ཁྱོན་ནས་ཚིམ་རྒྱུ་མེད་པ་ཞིག་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་པ། རེད་པ། ས་དེ་འདྲ་ཡིན་དུས་ད། རྒྱལ་བ་རིན་པོ་ཆེའི་དོན་དག་མ་རེད། རྒྱལ་བ་རིན་པོ་ཆེ་གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། བོད་མིའི་འདོད་པ་ཁེངས་མ་ཁེངས་ཀྱི་གནས་ཚུལ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཕྱིས་སུ་ཅོག་གི་ཁ་ནས་ད་ང་ཚོ་བོད་པའི་དོན་དག་ནད་ཁྱབ་ཀྱི་མི་འདུག་ང་ཚོ་ལྟོ་གོས་ཀྱི་དོན་དག་ལ་མེད། ང་ཚོ་ལྟོ་གོས་གྲོད་ཁོག་རྒྱགས་ཅིག་གི་གནས་ཚུལ་མེད། རེད་པ། དངོས་གནས་དྲང་གནས་ང་ཚོ་རང་དབང་གི་དོན་དག་ཡིན། རྒྱ་མི་བོད་ལ་སྔ་བར་ཕྱི་གསུམ་ལ་ཡ་རེད་ད་པའི་ཕྱི་རྒྱལ་གྱི་དབང་ཤུགས་བོད་ལ་སླེབས་པའི་ཁ་ཐུག་ལ་བོད་པ་ནམ་ཡང་སྐྱིད་པོ་གང་ཡོད་མ་རེད། སྔ་མོ་སོག་པོས་དབང་བསྒྱུར་བའི་ཁ་ཐུག་ལ། སོག་པོའི་དབང་ཤུགས་སླེབས་པའི་ཁ་ཐུག་ལ་ཡིན་ནའི་བོད་པ་དགའ་པོ་གང་བྱས་ཡོད་མ་རེད། དཔེར་ན་ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ནང་ལོགས་ལ་འགྲོ་མགོན་ཆོས་རྒྱལ་འཕགས་པས། ཨ་ནི། དང་སོག་པོ་དེ་དུས་གང་ལྟར་སོག་པོ་གོང་མ་དང་འབྲེལ་བ་རུ་བྱས་ནས་ཡོང་པའི་ཁ་ཐུག་ལ་སོག་པོ་ལ་ཡ་བསྟུན་མཁས་ཞེ་པོ་ཞིག་གནང་ཡོད་རེད། དེ་ན་མི་གནང་ཀ་མེད་ཡིན་བསྡད་པའི་གནས་ཚུལ་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ལ་ཡ་ཕྱག་བྲིས་གནང་བཞག་པ་ཅིག་ནང་ལོགས་ལ་ཡ་གསལ་པོ་ཞིག་ཡོད་པའི་གནས་ཚུལ་འདུག་ག་ཧོར་གྱི་རིགས་དེ་དཔེ་ཞེ་དྲག་གི་གདུག་རྩུབ་ཆེན་པོ། དཔེ་ཡ་ང་སྙིང་རྗེ་མེད་བསྡད་པ་ཞེ་དྲག་འདུག་དེ་འདྲ་ཡིན་དུས་མཁས་པོ་དང་བསྟུན་མཁས་བྱས་ན་མ་གཏོགས་དང་ཨེ་ནི་ང་ཚོ་ལ་ཉམས་ཆག་ཆེན་པོ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ནས་དེ་འདྲས་ཀྱི་ད་གང་ལྟར་དགའ་པོ་བྱས་ནས་བཞུགས་པ་མེད་བསྡད་པ་ཞིག་ཕྱིས་སུ་མན་ཇུས་བོད་ལ་ཡ་ཤུགས་རུ་སླེབས་པའི་ཁ་ཐུག་ལ། མན་ཇུ་ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ། སངས་རྒྱས་པའི་ཆོས་ལ་ཡ་དོན་དམ་པ་ག་རེ་ཡིན་རུང་མིན་རུང་བོད་པའི་ངོས་ལ་མན་ཇུ་གོང་མ་ཆོས་ལ་དད་པ་ཡོད་པའི་རྣམ་འགྱུར་ཅིག་བསྟན་བྱས། དེ་འདྲས་ཀྱི་ཐོག་ནས་བོད་པས་ད་སྦྱིན་བདག་ཡག་པོ་ཞིག་རག་སོང་བསམ་པའི་དང་དེའི་གྲོད་ཁོག་རུ་རྒྱག་བྱས། དེའི་ལྟོ་ལ་རུ་ཁ་བྱས། ད་དམར་པོ་རུ་བཤད་པ་ཡིན་ན་ང་ཚོ་བོད་ཀྱི་ཆོས་བྱེད་བླ་མ་ཚོས་ད་མན་ཇུ་གོང་མ་སྦྱིན་བདག་ཆགས་རོགས་བྱས་ན་ད་དེ་ལས་དགའ་དགའ་བདེ་མི་འདུག་བསམ་པའི་བསམ་བློའི་ཐོག་ནས་ཨེ་ནི་དཔེ་ལས་འཁྲབ་ཀྱི་ཡོད་རེད། ད་གང་ལྟར་མདོ་དོན་སྙིང་པོ་བཤད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ང་ཚོ་གྲྭ་པ་ལ་ཡ་ཕུ་ཐུང་གྱོན་ཆོག་གི་མ་རེད་གསུང་གི་ཡོད་རེད། རྒྱན་ཆ་བཏགས་ཆོག་གི་མ་རེད་གསུང་གི་ཡོད་རེད། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གིས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཅས་པ་དེ་ལས་ཀྱང་རྒྱ་ནག་གོང་མས་དར་གོ་ཚོད་གཡོགས་པ་ཡིན་ན་དགའ་ཐག་ཆོད་བྱས་དར་གོ་ཚོད་གོན། རྒྱ་ནག་གོང་མས་དེ་རིན་པོ་ཆེའི་ཕྲེང་བའི་དྲ་གྲུ་ཟེར་ཞོར་འདི་སྤྲད་པ་ཡིན་ན་སྐྱིད་ཐག་ཆོད་བྱས་འདི་གོན་བསྡད་ཡོད་རེད་ད། ད་འདི་གྱིས་དེ་ང་ཚོ་ནོར་འདུག་ག་ང་ཚོ་རྒྱབ་བཀྱེད་འདུག་ག་རེད་བ། ང་ཚོ་རྒྱབ་བཀྱེད་ཡོད་རེད། ཡིན་ན་ཡང་རྒྱབ་བཀྱེད་དུས་ཙ་ནས་ཀྱི་འདུ་ཤེས་འཁྱེར་སྟངས་དེ། རྒྱ་མི་ད་རྒྱ་མི་ཟེར་ནས་མི་འདུག་མན་ཇུ་ཟེར་ནས་མི་འདུག་གང་ལྟར་ཡང་ཉིད་དབང་ཤུགས་ལྡན་པའི་ཨེ་ནི་གོང་མ་ཟེར་ནས་མི་འདུག་དཔོན་པོ་ཟེར་ནས་མི་འདུག་དེ་འདྲས་དེ་གི་ཨེ་ནི་བོད་ཀྱི་ཆོས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་བསྡད་པ་ཞིག་དང་བོད་ཀྱི་ཆོས་ལ་ཡང་མཐུན་པའི་རྐྱེན་ལ་འགྲོ་གི་ཡོད་བསྡད་པ་ཞིག་གི་ངོས་འཛིན་བྱས་ནི་འབྲེལ་བ་བྱས་ཡོད་རེད། བརྩི་བཀུར་བྱེད་ཀྱི་ཡོད་རེད་མ་གཏོགས་བོད་མན་ཇུ་གོང་མའི་ཆབ་འབངས་ལ་ངོས་འཛིན་བྱས་ནས་བོད་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས། བོད་རྒྱ་ནག་གི་མངའ་འོག་ལ་ངོས་འཛིན་བྱས་ནས་འབྲེལ་བ་བྱས་ཡོད་མ་རེད། རྒྱ་དང་རྒྱ་ཧོར་བོད་གསུམ་བྱས་ནས་ཐ་དད་སོ་སོའི་ངོས་འཛིན་གསལ་པོ་ཡོད་པའི་འོག་ནས་ཨེ་ནི་མཆོད་ཡོན་སྦྱིན་བདག་གི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་བྱས་ཡོད་རེད། རྒྱབ་བཀྱེད་ཡོད་རེད། ང་ཚོ་བོད་པའི་ངོས་ནས་ལྟ་སྟངས་འདི་རེད་འདུག་བ། གལ་སྲིད་དཔེར་ན་བོད་པའི་བསམ་བློའི་ནང་ལ་ཡང་རང་བཞིན་གྱིས་བོད་རྒྱ་འོག་ཡིན་བསྡད་པ་ཅིག་གི་བསམ་བློ་བཅོས་པ་ཡིན་ན། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རང་། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རྒྱ་མི་ཟེར་ལབ་དུས་ཙ་ནས་ལམ་སང་ཞིག་ཐ་དད་ཀྱི་འདུ་ཤེས་ཁོ་ཅིག་ཅིག་ཆགས་ཀྱི་མ་རེད་པ། ཨེ་ནི་བོད་པའི་མིང་ཚིག་ནང་ལ་ཆ་བཞག་ན་ཡང་ཐུན་མོང་ལ་ཁྱབ་ཡག་གི་ཚིག་ཅིག་ཡོད་དགོས་ཚོད་རེད་དེ་ཁྱོན་ནས་མི་འདུག་བ། ས་དེ་འདྲས་ཡིན་དུས། ཨ་ནི་ངས་ཟེར་ཡག་གི། ཨོ་གང་ལྟར། ངས་འདི་བཤད་པ་ག་རེ་ཡང་འདི་བཤད་པ་གཅིག་ཡིན་པས་ནི། བྱས་ཙང་ཀ་གང་ལྟར་ང་ཚོས་རྒྱ་བོད་ཟེར་ནས་ཐ་དད་སོ་སོ་ཡིན་བསྡད་པ་ད་གང་ལྟར་གཅིག་ཆབ་སྲིད་ཀྱི་རང་བཞིན་ཡིན་བསྡད་པ་དང་། ཨེ་ནི། ད་དེ་ཆབ་སྲིད་ཟེར་ནས་ཡང་ད་ག་ཞིག་ང་རང་ཚོས་ཅིག་རང་བཞིན་གྱི་ཐོབ་ཐང་རྩོད་པའི་སྐད་ཆ་ཅིག་ཡང་མ་རེད། རང་བཞིན་ཐོབ་ཐང་སོགས་རེད། ད་རང་བཞིན་གྱི་ད་ག་ཅིག་སྣང་བ་སྐྱིད་པོའི་ཐོབ་ཐང་རྩོད་པ་ཅིག་ཡང་ཕལ་ཆེར་མ་རེད། ཡང་འདི་གནད་འགག་ཞིག་འདུག་ག་ང་ཚོ་རྒྱ་མི་མཉམ་དུ་ལ་ཡང་བསྡད་ནས་དཔེ་འགྲིག་ངེས་མཐུན་ངེས་ཤིག་ཡིན་གྱི་ཡིན་གྱི་ལ་ཡང་ང་ཚོའི་ཐོབ་ཐང་ཞིག་རྩོད་པའི་བཟོ་འདྲ་ཅིག་ཡིན་ན་ཡང་གཅིག་བྱས་ན་ལྐུགས་པ་ཨུ་ཚུགས་ཡིན་འགྲོ། དེ་ཡང་མ་རེད། དངོས་ཡོད་གནས་ཚུལ་རྒྱུ་མཚན་གཅིག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། དེ་སྔ་ནས་རྒྱ་སྡེའི་ཁོངས་ལ་ཡང་བསྡད་བསྡད་མཁན་རྒྱ་མིས་དབང་སྒྱུར་བྱས་བཞག་པའི་ས་ཁུལ། དཔེར་ཆ་བཞག་ན་ང་སྐྱེ་སའི་ས་ཆ་དེ་ཆ་བཞག་ན་ཨ་མདོ། ཟི་ལིང་ཁུལ་ཆ་བཞག་ན་ཨ་མདོ་མཚོ་སྔོན། དེའི་བརྒྱུད་དེ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་བོད་པ་མང་ང་ཡོད་རེད། ད་བོད་རིགས་ཨ་མདོ་མང་ང་ཡོད་རེད། རྒྱ་མི་མང་ང་ཡོད་རེད་ཟེར་ལབ་པ་ཡིན་ན་རྒྱ་མི་མང་ང་ཆགས་བསྡད་ཡོད་རེད། ངས་ད་83་ལོ་ལ་ཡ། རྒྱ་ཡིག་གི་ཚགས་པར། ཆིན་ཧའེ་ས་ཁུལ་གྱི་རྒྱ་ཡིག་ཚགས་པར་ཞིག་ངས་མཐོང་བྱུང་། དེའི་ནང་ལོགས་ལ་ཡ། ཨེ་ནི། རྒྱ་མི་ཁོ་རང་ཚོའི་མི་གྲངས་བསྡོམས་ཐོ་བཀོད་བཞག་པ་ཁོའི་ནང་གསལ་བྱས་པ་ཡིན་ན། ས་ཁུལ་དེ་བོད་རིགས་གྲངས་ཀ་འབུམ་7་ལྷག་ཙམ་ཞིག་འདུག་རྒྱ་རིགས་གྲངས་ཀ་དེ་འབུམ་25་བཀོད་ཤག་ད་ང་སྐྱེས་སའི་དང་མཚོ་སྔོན་གྱི་ས་ཁུལ་ལ་ཡ་བོད་པའི་ས་ཆ་ཆགས་བསྡད་ཡོད་རེད། མཚོ་སྔོན་ཟེར་མིང་ཁོ་ར་ང་ཚོ་བོད་པའི་མིང་ཆགས་བསྡད་ཡོད་རེད། རེད་བ། བོད་པའི་མིང་མཚོ་སྔོན་ཡོད་པ་བྱས་ནས་རྒྱ་མིས་ཆིང་ཧའེ་བྱས་ནས་ད་ཐོགས་པ་རེད་མ་གཏོགས། རྒྱ་མིས་ཆིང་ཧའེ་ཟེར་ཡག་གི་མིང་ཞིག་ཡོད་ནི་ང་ཚོ་མཚོ་སྔོན་བོད་སྐད་ལ་ཚུར་བསྒྱུར་ཅིག་རྩ་བ་ཉིད་ནས་མ་རེད་བསམ་གི། སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་མཚོ་སྔོན་ཁུལ་གྱི་ག་ད་ས་ཁུལ་དེ་དེ་ང་ཚོ་བོད་རིགས་བསྙོན་མེད་ཅིག་དང་། དེ་ག་སོག་རེད། ཕྱི་སོ་དང་ནང་སོ་ཟེར་བྱས་ནས། ཕྱིའི་སོ་ལྟ་མཁན་ནང་གི་སོ་ལྟ་མཁན་བྱས་ནས་ང་ཚོ་བོད་ཆོས་རྒྱལ་ཚོས་མར་བློན་པོ་བཏང་ནས་དང་ཕྱི་ལ་ཡར་ལྟ་མཁན་ནང་ལ་ལྟ་མཁན་གྱི་ཅིག་བློན་པོ་སོ་སོ་སོ་བྱས་ནས་དེ་ཚོའི་མི་རྒྱུད་ད་ལྟ་ཡིན་ན་ཡང་ཕྱི་སོ་སྡེ་པ་ནང་སོ་སྡེ་པ་ཟེར་ཡག་དེ་འདྲས་ད་ལྟ་ཡིན་ནའི་བཤད་ཡག་འདུག་ག་དཔེར་ན་བཤད་རྒྱུན་གཅིག་ལ། ང་ཚོ་ཟི་ལིང་པ་ཚོས་ཟི་ལིང་པ་ཚོ་ཟི་ལིང་གི་ཨ་མདོ་དེ་ཚོ་གྲས་འཕན་པོ་ངོས་ནས་མར་ཡོང་བ་རེད་ཟེར་དེ་འདྲའི་བཤད་སྲོལ་འདུག་ག་སྐབས་དེའི་ཆོས་རྒྱལ་ཚོའི་ཁ་ཐུག་ལ་ཡ་བོད་རུ་ཤོག་རུ་ཤོག་བྱས་ནས་གཡས་རུ་གཡོན་རུ་དབུས་རུ་བྱས་ནས་རུ་ཤོག་རུ་ཤོག་བཤད་ཀྱི་འདུག་ག་ལུང་ཚན་སོ་སོ་སོ་ནས་ཨེ་ནི་དམག་དཔུང་གི་གཡས་རུ་གཡོན་རུ་བསྡུས་ནས་དེ་འདྲས་ཀྱི་དམག་དཔུང་མར་ཕྱིན་བསྡད་པ། ཨོ་དེ་ཚོའི་གྲས་ཀྱི་ཨེ་ནི་མར་གཞིས་རུ་ཆགས་ནས་འདུག་བསྡད་བསྡད་པ་ཅིག་གིས་གང་ལྟར་ང་ཚོ་བོད་རིགས་བསྙོན་མེད་ཡིན་བསྡད་པ་ཅིག་གིས་ཆོས་རྒྱལ་ཁོངས་གཏོགས་ཀྱི་བོད་རིགས་བསྙོན་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲས་དེ་ད་རྒྱ་ཆབ་སྲིད་ཀྱི་རང་དབང་མེད་པ་བྱས་ནས་བསྡད་པའི་ཉེར་ལེན་འབྲས་བུ་དེ་ལ་ད་ལྟ་སོ་སོའི་ལུང་པའི་ནང་ལོགས་ལ་མི་གཞན་དག་དེ་མང་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་རྒྱ་མི་ལ་ཡང་འཛམ་གླིང་ཡོངས་སུ་གྲགས་བསྡད་པའི་གནས་ཚུལ་འདི་རེད། རྒྱ་མི་མི་འབོར་ཆེན་པོ་ཡོད་བསྡད་པ་ཤེས་གསལ་དེ་རེད་པ། རྒྱ་མི་རིགས་ཟེར་ཧན་ཟེར་ཡག་གི་རྒྱ་མི་རིགས་དང་པོ་ཆགས་ས་དེ་ཧོང་ཧོ་ཟེར་ཁོང་ཚོའི་ཨ་ད་གཙང་པོ་སེར་པོ་ཟེར་ཡག་དེའི་རྒྱལ་རྒྱུད་ལ་ཡང་ཉུང་ཤས་ཤིག་མ་གཏོགས་ཡོད་པའི་སྐད་ཆ་མ་རེད། དེ་རིམ་པས་རིམ་པས་རིམ་པས་བྱས་ནས་ཞེ་པོ་ཅིག་གིས་ད་ག་སོག་རེད། མི་རིགས་འཕེལ་རྒྱས་ཆེན་པོ་ཅིག་དང་ལྟོ་གོས་གྲུང་པོ་དང་ཅིག་གང་ལྟར་ཕར་ཁྱབ་གདལ་འགྲོ་ཡག་ལ་ཡ་ག་སོག་རེད། ཕ་གི་འཇོན་ཐང་ཟེར་ནས་མི་འདུག་གང་ལྟར་ལམ་འགྲོ་ཟེར་ནས་མི་འདུག་དེ་འདྲ་ཞིག་གི་གནས་ཚུལ་ཆགས་ནས་ད་དེ་རིང་ཁ་སང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་དཔེར་ན་རྒྱ་གར་ལ་དཔེར་ན་ཆ་བཞག་ནས་ས་ཆ་མང་པོ་ཅིག་ལ་ཡ་དཔེར་ན་ཆའི་ན་ཊའུན་ཟེར་ཅིག་ཡོང་བསྡད་ཀྱི་འདུག་བ། ག་ས་ག་ལ་ཡ་རྒྱ་མི་སླེབས་བསྡད་ཀྱི་འདུག་བ། རྩ་བ་དེ་མི་ཡག་པོ་རེད། སོ་སོའི་མི་ལྟོ་གོས་མགོ་གྲུང་པོ་བྱས་ནས་དངོས་གནས་དྲང་གནས་ཀྱི་དཔེ་འཇོན་པོ་བྱས་པ་ཞེ་དྲག་ཡག་པོ་རེད། ལྷག་པར་སོ་སོའི་མི་རིག་གཞུང་ཟིན་བྱས། བསྡད་བསྡད་པ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་མངོན་པར་བསྟོད་འོས་པ་དེ་རེད་དེ། ཡིན་ན་ཡང་། དེ་འདྲས་ཀྱི་གནས་ཚུལ་དེའི་ཐོག་ནས་ཨེ་ནི། ས་གསར་པའི་ནང་ལོགས་ལ་ཕར་རྐང་པ་བརྐྱངས་བྱས་ས་ཟིན་ཡག་དེ་ཞེ་པོ་ཞིག་ཟིན་གྱི་འདུག་ག་ས་དེ་འདྲས་ཡིན་དུས། རྒྱ་མིའི་རང་བཞིན་གྱི་གནས་ཚུལ་དེ་འདྲས་ཅིག་གི་ཐོག་ནས། ཨེ་ནི། ཆབ་སྲིད་ཀྱི་ཐོག་ལ་རང་དབང་མེད་པ་བྱས་ནས་རྒྱ་མིའི་ཁོངས་ལ་བསྡད་པ་ཡིན་ན་ནམ་ཞིག་བོད་ཟེར་ལབ་དུས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་ཆགས་རྒྱུ་ཡིན་པ་ཧ་ལམ་ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། ས་གནས་ཚུལ་དེ་འདྲས་ཡིན་དུས་ང་ཚོས་ད་སྣང་བ་སྐྱིད་པོ་བྱས་ནས་བོད་རང་བཙན་བྱེད་ཀྱི་ཡིན་ཟེར་ལབ་པ་ཅིག་ཕལ་ཆེར་རེད་མི་འདུག་ག་དངོས་གནས་དྲང་གནས་ཀྱི་བོད་མི་རིགས་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་མི་རིགས་ཅིག་འཚོ་དང་མ་འཚོ་རང་དབང་སྒང་ལ་རག་ལས་འདུག་ག་འདུག་ག་མི་འདུག་ག་ཁྱད་འདུག་མི་འདུག་ས་དེ་འདྲས་ཡིན་དུས་ཙང་ནས་ང་ཚོ་གནས་ཚུལ་དེ་ཡིན་དེ་ང་ཚོ་བློ་ལ་རྟོགས་པ་བྱས་ནས། དེ་དང་འབྲེལ་བའི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་ཡོང་གི། ད་ཨ་ནི་དེ་རིང་ཀྱང་དེ་སྤྲད་པར་འབྱོར་བས་སྤྲད་ན་བཅུག་གོ་བཅུག་གོ་མ་རེད། ག་སྤྲད་པར་འབྱོར་བ། ས་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ངས་ད་ག་དེ་རིང་ངས་དེ་ཅིག་ཐུག་ངས་ད་ག་ཅིག་ད་ཡང་མ་ཤེས་ང་དོན་དུས་སྐད་བཤད་དགོས་རེད་དེ། སྔས་ལ་ཤུགས་རུ་ཡོད་པ་ཡོད་ཚད་ལོ་དེ་ཞོགས་ཀས་རྒྱབ་ཨེ་ནི་དགོང་དག་པའི་ཆད་དེ་གི་ད། ད་ཁྱེད་དེ་ཁེབས་འདུག་ག་ད་ག་ས་ཅིག་བཤད་བཤད་པ་རེད་དེ། ཡང་ནི་ཁྱེད་རང་ཚོ་ས་ད་དེ་ངས་ཅིག་བཤད་བཤད་པ་དེ་སྐད་ཆ་སྟོང་པའི་སོར་ཆགས། ཁྱེད་རང་ཚོས་ང་ཚོ་ཆུ་ཚོད་1་རིང་ལ་ཁ་རུ་ཏོག་ཙམ་བཏང་ཨེ་ནི་ཅིག་སྐད་ཆ་སྙན་པོ་རུ་གོ་ཨེ་མ་དེ་ཚར་ཚར་ནས་ག་གེ་ཁ་རྒྱུ་ཕུ་རྒྱུ་མེད་པ་བྱས་ན་ཆོག་ཡོད་མ་རེད་ད། ཤེས་སོང་ཨ། ངས་ལབ་བཤད་པ་དེ་ནི་ཊེབ་ནང་ལ་ཁྱེད་རང་ཚོ་ལག་པ་ཡོད་རེད་པ་ཚོའི་གྲས་ཡིན་ནའི་ད་གསལ་པོ་ཚུད་ན་ད་ག་འགྲིག་པ་རེད། དེ་མེད་ན་ཅིག་དོ་ནས་གང་ལྟར་དེ་དོན་གཅོད་ཀྱི་དེ་ལྟ་ཡ་ཡོང་གི་རེད། དེའི་དེ་ནས་ཚུར་བཤུས། ཨ་ནི་ཁྱེད་རང་ཚོ་མི་རེ་ངོ་རེ་དེ་ཡང་ནས་ཡང་སུ་ཉན་སེམས་ལ་ངེས་པ་བྱས་ཤེས་སོང་ཨ། ཨོ་འདུག་བྱས་ནས་ད་གང་ལྟར་ང་ཚོ་འཐབ་རྩོད་ཀྱི་རང་བཞིན་རུ་ཁོ་མི་དེ་མ་སོང་ན་ད་ཁ་བདེ་རུ་བཏང་དགོས་ཀྱི་ཡོད་རེད། སྔ་མོ་ནས་ཡིན་ན་མི་བསད་ཀྱི་ཨེ་ནི་བས་གཏོར་བཅོམ་བྱེད་ཀྱི་ལབ་ན་ད་དེ་ལ་ལྷག་གི་ཚིག་མང་པོ་བཤད་དགོས་མི་འདུག་ཨ། ད་གཏོར་བཅོམ་ནི་བྱེད་ཀྱི་ཡོད་མ་རེད། མུ་གེ་ནི་ཤི་གི་ཡོད་མ་རེད། བོད་ཡིག་ནི་བསླབ་ཐུབ་ཀྱི་ཡོད་རེད། མ་ཎི་ནི་བགྲང་ཆོག་གི་ཡོད་རེད། ཨ་ནི་འགྲོ་སོང་ཞེ་པོ་རྒྱ་མིས་བཏང་གི་ཡོད་རེད། ད་བོད་པ་ག་རེ་ག་རེ་འགྲིག་གི་མི་འདུག་ལབ་ན། ད་ང་ཚོ་བཤད་དགོས་རེད་པ། མ་འགྲིག་པ་དེ་ཤེས་སོང་ཨ། འདུག་ཟིན་ད་འདི་བྱས། ཨ་ནི་ང་རང་ཚོ་མིའི་ལུང་པར་ཡོད་མཁན་གྱི་བོད་པ་ཚོས་ཨ་མདའ་ཕན་ཆད་ལ་ཡང་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་རྣམ་པར་ཁོ་ཟིན་ནི་ཨ་མདའ་བར་དུ་ཨང་ཀི་དང་པོ་རེད། ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་ཨ་ད་སོ་སོའི་ཅིག་མི་རིགས་ཀྱི་རྣམ་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་པའི་འཐབ་རྩོད་བྱེད་ཡག་གི་ལས་འགན་ཆེན་པོ་ཅིག་མཇིང་པ་འཁྱེར་ནས་བསྡད་བསྡད་པའི་དུས་ཚོད་ཡིན་དུས་ཙང་ནས་ད་ག་ཞིག་ང་རང་ཚོས་ཅིག་ སོ་སོའི་མི་རིགས་ཀྱི་རྣམ་པར་ཁོ་བརླག་འགྲོ་ཡག་འདྲ་བྱུང་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨ་འདི་ཕན་ཆད་ལ་ཡིན་ན་ཡང་ང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་པའི་ཐོག་ནས། ཅིག་སོ་སོའི་ག་སོ་རེད་ཕ་གི་ད་བསྟན་པ་རུ་ཟིན་བྱས་རང་ཚུགས་རུ་ཟིན་བསྡད་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་ཕྱི་རྒྱལ་མི་དེ་འདྲས་དང་ཕར་ཚུར་ཅིག་གཉེན་ཉེ་སྒྲིག་བྱས་པ་དེ་འདྲས་ཡོང་གི་ཡོད་རེད་དེ། དེ་ཁྱད་གལ་མི་འདུག་སོ་སོ་འཇིག་རྟེན་མཐུན་འཇུག་གི་རྩ་བ་རེད། སོ་སོ་བློ་མཐུན་པའི་ཐོག་ནས་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་མང་ང་ཁོ་ང་ཚོ་བོད་རིགས་གཙང་མ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ཕྱི་རྒྱལ་གྱི་མི་དང་གཉེན་སྒྲིག་བྱས་བཞག་པ་དེ་ཡེ་དེ་ཡེ་རེད་དང་། ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་བོད་པའི་ལྟ་བ་དང་ཅིག་བོད་པའི་གོམས་གཤིས་ནང་ལོགས་ལ་ཚུར་སླེབས་ཐུབ་ཡ་བསམ་བློ་བཏང་ན་དེ་མ་ཐུབ་མཁན་མི་འདུག་ག་དེར་ཁ་སང་ང་ཚོ་ཕྱི་རྒྱལ་གོ་སའི་ནང་ལོགས་ལ་ཡ་ཅིག་བོད་པའི་རིག་གཞུང་དོ་སྣང་བྱེད་མཁན་ནི་མང་པོ་འདུག་རེད་བ། འདི་འགྲིག་འདུག་ག་ཁྱད་གི་མི་འདུག་ག་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ཕྱི་རྒྱལ་དང་གཉེན་སྒྲིག་བྱས་པའི་འབྲས་བུ་ཁོ་ལ་སོ་སོ་ཕྱི་རྒྱལ་གྱི་མི་བཟོ་འདྲ་ཅིག་དཔལ་དུ་ཕར་འགྱུར་ཅིག་ཆགས་པ་ཡིན་ན་འདི་ཕངས་དགོས་རེད། ཤེས་སོང་ཨ། ད་སོ་སོ་པའི་བོད་པའི་དྲི་མ་རུ་ཁོ་མ་བརླག་པའི་ཐོག་ལ་ཡང་ཅིག་སོ་སོའི་སྤུ་གུ་རེད། ཅིག་སོ་སོའི་དཔེར་ན་གྲོགས་བཟའ་ཚང་ཚོ་ཡང་ཅིག་གང་ལྟར་མི་བོད་པའི་ཆོས་བྱེད་དགོས་ཡ་རྒྱུ་མཚན་མཐའ་གཅིག་ཏུ་གལ་ཡོད་མ་རེད་དེ། གང་ལྟར་ཅིག་བོད་པའི་རིག་གཞུང་ལ་དོ་སྣང་ཡོད་པ་ཅིག་དང་བོད་པའི་སྤྱི་པའི་དོན་དག་ལ་ཡང་ཚུར་ཤ་ཚ་ཡོད་མཁན་ཅིག་ཆགས་པ་ཡིན་ན་ཡག་པོ་རེད་བ། ཀོར་ཀོར་དཔལ་དང་རྒྱན་བཟོ་འདྲ་ཅིག་རེད། ཡག་པོ་འདུག་ག་ས་དེ་འདྲ་ཡིན་དུས་ཡང་འདི་ཁྱེད་རང་ཚོ་སྐྱག་ནོར་རུ་བྱས་ནས་ཡང་ཅིག་པའི་ངོ་ཚ་ཁ་སྐྱེངས་རུ་བྱེད་དགོས་ཡ་ཁ་ཁ་ཡོད་མ་རེད། དེ་འདུག་སེ་རེད་གནས་ཚུལ། ས་དེ་འདྲ་ཡིན་དུས་ས་ནས། ད་སོ་སོའི་མི་རིགས་ཀྱི་རྣམ་པར་ཁོ་པའི་ཟིན་ཡག་དེ་གལ་ཆེན་པོ་རེད་ཤག་གཞན་ང་ཞུ་ཡག་སྐད་མི་འདུག་འགྲིག་སོང་བ། ད་གཞུག་དེ་མ་ཎི་ལུང་སྟོན་གྱིན་གདའ། ས་གཞི་སྤོས་ཀྱི་ཆུ་ཤེལ་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར། ཡི་དམ་གུ་རུ་རཏྣ་མཎྜལ་ལྷ་ཁང་ནས་ཡང་དག་ཡང་མིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡ་ད་ནང་པ་སངས་རྒྱས་པའི་ཆོས། ཆོས་ཀྱི་སྙིང་པོ་བསྡུས་པ་ཡིན་ན་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བཤད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་འགྲོ་བཤད་པ་ཡིན་པ་རེད། ཨ་ནི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས། ཨ་ནི་ཆོས་ལབ་ན། བོད་སྐད་ཀྱི་གོ་བ་བྱས་པ་ཡིན་ན་ནི་ཆོས་ཟེར་ཡ་དེ་བཅོས་བསྒྱུར་བཏང་པའི་དོན་དག་རེད། བསྒྱུར་བཅོས་བཏང་པའི་དོན་དག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡ་གི་དོན་དག་དེ་ང་རང་ཚོ་བསམ་བློ་གཅིག་གི་པའི་ཆགས་སྡང་རྨོངས་གསུམ་ཆེན་པོ་ཡོད་བསྡད་མཁན། མི་སེམས་རྒྱུད་པའི་རྩུབ་པོ་ཡིན་བསྡད་མཁན། མ་དུལ་བ་ཡིན་བསྡད་པ་དེ་རིམ་བཞིན་རིམ་བཞིན་ཕར་བཅོས་ནས་བཟང་པོ་གཅིག་དང་དུལ་པོ་གཅིག་གི་འོ་ད་བཟོ་ཡག་གི་དང་གང་ལྟར་དེ་འདྲས་ཀྱི་པའི་ཐབས་ཤེས་ཟེར་ནས་མི་འདུག་དེ་འདྲས་འདྲ་པོའི་ད་གང་ལྟར་འགྲོ་ཕྱོགས་རུ་ཁོ་ལ་ཡ་ཨ་ནི་ཆོས་ཟེར། ད་དེ་འདྲས་ཀྱི་ཐབས་ཤེས་དེ་ལ་ཆོས་ཟེར་ནས་ཟེར་གྱི་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་འོ་དེ་འདྲས་འདྲ་པོའི་ད་ཆོས་དེ་ཨ་ནི་ང་རང་ཚོ་ཉམས་ལེན་བྱས་ནས་ཨ་ནི་སོ་སོའི་ཤེས་རྒྱུད་བསྒྱུར་བཅོས་དང་དུལ་རུ་བཏང་ནས། དུལ་རུ་ཕྱིན་པའི་ཐོག་ནས་ཨ་ནི་འབྲས་བུ་བདེ་བ་ཐོབ་ཡག་ཅིག་དང་འབྲས་བུ་སྡུག་བསྔལ་ལས་ཐར་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡག་དེ་སྐྱབས་དངོས་ཡིན་པ་རེད། ད་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་ལ་ཡ་ཨ་ནི་ཆོས་ག་སོགས་རེད། ཆོས་སྒྲུབ་མཁན་གྱི་གང་ལྟར་ཡིན་ནི་སོ་སོའི་མིག་དཔེ་ལྟ་སའི་དགེ་འདུན་དགོས་ཀྱི་ཡོད་རེད། དེ་ཚོགས་ཀྱི་མཆོག་ཟེར་ཡག་དེ་ཡིན་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱས་ཙང་ང་རང་ཚོས་སྐྱབས་སུ་འགྲོ་སའི་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། སྐྱབས་ཡུལ་དཀོན་མཆོག་གསུམ་ཟེར་ཡག་དེ་ཡིན་པ་རེད། ད་དེ་འདྲས་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ད་ཨ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡ་སྐྱབས་སུ་མཆི་གི་ཡིན་ཟེར་ལབ་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་ཡི་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་བཤད་པ་རེད། དེ་འདྲའི་གི་སྐྱབས་འགྲོ་ཡོད་ན་ནང་པ་ཆགས་ཀྱི་ཡོད་རེད། སྐྱབས་འགྲོ་མེད་ན་ཨ་ནི་ནང་པ་མིན་པ་རེད། བྱས་ཙང་ནང་པ་ཡིན་དང་མིན་ཟེར་ཡ་དེ་ཨ་ནི་སྐྱབས་འགྲོ་དེ་འདྲ་ཞིག་ཡོད་པ་དེ་ནང་པ་དང་། སྐྱབས་འགྲོ་དེ་མེད་ན་ཨ་ནི་ནང་པ་མིན་པ་བྱས་ནས་ཕྱི་ནང་གི་མཚམས་དེ་དེས་ཕྱེ་བ་ཡིན་ཟེར་ལབ་པ་རེད། དཔེར་ན་རྒྱལ་ཁབ་ཕན་ཚུན་གྱི་ས་མཚམས་ཀྱི་ཚོད་རུ་ཁོ་བ་ད་དེའི་ཚོད་རུ་ཁོ་ལ་ཡ་ད་སྐྱབས་འགྲོ་དེ་རེད། སྐྱབས་འགྲོ་ཡོད་ན་ནང་པ། སྐྱབས་འགྲོ་དེ་མེད་ན་ཕྱི་པ། ཤེས་སོང་ང་། ཙང་ང་རང་ཚོས་ད་སྐྱབས་འགྲོ་ལ་ཡ། སྐྱབས་འགྲོ་ལ་སྐྱབས་འགྲོ་རེད། སྐྱབས་འགྲོ་གཏིང་ཟབ་ལོས་མང་པོ་ཡོང་གི་རེད། རྒྱུ་མཚན་མཐོང་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་སྐྱབས་སུ་འགྲོ་ཡ་སྐྱབས་འགྲོ་གཅིག་ཡོང་གི་རེད། ཡང་རྒྱུ་མཚན་དམིགས་བསལ་མ་ཤེས་ན་ཡང་ད་སངས་རྒྱས་ཆོས་དགེ་འདུན་བླ་མ་དཀོན་མཆོག་གསུམ་དངོས་གནས་དྲང་གནས་ཀྱི་སྐྱབས་སུ་མཆི་བསམ་པ་རབ་ཅིག་ཡག་པོ་ཡིན་པ་རེད། སྐྱབས་སུ་མཆི་བསམ་པ་ཙམ་ཞིག་ཡོད་པ་ཡིན་ན་ཡང་ད་སྐྱབས་འགྲོ་ཞིག་ནི་ཆགས་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་སེམས་ནང་ལོགས་ལ་ཡ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་དངོས་གནས་དྲང་གནས་སྐྱབས་སུ་མཆི་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ནས་ཞིག་བཅོས་ལྷད་རོ་མེད་བསྡད་པ་ཞིག་གི་དད་པ་བྱས་པ་ཡིན་ན་ཨེ་ནི་ནང་པ་ཆགས་པ་རེད། ཤེས་སོང་ང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཟེར་ཡ་འདི་གི་སེམས་བསྐྱེད་བཤད་པ་རེད། སེམས་བསྐྱེད་ཟེར་ཡ་དེ་ག་རེ་ཟེར་ལབ་ན་སེམས་རྒྱ་བསྐྱེད་པའི་དོན་རེད། སེམས་རྒྱ་བསྐྱེད་པ་ཟེར་བ་དེ་ག་རེ་ཟེར་ལབ་ན། སོ་སོ་གཅིག་པོ་གི་ཆེད་དུ་བསམ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཁུར་བླངས་ནས་དང་། སེམས་དེ་རྒྱ་ཆེན་པོ་བསྐྱེད་བཟོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་རྒྱ་བསྐྱེད་པ་ཡིན་པ་རེད། སེམས་བསྐྱེད་ཟེར་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གཅིག་པོ་གི་དོན་དག་བསམ་བློ་བཏང་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་འགྲོ་བ་རིགས་དྲུག་གིས་མཚོན་པའི་སེམས་ཅན་ཐམས་ཅད་ཀྱི་ད་དང་རང་དང་རང་འདྲ་བ་རང་དང་རང་ནང་བཞིན་བྱས་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་ལ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་དང་བདེ་བ་མཐར་ཐུག་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་། བདེ་བ་མཐར་ཐུག་དང་ལྡན་པ་ཞིག་ཡོང་བ་ཤོག་བསམ་པའི་སེམས་བཟང་པོ་ཅིག་ད་སྐྱེས་ཏེ། འོ་སེམས་བཟང་པོ་དེས་ཟིན་པའི་ཐོག་ནས་ཨེ་ནི་སོ་སོས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ནའི་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡ་ཡིན་ནའི་རེད། ཅིག་ག་དུས་ཡིན་ན་ཡང་ད་འོ་སེམས་ཅན་ཐམས་ཅད་བསམ་པ་རུ་ཞིག་གིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དཔེ་ག་སོགས་རེད་ཕ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཤོག་བསམ་པ་འདྲ་པོ། ཕ་མ་རིགས་འདི་དང་ཕ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དཔེ་གནས་སྐབས་མཐར་ཐུག་པའི་བདེ་བ་ཞིག་ཡོང་བ་ཤོག་བསམ་པའི་སྨོན་ལམ་དཔེ་ཡང་ནས་ཡང་དུ་བརྒྱབ་ནས་དེ་འདྲའི་ཞིག་གི་ཐོག་ནས་བྱེད་ཀྱི་ཡིན་ན་ཨེ་ནི་སེམས་རྒྱ་བསྐྱེད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་དོན་ཆགས་བསྡད་ཡོད་རེད། ཤེས་སོང་ཨ། འོ་དེའི་མིང་ལ་སེམས་བསྐྱེད་ཟེར་ལབ་པ་རེད། ད་དེ་འདྲ་ཡིན་དུས་བདག་གིས་སྦྱིན་པ་ལ་སོགས་པའི་བདག་གིས་སྦྱིན་པ་དང་སོགས་པའི་སྒྲས་བསྡུས་པ་གཅིག་གིས་ནི་གཅིག་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ། འོ་བྱས་ནས་དེ་འདྲའི་འདྲ་བོའི་ནི་ད་གཞི་གསུམ་ལ་བརྟེན་པའི་ཅིག་དགེ་བའི་རྩ་བ་རང་གིས་པའི་གང་བསགས་བཞག་པ་དེ་ཐམས་ཅད་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འོ་ཚོགས་དེ་རྣམས་ཀྱི་མཐུ་ལ་ཚོགས་དེ་རྣམས་ཀྱི་མཐུ་ལ་བརྟེན་ནས། ཨ་ནི། འགྲོ་བ། ཨ་ནི་སེམས་ཅན་ཐམས་ཅད་ལོག་ལ་ཡ་ཨ་ནི་ཕན་པའི་ཕྱིར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ལབ་པ་ཡིན་པ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པའི་རྒྱུར་འགྱུར་བར་ཤོག་ཟེར་ལབ་པ་རེད། འོ་འདི་ལ་སེམས་བསྐྱེད་ཟེར་གྱི་ཡོད་རེད། ཤེས་སོང་ཨ། ད་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་རུ་དེ་འདི་ཆགས་བསྡད་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་ཡིན་པ་རེད། འོ་དེ་ལྟ་བུའི་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཨ་ནི། ཅིག་སོ་སོ་ཅིག་གཟུངས་སྔགས་རེད་པ་དེ་འདྲ་བགྲང་ཡག་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡག་རེད་པ། ད་རབ་ལ་བྱུང་ན་ནི་སྒོམ་རྒྱག་ཡག་རེད། ཨ་ནི། སྒོམ་རུ་བརྒྱབ་པ་ལ་ནི་རྒྱབ་སྟངས་རེད། སྔོན་ལ་དཔེ་ཆ་ཤེས་དགོས་རེད། ཆོས་རུ་སྟངས་ཤེས་དགོས་རེད། སོ་སོའི་བློ་ཚོད་ལ་དཔག་པའི་ཨ་ནི་རྒྱས་བསྡུས་ག་རེ་ཡིན་ནའི་ཅིག་ད་ཆོས་ཀྱི་གང་ལྟར་གནད་དོན་འདི་སློབ་སྦྱོང་བྱས་ནས་ཤེས་པ་བྱ་དེ་གལ་ཆེན་པོ་རེད་ཤག་ཆོས་མ་ཤེས་པ་བྱས་ནས་ཨ་ནི་ད་ག་སེ་སྐྱབས་སུ་མཆི་ཟེར་ནས་ལབ་བཞག་པ་གཅིག་པོ་གིས་ཞེ་དྲག་ཞེ་དྲག་གི་ནུས་པ་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལ་ཡང་ལྷག་པར་དུ་ཡང་སློབ་སྦྱོང་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་དེ་བྱས། ད་ཨ་ད་དེ་ནི་མ་ཎི་ལུང་བྱེད་ཡ་རེད། ཨ་ནི་མ་ཎི་དེ་ཨ་ནི་ད་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ད་གང་ལྟར་ཞིག་མཐར་ཐུག་གི་སྐྱབས། དོན་དམ་པའི་སྐྱབས། ཨ་ནི་སངས་རྒྱས་སངས་རྒྱས། ད་དམ་པའི་དོན་དུ་འགྲོ་བ་ཡི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ནང་བཞིན་གྱི་དོན་དམ་པའི་སྐྱབས་ད། ད་དངོས་པོའི་གནས་ཚོད་ལམ་གྱི་བགྲོད་པ་མཐར་ཐུག་པའི་ད་སྐྱབས་སངས་རྒྱས། སངས་རྒྱས་དེ་གི་ད་ཡོན་ཏན། ད་སངས་རྒྱས་དེ་གི་ཡོན་ཏན་གཙོ་བོ་ད་སངས་རྒྱས་དེ་གི་ཡོན་ཏན་ག་འདྲ་ཡོད་རེད་ཟེར་ལབ་ན། ཨ་ནི་སྤྱིར་སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་གྱི་ནང་ནས་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཟེར་ནས་ཡོད་པའི་ནང་ལོགས་ནས་གཙོ་ཆེ་ཤོས་དེ་བརྩེ་བའི་ཡོན་ཏན་ཡིན་པ་རེད། དེ་ཡིན་པ། དེ་ཡང་ཨ་ནི་ཐོག་མར་པའི་ལམ་དང་པོ་སློབ་པའི་ཁ་ཐུག་ནས་སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་ཟེར་ནས་རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན་བྱས་ནས་སྒྲུབ་བྱེད་ཐུགས་རྗེ་ཆེན་ཐུགས་རྗེ་ཆེན་པོ་དེ་རྣམ་མཁྱེན་སྒྲུབ་ཡག་གི་པའི་སྒྲུབ་བྱེད་ཀྱི་གཙོ་བོ་རྩ་བ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཐོག་མར་ད་པའི་གང་ལྟར་པའི་ལམ་གྱི་པའི་ཐོག་མའི་པའི་ཞིག་གཞི་རྩ་རུ་ཁོ་ཐེག་པ་ཆེན་པོའི་ལམ་གྱི་པའི་གཞི་རྩ་རུ་ཁོ་ད་ཐུགས་རྗེ་ཆེན་པོའི་ཐུགས་རྗེ་ཆེན་པོའམ་ཅིག་སེམས་བཟང་པོའི་ཐོག་ནས་ཨེ་ནི་ལམ་གྱི་གཞི་རྩ་རུ་ཁོ་ཚུགས་ཡོང་བ་བྱས། ཨེ་ནི་འབྲས་བུ་སངས་རྒྱས་པའི་གནས་སྐབས་ལ་ཡང་དམ་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཅིག་ཕྲིན་ལས་པའི་རྒྱུན་མི་འཆད་དུ་འཇུག་ཡ་དེ་སྙིང་རྗེ་ཆེན་པོའི་གཞན་དབང་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཡོན་ཏན་གཙོ་བོ་ཞིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལབ་ནས་དེ་འདྲ་འདྲ་བོའི་ད་བརྩེ་བའི་རང་གཟུགས་ཨེ་ནི་མགོན་པོ་སྤྱན་རས་གཟིགས་བྱས་ནས་ད་ལབ་པ་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་ཆགས་བསྡད་ཡོད་རེད། འོ་དེ་འདྲ་འདྲ་བོའི། དེ་འདྲ་འདྲ་བོའི་ན་ལྷག་པའི་ལྷ་དེ་གིས་ནི་གཟུངས་སྔགས་ཡིག་དྲུག་དེ་ཨེ་ནི་བགྲང་སླ་བ། རེད་དང་ཞིག་ད་གང་ལྟར་འདོན་སླ་བ། ཕན་ཡོན་ཆེན་པོ། འོ་དེ་འདྲ་གི་ཕ་གི་ད་གང་ལྟར་ཡིན་ནི་བའི་ག་སོགས་རེད་སྐོར་ཡང་ཟབ་རྒྱས་རུ་ཡོད་པ་རེད། དེ་འདྲ་ཡིན་དུས་ད་འོ་དེ་ལྟ་བུའི་ཟབ་རྒྱས་ཅན་གྱི་ནི་གཟུངས་སྔགས་ཡིག་དྲུག་གི་བཟླས་ལུང་ཞུ་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོ་ད་དེ་གིས་ནི་མ་ཎི་ལུང་ད་གས་འགྲིག་པ་བྱས། ཨེ་ན་གང་ལྟར། དེར་ང་ཚོ་དེ་ཐུབ་པ་རེད། ཨེ་ནི་ཞེ་དྲག་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ། རིན་པོ་ཆེ་དེ་རིང་ཆེད་མངགས་བྱས་ཏེ་ཕེབས་པ་རེད། ང་ཞེ་དྲག་དགའ་པོ་བྱུང་། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་ཡིན། ད་ཕར་ག་དུས་ཐོན་མཁན་ཡིན་པ། ཕར་ག་དུས་ཐོན་མཁན་ཡིན་པ། ཕར་ཟེར་བ་བཞུགས་མཁན་ཡིན་པ། ད་མགྱོགས་པོ་རུམ་བཏེག་ལ་ཐོན་མཁན་ཡིན་པ། ག་ག་དུས་ཐོན་ག་ག་ཕར་ཟེར་བསྡད་ཀྱི་རེད་པས། དེ་ག་པར་བཞུགས་ཡོད། རིན་པོ་ཆེ་ག་པར་བཞུགས་ཡོད། ག་ག་སྦྲ་སེལ། ཨོ་སྦེལ་ཇམ། ཨོ། ག་ཚོད་ཕྱིན་པ་རེད། རིན་པོ་ཆེ་དེ་ཕེབས་ནས། ཡ་ཡ་ཡ། ཡ་ཡ་ད། ད་དེ་ནས་ད་དེ་དེ་གི་རང་གི་ལས་བསྡོམས་ནང་ལོགས་ལ་ཚོགས་པ་བཙུགས་བཞག་པ་ཁོ་ལབ་བཞག་པ་དེ་ཞེ་དྲག་དགའ་པོ་བྱུང་། ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི་ཅིག་བོད་མི་ཁ་འཐོར་བྱས་ནས་ཡོད་དེ་དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཞིག་ལམ་སང་དེ་ཅིག་ག་སོགས་རེད། འབྲེལ་བ་མཐུད་ས་རུ་ཅིག་དང་ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་དེ་ཆགས་ཡོང་དུས་ཁོ་གནད་འགག་ཞིག་འདུག་བ་སི་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་ལ་ཡ་ཅིག་ཚོགས་པ་རུ་བཙུགས་བྱས་འདུག་ཐོག་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དོན་དག་གི་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན་སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན། ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་ལ་བརྗོད་རེད་དེ། ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རུ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རུ་དེ་ཡང་ཁོ་ཅིག་ཇེར་ཕྱིན་པའི་བཟོ་འབྱུང་གི་ས། དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས། ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལོག་ཕ་གིར་མཛུབ་གུ་བཙུགས་ས་རུ་ཅིག་དང་ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གིའི་གཟུགས་པོའི་དཔེ་ད་དཔེ་རྩ་རྒྱུད་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཟུགས་པོའི་ནང་ལོགས་རྩ་རྒྱུད་མེད་ན་ཨ་ནི་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཨ་ནི་ཁོ་ཕན་ཐོགས་ཀྱི་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོའི་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མི་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ་རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་བསྡད་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོག་ཕར་ཚུར་འདུག་པའི་གསང་ཐག་སྦྲེལ་བསྡད་པའི་བཟོ་འདྲ་བྱས་བྱས། ཁོ་གློག་སྐུད་སྦྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་སྦྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་གཅིག་བོད་གཞུང་གི་སྒྲིག་འཛུགས་རུ་ཞིག་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ། མདོར་ན་བོན་དང་བཅས་པ་ལ་ཡ་ག་ཤོག་རེད། ང་ཚོ་དབྱེ་བ་མེད་པ་བྱས་ནས་ཨ་ནི་འདུག་བྱས་ནས་ང་ཚོ་སྤྱི་པའི་སྒྲིག་འཛུགས་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་ཨོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། ཨོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་དེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་བསྡད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུས་ཁས་མ་འཁྱོལ་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨེ་ནི་བསམ་བྱུང་ཟེར་བཟོ་འདྲ་བཤད་དགོས་བྱུང་ནས་ཡང་ཁོ་སོ་སོ་ངོ་ཚ་རོགས་མ་གཏོགས་ཡོད་མ་རེད་པ། ཡིན་ན་ཆོག་གི་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་གཞི་ང་ཚོ་ད་ཅིག་མིའི་སྤྱི་ཚོགས་ནང་ལ་ཡིན་དུས་ཁོ་ཏོག་ཏོག་ཅིག་ཁ་ལྷེབ་ལྷེབ་བྱེད་ཡག་ཉེས་ཀྱི་རྐྱེན་པས་ཅིག་ཡག་ཤག་ཉེས་ཤག་ཟེར་དུས་ཏོག་ཏོག་ཙམ་ཡོང་ཡག་གི་ཁོ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དུས་དུས་ལ་ཡ་ཚོགས་འདུ་འདྲ་ཚོགས། ཅིག་དུས་དུས་ལ་རུག་རུག་བྱས་ནས་ཚོགས་པའི་ཁ་ཐུག་ལ་ཡ་ཨེ་ནི་ཚང་མ་ལོག་གི་མི་སྤྱི་པའི་དོན་དག་གི་ལྷག་བསམ་འཁྱེར་བསྡད་ཡོད་རེད། ཨེ་ནི་འགྲིག་མ་འགྲིག་གི་ཐོག་ནས་ཏོག་ཏོག་ཅིག་ཡང་ག་སོག་རེད་མཐོང་ཚུལ་ཅིག་གོ་ཚུལ་འདྲ་བྱུང་ཡོད་ན་ཁ་ཐུག་ཁ་ཐུག་གསལ་པོ་བཟོས་བྱས་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་མཐོང་ཚུལ་ཁ་ཐུག་ཁ་ཐུག་ལ་ཕར་སེལ་ནས་ཅིག་འགྲེལ་བཤད་རུ་རྒྱབ་ནས་ཕར་ཚུར་ཅིག་བ་དང་ཁོང་ཁྲོ་ང་རྒྱལ་རུ་མ་ཡིན་པའི་ཅིག་རང་བཞིན་གྱི་ཕར་དམ་འབུལ་བྱས་ནས་ཅིག་ནམ་མཁའ་གཡའ་དག་ས་གཞི་རྡུལ་དག་བྱེད་ཡག་གི་ཐབས་ཤེས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རེད་བ། ས་དེ་འདྲ་ཡིན་དུས་དུས་དུས་ལ་ཡ་རུག་རུག་བྱས་པའི་ཁ་ཐུག་ལ་ཡང་ཁ་ཐུག་ཁ་ཐུག་ལ་ཕར་གསལ་བཤད་རུ་བྱས་འདུག་བྱས་ནས་འགྲོ་གི་ཡིན་ན་ཁོ་ཨེ་ནི་སྤུས་གཙང་མ་ཁོ་ཡག་པོ་ཆགས་ཡོང་གི་རེད། ས་དེ་འདྲ་ཡིན་དུས། ཨ་ནི་ངས་ལབ་ཡག་གི་ད་གང་ལྟར་ང་ཚོ་སྤྱི་པའི་དོན་དག་གི་སྒྲིག་འཛུགས་རུ་ཅིག་ཡོད་བསྡད་པ་ཁོ་ཅིག་ཕྱོགས་གང་ཅི་ནས་ཕར་ཚགས་ཚུད་པ་དང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་བཏོན་ཡག་དེ་གལ་ཆེན་པོ་རེད། མ་འགྲིག་པ་དེ་འདྲ་ཡོད་ན་ཁོ་ཁ་ཐུག་ཁ་ཐུག་དེ་འགྲིག་མི་འདུག་དེ་འདྲ་ཅིག་ཐོག་ནས་འཐུས་ཤོར་གི་ཟེར་ནས་ལབ་པ་ཡིན་ན་དེ་སུ་ཡིན་ནའི་དགའ་བསུ་ཞུ་གི་རེད། ཤེས་སོང་ཨ། མ་འགྲིག་པ་དེ་ཁོང་ཁྲོ་ཟ་ས་རུ་དང་ཅིག་སོ་སོ་བློ་ཕམ་ས་རུ་དེ་གཅིག་གཉིས་ཤིག་གི་ཐོག་ནས་རྐྱེན་རུ་གཅིག་གཉིས་ཤིག་གི་ཐོག་ནས་བློ་ཕམ། ཨ་ནི་ ཁ་ནས་མར་བཏོན་ཡོང་དུས་བོད་གཞུང་གིས་འགྲིག་གི་མི་འདུག་ཅི་ཞིག་གིས་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི། སྤྱི་པའི་ཅིག་དོན་དག་ཆེ་ས་ཅིག་ནས་བོད་གཞུང་གི་སྒྲིག་འཛུགས་དེ་ཕན་གྱི་ཡོད་རེད། དང་། དཔེར་ན་རྒྱ་མིའི་ངོས་ནས་ཆ་བཞག་ན་ཡང་ང་ཚོ་བོད་མི་དང་པའི་བཙན་བྱོལ་བ་100000་ལྷག་ཅིག་ཕྱི་ལོགས་ལ་ཡོད་བསྡད་པ་དེ་ད་ལྟ་དཔེ་ད་བྱེ་མ་ཟིན་པ་ནང་བཞིན་བྱས་ནས་སིམ་བསྡད་ཡོད་ན་དེར་སྐྱེ་ས་རྒྱ་མིས་དཔེ་ཅིག་བཙན་བྱོལ་བ་དཔེ་མགྱོགས་མྱུར་ཕར་ལོག་ཤོག་ཟེར་ནས་ཟེར་མདོག་ཁ་པོ་མ་རེད། ཕལ་ཆེར་རྒྱ་མིས་ཟེར་གྱི་མ་རེད། རྒྱ་མི་ཁོ་རང་ཚོ་དཔེ་སེམས་ཁྲལ་ཞེ་དྲག་ཡོད་ཟེར་འདུག་བ། ང་ཚོ་ཕྱི་ལོགས་ལ་དཔེ་ཡུལ་གྱར་བྱས་པའི་བོད་པ་ཚོ་དཔེ་ཁག་པོ་ཞེ་དྲག་ཡོད་རེད། ཨེ་ནི་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་ཟེར་བའི་ཏང་ཀྲུང་དབྱང་གིས་དཔེ་ཐུགས་ཁུར་ཁ་མེད་མེད་བཞེས་ནས་དཔེ་དབུགས་ཡག་པོ་བཏང་ཐུབ་མི་འདུག་ཟེར་འདུག་བ། རྒྱ་མི་དཔེ་སེམས་ཁྲལ་བྱས་ནས་ང་ཚོ་བོད་པའི་དོན་དག་ལ་ཡ། རེད་བ། ད་ག་འདྲ་བའི་བཀའ་དྲིན་ཆེ་ལ། ས་དེ་འདྲ་ཡིན་དུས་ག་ད། དེ་གས་དེ་ང་ཚོ་ཕྱི་ལོགས་ལ་ཡ། སྒྲིག་འཛུགས་ཤིག་ཡོད་པ་བྱས་ནས་ཁོ་རྡོག་རྡོག་བྱས་ནས་བསྡད་ཡོད་པ་ཡིན་ཙང་རྒྱ་མིས་ཐུགས་ཁུར་བཞེས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་དཔེ་ཆུའི་ནང་ལ་བྱེ་མ་ཟིན་པ་ནང་བཞིན་བྱས་ནས་སིམ་བསྡད་ཡོད་ན་རྒྱ་མིས་ཐུགས་ཁུར་ག་པར་ག་པར་བཞེས། མིས་མང་པོ་ལྟ་གི་ལྟ་གི་མ་རེད། ཤེས་སོང་ང་། ང་ཚོ་ཕྱི་ལོགས་ལ་ཡ་སྒྲིག་འཛུགས་ཤིག་ཡོད་པ་ཡིན་ཙང་སྒྲིག་འཛུགས་དེ་རྒྱ་མིས་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་དེ་བཤིག་ཐུབ་ཡག་གི་དེ་བཤིག་ཡག་གི་འབད་རྩོལ་བྱས་ནས་ཨེ་ནི་བོད་པ་མི་རེ་ངོ་རེ་ལ་ཡ་སྐད་མོར་སྐད་མི་རེ་ངོ་རེ་ལ་ཐབས་ཤེས་བྱས་ཏེ་འདི་རེད་མ་གཏོགས་ག་དྲང་ནས་བྱས་པ་མ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ང་ཚོ་དེ་མིའི་ལུང་པ་ཞིག་སྤྱི་ཚོགས་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་ང་ཚོ་ཨ་ད་ཕན་ཆད་ལ་ཡིན་ན་ཡང་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་གི་ཨང་ཀི་དང་པོ་བསྡད་བསྡད་ཡོད་རེད། འོ་ད་མ་འོངས་པ་ལ་ཡིན་ན་ཡང་ཡག་པོ་བྱུང་ཡག་དོན་དག་ལ་ཡ་ཚང་མས་རང་ཅིག་ང་ཚོ་སྤྱི་པའི་སྒྲིག་འཛུགས་རུ་གོང་བུའི་ནུས་པ་ཡོད་བསྡད་པ་དེ་ཅིག་བརྟན་པོ་ཅིག་དང་ཡར་རྒྱས་འགྲོ་ཐུབ་ཡག་ལ་ཚང་མས་སེམས་ཁུར་བླང་དགོས་རེད། ཤེས་སོང་ང་། ཨ་ཅང་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཅང་གོ་མ་རེད། ཅང་མ་གོ་ཤེས་སོང་ང་། ད་ད་ག་ཡིན་ད། ཅང་སྐྱིད་པོ་བྱེད་ད། སེམས་སྐྱིད་པོ་བྱེད་ཚང་མ་ལོ། ཤེས་སོང་ང་། ཨེ་ཞུ་བ་རེད་ཐུག་གི་རེད། ཨེ་ལོ་བདེ་པོ་བྱེད་དེ། ཁུ་ཐག་ཆེ་ཨ། ཨ་ཡ། ཚང་མ་ཆག་མ་རེད། ཚང་མ་གོ་རེད། བདེ་པོ་ཅིག་ཞུ་ཨ། ཡ་ཡ། འོ་ད་འདྲ། ཡ། གཞན་དང་འདྲ་ཟེར། ཨང་ཙང་། ཡང་རུབ་ཅང་ནས་ཞུ་རེད། ཡ་ཨ་ནི་བྱས་ན་ག་འདུག་བ་ད། ཨ་ནི་ཅང་ཚང་མ་ལ་ལ་འཚམས་འདྲི་ཞུ་ཡ་ཡིན། འདི་ཐུག་ག་ཡོང་བ་རེད། ཐུགས་རྗེ་ཆེ། ང་རང་ཚོ་ད་ལྟ་ཕན་ལ་ཡང་འདས་པའི་ལོ་27ལྷག་དེའི་རིང་ལ། ཕྱོགས་གཅིག་ནས་ང་རང་ཚོ་ལུང་པ་བྲལ་ནས་མིའི་ལུང་པར་གྱར་བསྡད་ཡོད་རེད། ཨ་ནི་སོ་སོ་རང་གི་ལུང་པའི་ནང་ལ་ཆ་བཞག་ན་ཡང་ད་དཀའ་ངལ་དཔག་ཏུ་མེད་པ་ཞིག་མྱངས་བྱས་དེ་འདྲ་རེད། ཨ་ནི་འཕྲལ་སེལ་གྱི་མིའི་དཀའ་ངལ་ཙམ་དུ་མ་ཟད་པའི་ངོ་ཐོག་ཅིག་ད་བོད་ཀྱི་ཅིག་རྣམ་པ་ཐོན་ཡག་གི་ཅིག་ཁྱད་ཆོས་རུ་ཡོད་བསྡད་པ་དེ་ཚང་མ་ལོ་འཆར་གཞི་ལྡན་པའི་ཐོག་ནས་ད་གཏོར་བརླག་བཏང་ཡག་ཅིག་གོ་སྐབས་ཤིག་བྱུང་ཡིན་པ་རེད། ཡིན་ནའི་ད་བར་ལ་ཡ་ཏོག་ཙམ་ད་གནས་ཚུལ་དྲག་ཏུ་ཕྱིན་བྱས་ད་དེ་ལྟ་རྒྱུར་གཅིག་རེད། ང་རང་ཚོ་དེའི་རིང་ལ་ཡ་ཅིག་མིའི་ལུང་པར་ཡོད་བསྡད་མཁན་གྱི་ད་བཙན་བྱོལ་བ་དེ་ཕྱོགས་གཅིག་ནས་སོ་སོ་ལྟོ་གོས་ཀྱི་ད་དོན་དག་ལ་ཡ་བསམ་བློ་བཏང་ནས་ལས་ཀ་མ་བྱེད་རང་བྱེད་རེད། རེད་དེ་ཡིན་ན་ཡང་ཅིག་དེ་དང་ཆབས་ཅིག་མ་འོངས་པའི་ད་བོད་རིགས་གཞོན་ནུ་ཡ་འཚར་ལོངས་བྱེད་མཁན་ཚོའི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ད་སྒོ་གང་ས་ནས་ཐབས་ཤེས་འདོན་དགོས་རུ་བྱས་ནས་ད་གཞི་རྩ་རུ་དེ་ཨའུ་ཙི་ཚུགས་བསྡད་པའི་བཟོ་ཞིག་རེད། གཉིས་ནས་ང་རང་ཚོ་བོད་པའི་ད་ལྟ་ང་ཚོ་ད་རང་དབང་རྩོད་ལེན་བྱེད་ཀྱི་ཡོད་རེད། མི་རིགས་ཀྱི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་མི་རིགས་ཀྱི་ད་ཁོ་བོད་ཀྱི་བོད་པ་ཟེར་ལབ་དུས་ཨེ་ནི་སྤྱིར་བཏང་ད་མི་གཅིག་པ་ཞིག་རེད་དེ། ཡིན་ན་ཡང་བོད་པ་ཟེར་ནས་མིང་སྒོས་སུ་ཐོགས་ཡག་གི་ཅིག་ཕར་གནས་ཚུལ་འབུར་དོད་རུ་ཆགས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན་ཅིག་སོ་སོའི་ད་རིག་གཞུང་དང་གོམས་གཤིས་དེ་འདྲ་ཅིག་གི་ཐོག་ནས་ཨེ་ཁྱད་པར་ཁོ་ཐོན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་མི་རིགས་ཀྱི་འཐབ་རྩོད་བྱེད་ཡག་གི་ད་རྨང་གཞི་རུ་གཙོ་ཆེ་ཤོས་ཤིག་ག་རེ་ཟེར་ལབ་ན་སོ་སོའི་མི་རིགས་ཀྱི་རྣམ་པ་ཟིན་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་མིའི་ལུང་པ་གྱར་བྱས་ད་ལོ་འདི་དུ་ཕྱིན་པ་རེད། འཛམ་བུ་གླིང་འདི་སྒང་ལ་བཙན་བྱོལ་བ་ད་ཅིག་འདྲ་མི་འདྲའི་ཐོག་ནས་ད་བཙན་བྱོལ་བ་མང་པོ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་བ་ཆགས་བསྡད་མཁན་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དེ་འདྲ་འདྲའི་ནང་ནས་བོད་པ་ཟེར་ལབ་དུས་ཙང་ནས་ཅིག་ང་རང་ཚོས་ཅིག་ཡིན་ཟེར་ནས་ཕར་ཅིག་ཕུ་དཀྲོག་བྱས་ནས་ལབ་མི་དགོས་པ། གང་ལྟར་ཅིག་བཙན་བྱོལ་བའི་ཐོག་ལ་དོ་སྣང་ཡོད་བསྡད་མཁན་དང་འབྲེལ་བ་ཡོད་བསྡད་མཁན་ད་མང་པོ་ཅིག་གིས་ཁ་གཅིག་གྲགས་བྱས་བྱས་དེར་སྐད་སའི་དུས་ཚོད་ལ་ཡང་བོད་མི་བཙན་བྱོལ་བ་ཟེར་ལབ་དུས་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་གིས་ད་གང་ལྟར་མཐོང་ཚུལ་ཆགས་བསྡད་ཡ་ཅིག་ད་དེར་སྐད་ས་དངོས་སུ་ད་ཕར་གྲུབ་བསྡད་པ་ཅིག་འདུག་སེ་ཡིན་པ་རེད། དེ་ང་ཚོས་རྒྱུ་དངོས་པོ་སྤྲད་ནས་ཉོས་པ་ཡོད་མ་རེད། ད་ཡིན་ན་མཐུ་དང་ནུས་པའི་ཐོག་ནས་གྲུབ་པ་ཡོད་མ་རེད། ཁོ་རང་བཞིན་གྱི་བདེན་དོན་ཅིག་སོང་བ་ཡིན་དུས་བདེན་དོན་ངོས་འཛིན་བྱེད་ཡ་ཅིག་ད་སྤྱིར་བཏང་མིའི་ད་གཤིས་ཀ་ཆགས་བསྡད་ཡོད་རེད། མིའི་ཆོས་ཉིད་ཆགས་བསྡད་ཡོད་རེད། གནས་ཚུལ་འདི་ཅིག་ཐོག་ནས་ད་ལྟ་བར་དུ་ད་གང་ལྟར་བོད་པ་ཟེར་ལབ་དུས་ཅིག་དངོས་གནས་ཅིག་ག་ཞུ་དགོས་རེད། བོད་ཀྱི་མིང་ཆ་རུ་བཟང་པོ་ཡོད་བསྡད་མཁན་ཅིག་མིག་དཔེ་མཚོན་ཐུབ་ཡ་རུ་ཅིག་ལ་ཡ་ད་ད་ལྟ་བར་དུ་ཆགས་བསྡད་ཡོད་རེད། ཤ་ཡག་པོ་རེད་ཤག་ད་ང་ཚོ་ད་ལྟ་བར་དུ་ད་ལོ་ག་ས་དེ་27ད་28སྒང་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡ་ད་ད་དུང་དུས་ཚོད་ག་འདྲ་ཞིག་སྒང་ལ་ཡ་ད་འགྲོ་འགྲོ་ཡོད། ད་ང་ཚོ་བཤད་ཐུབ་ཡ་ཁག་པོ་ཞིག་རེད། མ་རྩ་བོད་ནང་ལོགས་ལ་ཡ་79 80དེ་བ་ནས་བྱས་ཏེ་ད། རྩ་བའི་རྒྱ་ནག་ཡོམ་ནང་ལོགས་ལ་ད་འགྱུར་བ་ཕྱིན་པ་དེ་དང་ཆབས་ཅིག་བོད་ཀྱི་ཐོག་ལ་ཡིན་ན་ཡང་ད་འགྱུར་བ་ཅིག་བཟང་པོའི་ཕྱོགས་ལ་ཡ་ཕྲན་བུ་ནས་འགྲོ་བསྡད་ཀྱི་ཡོད་རེད། ཡག་པོ་ཞིག་རེད། རེད་དེ་ཡིན་ན་ཡང་ད་བོད་པའི་རྩ་དོན་དེ་འཕྲལ་སེལ་གྱི་ལྟོ་གོས་ཀྱི་དོན་དག་ཅིག་ནི་མ་རེད། ང་ཚོ་རྒྱལ་རབས་ལོ་རྒྱུས་དང་འབྲེལ། གང་ལྟར་ཅིག་བོད་རང་གི་ད་ཐུན་མོང་མ་ཡིན་པའི་རིག་གཞུང་གོམས་གཤིས་གནས་ཚུལ་མང་པོ་ཞིག་དང་འབྲེལ་བསྡད་མཁན། ཨ་ནི་བོད་ལུང་པ་ཙམ། སོ་སོའི་ང་རང་ཚོའི་ད་ལུང་པ་ཙམ་གྱི་གནས་ཚུལ་མ་ཡིན་པ་གང་ལྟར་ཅིག་བོད་པའི་ས་ཆ་གནས་སྟངས་རུ་ཁོ་ཆགས་བབ་དེ་ཨ་ནི་རྒྱ་གར་དང་ཡང་འབྲེལ་བ་ཡོད་བསྡད་མཁན་དེ་འདྲ་ཅིག་གི་ད་ས་ཆ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཁོ་ཏན་ཏན་ཅིག་བོད་པའི་གནས་ཚུལ་དེ་ད་ག་ཅིག་ཕར་ལས་དེ་ཡར་ཅིག་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད། དོ་བདག་བོད་པ་རང་ཡིན་ནའི་རེད། ཆེ་ས་ཉེ་འབྲེལ་རྒྱལ་ཁབ་ཚོ་ལ་ཡིན་ནའི་རེད། གང་ལྟར་གནས་ཚུལ་ཕྱི་དང་ནང་གི་གནས་ཚུལ་མང་པོ་ཅིག་གི་ད་གནས་སྟངས་ཀྱི་འོག་ནས་གང་ལྟར་བོད་ནང་ལོགས་ལ་བསྒྱུར་བཅོས་ཤིག་བསྒྱུར་བཅོས་ཤུགས་ཆེན་པོ་ཞིག་ཏན་ཏན་མ་བྱུང་བ་ཐབས་མེད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། འཕྲལ་སེལ་གྱི་ད་ཅིག་ད་སྲིད་བྱུས་གུ་ཡངས་དང་ཅིག་འགྱུར་བ་རུ་ཕྲན་བུ་ཕྱིན་བསྡད་པ་ཞིག་ལ་ཡང་ཆོག་ཤེས་བྱས་ནས་བསྡད་བསྡད་ཡ་ཅིག་གི་དུས་ཚོད་རྩ་བ་ཉིད་ནས་རེད་ཡོད་མ་རེད། ཅིག་བོད་ནང་ལོགས་ནས་ཅིག་ལྷ་ས་རྒྱལ་རྒྱུད་རེད། ཅིག་དེ་མིན་གང་ལྟར་ཅིག་གྲོང་ཆེ་ཁག་ཚོ་དང་ཅིག་ཕྲན་བུ་ཅིག་ཆབ་སྲིད་ཀྱི་བསམ་ཚུལ་གོ་རྟོགས་རུ་ཕྲན་བུ་དྲག་ག་ཚོའི་ས་ཁུལ་ལ་ད་སེམས་ཤུགས་འགྱུར་བ་མེད་བསྡད་པ་ཅིག་དཔེ་རུ་ཆ་བཞག་ན་དཔེར་ན་བོད་ནང་ལོགས་ལ་ཡ་སྤྱིར་བཏང་པའི་ཡོངས་གྲགས་རུ་ཁོ་ལ་ཡ་ཨ་ནི་ད་སྲིད་བྱུས་གུ་ཡངས་རུ་བྱས་ནས་ཅིག་དཔལ་འབྱོར་ཡར་རྒྱས་རུ་ཁྲ་ལ་ཕྲན་བུ་བར་ད་ཕྱིན་ནས་ཅིག་པད་ཤག་རུ་ཏོག་ཙམ་འབེལ་རུ་ཕྱིན་པའི་ཁ་ཐུག་ལ་ལམ་སང་ཅིག་ད་ ག་ཞུ་རེད། ད་སྡུག་ས་ནས་ཆ་བཞག་པ་ཡིན་ན་ད་ཆང་བཏུང་ནས་དེ་འདྲས་ཀྱི་ད་ཁོ་ལུས་པོ་འཕྲོ་བརླག་འགྲོ་ཡ་ད་ཅིག་དུས་ཚོད་འཕྲོ་བརླག་འགྲོ་ཡ་དེ་འདྲས་ཀྱི་ད་གང་ལྟར་སྐྱོན་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་རྩ་བའི་ཀུན་སློང་འཁྱེར་སོ་རུ་ཁོ་ལ་ཡ་ད་ཡོད་པ་ཁོ་ཟས་བཏུང་བྱས་ཤིང་ཡག་པོ་རེད། བསགས་ནས་དགོས་པ་གང་ཡང་མི་འདུག་ཟེར་ནས་ད་ཚང་མའི་མཐོང་ཚུལ་འདི་ཅིག་གང་བསྡད་བསྡད་ཀྱི་ཡོད་རེད། བསགས་ནས་ཕན་ཡག་མི་འདུག་ཟེར་ནས་ཟེར་བསྡད་ཡ་དེ་ཕུགས་བཙན་པོ་མེད་བསྡད་པ་ཅིག་གི་ད་ངོས་འཛིན་གསལ་པོ་ཞེ་པོ་བྱེད་ཀྱི་ཡོད་པའི་རྟགས་རེད། ཕུགས་མི་བཙན་པ་དེ་གཞན་དག་ག་གེ་མ་རེད། ད་ལྟ་རྒྱ་མིའི་ལག་པར་བསྡད་ཡོད་པ་ཁོས་ཕུགས་བཙན་པོ་མེད་བསྡད་པ་ཞིག་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཡང་ཅིག་ས་ཁུལ་ཁ་ཤས་ཁ་ཤས་ལ་ཡང་ཅིག་དངོས་ཡོད་ནི་གཏིང་རིང་པོའི་བསམ་བློ་དུ་མ་འཁོར་བྱས། ཨ་ནི་སྨོན་ལམ་འདྲ་རྒྱབ་ཆོག་གི། ཅིག་ཁ་འདོན་དགེ་སྦྱོར་འདྲ་བྱེད་ཆོག་གི། ཕྱག་འཚལ་སྐོར་སྦྱོང་འདྲ་བྱེད་ཆོག་གི། ད་ལྟོ་གོས་སེམས་ཁྲལ་ནི་མི་འདུག་ད་ཅིག་ཁ་ཤས་འདྲ་ཟེར་མཁན་འདུག་བ། ད་རྒྱལ་བ་རིན་པོ་ཆེ་ཅིག་ད་ག་སོག་རེད། ཐུགས་བཞེད་བྱུང་ན་ད་འགྲིག་ཟེར་སོགས་འདྲ་བཤད་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་བ། ཡང་མང་ང་གཅིག་གིས་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་འདོད་ད་ཞེ་པོ་ཅིག་གི་ད་ག་སོག་རེད་པས། སྐད་ཅིག་སྔ་ཕྱི་བྱས་ན་ཡང་སྐད་ཅིག་སྔ་མ་འདམ་ཡག་རེད་བཤད་ཡིན་ཏེ། ཡིན་ན་ཡང་ཨ་ནི་བོད་པའི་དོན་དག་ལ་ཡ་གང་ལྟར་ཅིག་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་དུས་ཙང་ནས་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་པ་སྤྱི་པའི་དོན་དག་ལ་ཡ་རང་དབང་ལྡན་པའི་ཡུལ་ལ་ལས་ཀ་བྱེད་ཐུབ་པ་འདི། ག་སོག་རེད། ཕ་གིའི་གོ་གནས་རུ་ཆེད་དུ་མ་གཏོགས་ཨ་ནི་ཅིག་ནམ་སང་ཅིག་ཐུག་ཡག་ལ་ཡ་བྲེལ་བ་ཆེ་བ་རྩ་བ་ཉིད་ནས་མི་འདུག། དོན་དག་དེ་ཕྱོགས་གཞན་དག་ཞིག་ནས་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་བོད་ལ་ཡ་ག་སོག་རེད། ཡོང་པའི་ཉིན་མོ་དེ་ལག་པ་སྟོང་པ་མ་ཡོང་རོགས་ཞེས་ད་འདི་ཟེར་གྱི་ཡོད་རེད། དོན་དག་ངོ་མ་དེ་དེ་ཞེ་དྲག་རྩ་ཆེན་པོ་རེད་བ། རེད་བ། དངོས་གནས་རང་གནས་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་པ་ཆབ་སྲིད་ཀྱི་དོན་དག་རེད། འོ་ད་རྒྱལ་བ་རིན་པོ་ཆེ་པའི་ཆབ་སྲིད་ཀྱི་རང་དབང་ལྡན་པའི་ཐོག་ནས་བོད་ལ་ཡ་ཨ་ནི་ཆིབས་ཕེབས་གནང་རོགས་གནང་། དེ་འདྲ་ཞིག་གི་དུས་ཚོད་མ་བྱུང་བར་དུ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་སྒང་ལ་ཡོད་པ་ཙམ་གྱིས་ཆོག་གི་འདུག། བོད་ལ་ཡ་ཡོང་དགོས་ཡག་གི་ཛ་དྲག་གནས་ཚུལ་ག་གེ་མི་འདུག་ཟེར་ནས། འོ་ད་མང་པོ་ཅིག་གི་ད་བསམ་ཚུལ་གཅིག་གྱུར་དེ་རེད་ཤག། སྔས་མ་ད་ང་དེ་83གྱི་ལོ་སྟོད་དེ་ད་སྐབས་དེ་རྒྱ་མིས་ད་78གྱི་ལོ་མཇུག་ནས་བྱས་ཏེ་རབ་ལ་ཡང་ང་ཅིག་གཏན་ལོག་བྱེད་ཡ། གལ་སྲིད་དེ་མེད་ན་ཡང་ཨ་ནི་ལྟ་སྐོར་ཅིག་ལ་ཡོང་ཐུབ་ན་ཡག་པོ་རེད་ཟེར་ནས་ད་འདུག་བཤད་ཀྱི་ཡོད་རེད། ཨ་ནི་མཐའ་མ་རུ་དེ་ཀྲུང་དབྱང་གི་སྐབས་དེ་ཡང་ད་ཀྲུང་དབྱང་གི་འགོ་ཁྲིད་མཐོ་ཤོས་ཅིག་གི་མི་སྣ་དྲུག་གི་མིང་གི་ཐོག་ནས་ང་བོད་ལ་ཡ་ད་ཁྱུག་ཙམ་ལྟ་སྐོར་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་འོ་འདུག་ས་ལན་རུ་བྱུང་། དེའི་ཕར་ལན་གྱི་ཚོད་རུ་བྱས་བྱས་ད་80ཐམ་པ་ནས་སྲིད་བྱུས་གུ་ཡངས་ཀྱི་འགྱུར་བ་རུ་ཕྱིན་ནས་ཡོད་པ་ཡིན་དུས་ཙང་ནས་ད་85ཡས་མས་ལ་ཡ་ཨ་ནི་ང་རང་རང་དངོས་སུ་ཅིག་ད་གང་ལྟར་ཅིག་གནས་ཚུལ་ངོ་མ་ག་འདྲ་ཅིག་མིན་ཨ་ནི་ལྟ་ཐུབ་ཡག་གི་རེ་བ་ཡོད་ཟེར་ནས་ངས་དེ་འདྲ་ད་བསམ་ཚུལ་རུ་བཤད་པ་རེད། དུས་83ལོ་སྟོད་དེ། དེའི་གནས་ཚུལ་བོད་ལ་ཕར་སླེབས་ཡོང་དུས། ད་ཅིག་གཞོན་སྐྱེས་བསམ་བློ་འཁོར་མཁན་མང་པོ་ཅིག་གིས་ད་བོད་ལ་ཡ་ཡོང་ཐུབ་ཡག་ད་ཞེ་པོ་ཅིག་གི་སེམས་ནང་ལོགས་ལ་ཨ་ནི་ག་ཞུ་རེད། བོད་ཀྱི་ཨ་ནི་དངངས་སྐྲག་རོ་བས་དེ་འདྲ་འདུག་སྟེ། ཨ་ནི་ཡིན་ན་ཡང་ཁོ་ཆབ་སྲིད་ཀྱི་གནས་ཚུལ་ཡིན་དུས་ཙང་ནས་ཨ་ནི་བརྟན་པོ་བྱེད་རོགས་གྱིས། ལམ་སང་མ་ཡོང་རོགས་གྱིས་ཟེར་ནས་འོ་ད་བཤད་བསྡད་མཁན་འདུག་སེ་ཡོང་གི་ཙང་ད་དེ་ཡང་ཆབ་སྲིད་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་བསམ་བློ་ད་གཙང་མ་ཅིག་དང་ཁོ་ཐག་ཆོད་པོ་ཅིག་བསམ་བློ་ཅིག་འཁོར་གྱི་ཡོད་རེད། ད་གང་ལྟར་ཡང་ཡིན། དེ་འགྱུར་བ་རུ་གོ་ད་འདུག་དེ་འདྲའི་ཞིག་གང་ལྟར་འགྲོ་བསྡད་ཀྱི་ཡོད་རེད། ཕྱི་ལོགས་ནས་ཡང་ཅིག་བོད་རིགས་ཟེར་ནས་མི་འདུག་ཅིག་ཕྱི་རྒྱལ་ང་རང་ཚོ་ངོ་ཤེས་པ་འདྲ། ད་ཡང་ཅིག་ངོ་མ་ཤེས་པ་དེ་འདྲའི་གི་གང་ལྟར་ཁ་ཤས་ཀྱི་ཡང་བསམ་ཚུལ་ལ་ཡ་ད་བོད་ནང་ལོགས་ལ་ཡ་ཅིག་འགྱུར་བ་ག་ལ་གང་འཚམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་བོད་ལ་དམིགས་བསལ་དཀའ་ངལ་རུ་ག་ཡོད་རེད། དེ་འདྲའི་བཤད་བསྡད་མཁན་རུ་དེ་འདྲའི་ཁ་ཤས་ཁ་ཤས་ཡོང་བསྡད་ཀྱི། ད་མདོ་དོན་ཡང་ནི། བོད་ནང་གི་ནི་བོད་ནང་ལོགས་ཀྱི་ཅིག་རེ་ཟུང་རེ་ཟུང་གི་བསམ་ཚུལ་འཆར་སྒོ་དང་ཅིག་ཕྱི་ལོགས་ལ་ཡ་ཡོད་བསྡད་མཁན་གྱི་ད་ཅིག་སྤྱིར་བཏང་གི་མིའི་ནང་ལོགས་ནས་ཕྲན་བུ་ཕྲན་བུ་ཅིག་མཐོང་ཚུལ་ཡོང་བསྡད་ཡག་གི་ད་གནས་ཚུལ་འདིའི་འོག་ནས་ད་ད་ཆ་ང་རང་ཚོ་བོད་པ་སྤྱི་པའི་དོན་དག་ཁོའི་དོན་དག་འདི་ཅིག་རིམ་པ་གཉིས་པར་ཅིག་ལ་ཡ་ཏོག་ཅིག་འཐབ་རྩོད་ཀྱི་རང་བཞིན་རུ་ཁོ་རྙོག་འཛིང་ཆེ་རུ་འགྲོ་བསྡད་ཡག་ཅིག་རྒྱ་མི་ད་ག་སོག་རེད། གང་ལྟར་ཅིག་ང་ཚོ་ད་རྒྱ་མི་ལ་ཡ་ཁ་གཏད་བཅག་སྟངས་རུ་ཁོ། སྔས་མ་ནས་ཡིན་ན་ད་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་རིག་གཞུང་གཏོར་བཤིག་བཏང་གི་ཨ་ནི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བྲལ་ཤག་ང་ཚོ་མུ་གེས་ཤི་གི་འདུག་འོ་ད་བཙོན་པའི་འཐབ་རྩོད་ཀྱི་གནས་ཚུལ་ཞེ་པོ་ཞིག་ཡོང་གི་འདུག་ཟེར་ནས་འགྲེལ་བཤད་རྒྱབ་དུས་ཙང་ནས་ཁོ་ཚིག་གཅིག་གཉིས་ཤིག་ལབ་ནས་ཁོ་ཐག་བསྡད་ཡ་ཅིག་རེད། གསལ་པོ་ཆགས་བསྡད་ཡ་ཅིག་རེད། ད་ཆ་མུ་གེས་ཤི་གི་ཡོད་མ་རེད། བོད་ཀྱི་རིག་གཞུང་གི་ཐོག་ལ་ཡིན་ན་ཡང་ལག་ལེན་ངོ་མ་འཁེལ་ཡ་ག་འདྲ་ཞིག་འཁེལ་ཐུབ་འགྲོ་ཡོད་མེད་ད་མི་ཤེས། དཔེར་ན་དེ་རིང་ཁ་སང་དཔེར་ན་ལྷ་ས་རང་ལ་ཆ་བཞག་ན་ཡང་གང་ལྟར་རྒྱ་ཡིག་ནང་དོན་རྒྱ་ཡིག་གཙོ་བོ་བྱས་བསྡད་ཡ་ཅིག་ད་ག་ཆགས་བསྡད་ཡོད་རེད། རྩ་བའི་ཅིག་སྲིད་བྱུས་ཀྱི་ཡིག་ཆའི་ནང་ལ་ཆ་བཞག་ན། རྒྱ་ནག་གཞུང་གི་ཡིག་ཆ་ཨང་6པའི་ནང་ལོགས་ལ་ཡ་གསལ་ཐག་ཆོད་བྱས་ནས། ཨ་ནི་དམའ་རིམ་སློབ་གྲྭ་དེ་ཚང་མ་ལོ་བོད་ཡིག་ཁ་ཚང་མ་གཏོགས་རྒྱ་ཡིག་བསླབ་དགོས་མ་རེད། འབྲིང་རིམ་སློབ་གྲྭ་ནས་ཨ་ནི་རྒྱ་ཡིག་སློབ་འདོད་ཡོད་པ་དེ་ནི་བསླབ་དགོས་རེད་ཟེར་ཅིག་ཨ་ནི་ལས་ཁུངས་ཁག་ལ་ཡིན་ན་ཡང་བོད་ཡིག་གཙོ་བོ་བེད་སྤྱོད་བྱེད་དགོས་ཀྱི་རེད། ཡིག་ཆ་ཨང་དྲུག་པའི་ནང་ལ་དེ་འདྲ་བཀོད་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཡོངས་གྲགས་ཀྱི་ཅིག་ག་སོགས་རེད་པའི་གཞུང་འབྲེལ་གྱི་གསུང་བཤད་རེ་ཚོའི་ནང་ལོགས་ལ་ཡིན་ནའི་བོད་ཡིག་གཙོ་བོ་བྱེད་དགོས་ཡ་བཤད་བཤད་ཀྱི་ཡོད་རེད། ཡིན་ནའི་ངོ་ཐོག་ལག་ལེན་བཀལ་ཡིན་དུས་ཙ་ནས་ད་རྒྱ་ཡིག་གཙོ་བོ་བྱས་བསྡད་པ་ཞིག་མ་གཏོགས་བོད་ཡིག་ཐོག་ནས་ཡོང་ཐུབ་ཡ་མི་འདུག་རྩ་བའི་ཅིག་ད་མ་གཞི་ཕྱོགས་གཅིག་ནས་ཡང་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ལ་ཡིན་ན་ཡང་དེ་དེ་བཞིན་བྱས་ནས་རྩ་བའི་ད་བོད་ཡིག་གི་གནས་ཚད་རུ་ཁོ་རེ་དང་། ད་བར་དུ་ང་རང་ཚོས་ད་ལོ་རྒྱུས་དང་ཅིག་ལོ་ད་བརྒྱ་ཕྲག་མང་པོ་དེའི་རིང་ལ་ཡ་བོད་ཡིག་བེད་སྤྱོད་བྱེད་ས་ག་པར་བྱས་ཡོད་རེད་ལབ་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡ་བེད་སྤྱོད་བྱས་ཡོད་རེད། དེ་བྱས་པ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡ་ལེགས་སྦྱར་གྱི་སྐད་དང་གང་ལྟར་བོད་ཀྱི་ནུས་པ་རུ་པའི་གོ་ས་དང་མ་སོ་ནུས་པའི་གདན་ཐོག་རུ་མཉམ་པ་ཅིག་གིས་ད་བོད་སྐད་ཀྱི་ཐོག་ནས་བྱེད་ཐུབ་ཡོད་རེད། ཡར་རྒྱས་ཕྱིན་ཡོད་རེད། ད་ལྟ་ག་རེ་ཡིན་ནའི་མིན་ནའི་བོད་ཡིག་གི་རྩ་བའི་མི་དེ་མ་སོང་ནས་འཇོན་ཐང་རུ་ཆ་བཞག་ན་འཇོན་ཐང་ཆ་ཚང་ཡོད་བསྡད་པ་ཞིག་ཏན་ཏན་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་བོད་ཡིག་ཡར་རྒྱས་འགྲོ་ས་ཁོ། དེ་སྔ་བར་དུ་དེ་སྔ་ན་དེ་སྔ་ད་དེ་སྔ་ནས་རེད། ད་ང་ཚོ་ཆོས་ཀྱི་ནང་ལ་མ་གཏོགས་པ་ཅིག་གི་གཞན་དག་ནང་ལོགས་ལ་ཡ་ད་དམིགས་བསལ་ཡར་རྒྱས་འགྲོ་ཡག་གི་ཁོ་ར། ཁོ་སྦྱོང་བརྡར་བྱ་རུ་ཁོ་ར་མ་བྱུང་བ་ཡིན་དུས་ཙང་ནས་ད་ཆབ་སྲིད་དང་སྤྱིར་བཏང་གི་དཔེར་ན་འཛམ་བུ་གླིང་གི་ཤེས་ཡོན་གསར་པའི་ནང་ལོགས་ལ་ཡ་བོད་སྐད་ཀྱི་ད་ཁོ་གནས་ཚད་རུ་ཁོ་ལོངས་ཀྱི་ཡོད་མ་རེད། དེ་བོད་སྐད་སྐྱོ་དྲགས་པ་དེ་རེད་མི་འདུག་དཔེར་ན་སྤྱིར་བཏང་དེ་རིང་ཁ་སང་ནང་པའི་ཆོས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་སྐད་ཡིག་ནང་ལོགས་ནང་པའི་ཆོས་བཤད་ཡོང་དུས་ཙང་ནས་ཡང་གཞི་ནས་མིང་ཚིག་གསར་པ་བཟོས་དོན་དག་གཏན་འབེབས་གཞི་ནས་བྱས་ན་མ་གཏོགས་ཁོ་ཡོང་ཡ་མེད་བསྡད་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་དེ་སྔ་ཕན་ཆད་བོད་སྐད་ནང་ལོགས་ལ་ཡ་བེད་སྤྱོད་བྱེད་མ་མྱོང་མཁན་གྱི་བརྗོད་བྱ་གསར་པ་ཞིག་སླེབས་ཡོང་དུས་ཙང་ནས་རྗོད་བྱེད་ཚིག་ཁོ་ཡང་གཞི་ནས་འགྲོ་སྟངས་གསར་པ་ཅིག་གི་ཁོ་ར་ཕ་གི་གཞི་ནས་གཏན་འབེབས་བྱས་ན་མ་གཏོགས་མ་ཡོང་མཁན་ཞིག་ཆགས་བསྡད་དུས་དེ་འདྲ་ཡིན་དུས་ད། བོད་ནང་ལོགས་ལ་ཡིན་ན་ཡང་། དེའི་དཀའ་ངལ་ཅིག་ད་དེ་ཡང་མཐའ་གཅིག་ཏུ་རྒྱ་མིས་སྡུག་ཅག་བྱས་པའི་ཚད་ཁེལ་མ་རེད། ཁོ་རང་དངོས་ཡོད་གནས་ཚུལ་རེད། ཨེ་ནི་དངོས་གནས་རྒྱ་མིས་གང་ལྟར་བོད་སྐད་ལ་ཡང་མཐོང་ཆུང་ད་ཏན་ཏན་བྱས་ཡོང་གི་རེད། དེ་འདྲས་ཀྱི་གནས་ཚུལ་གྱི་འོག་ནས་དཔེར་ན་སློབ་སྦྱོང་གི་ནང་ལོགས་ལ་བོད་ཡིག་བསླབ་ཡག་གི་ད་གང་ལྟར་ཕ་གི་ག་ཚོད་ཤུགས་རྒྱབ་དགོས་རེད་ཟེར་ནས་ག་ཚད་བཤད་ན་ཡང་། དངོས་གཞི་ད་སློབ་སྦྱོང་བྱས་ནས་མཐའ་མ་དེ་ལས་ཀ་ཞིག་ཐོག་ལ་འགྲོ་ཡ་རེད་མ་གཏོགས་མི་ཚེ་གང་པོ་འཛིན་གྲྭ་ནང་བསྡད་ཡ་ཞིག་མ་རེད། འཛིན་གྲྭ་ཐོན་ནས་ལས་ཀའི་འགོ་ཚུགས་ཡོང་དུས་ཙ་ནས་ད་རྒྱ་ཡིག་གི་ཡིག་རྒྱུགས་བཏང་ནས་དེའི་ཐོག་ནས་ལས་ཀ་སྤྲད་ཡོང་བ་ཡིན་དུས། རེད་བ། སློབ་གྲྭའི་ནང་ལོགས་ལ་ཡ་བོད་ཡིག་ལ་དཔེ་ཐང་ཤིང་གཙོ་བོ་བྱེད་མཁན་དེ་ཚོའི་གྲས་དེ་གཞུག་གུ་ཨེ་ནི་སློབ་གྲྭ་ཐོན་ནས་ཡོང་དུས་ཙ་ནས་ཨེ་ནི་བོད་ཡིག་དགེ་རྒན་འདྲ་བྱས་ན་མ་གཏོགས་གཞན་དག་བྱ་ཡ་མེད་བསྡད་པ་ཅིག་གི་ད་དཀའ་ངལ་དེ་འཕྲད་ཡོང་གི་ཡོད་རེད། ས་དེ་འདྲའི་གི་གནས་ཚུལ་གྱི་རྐྱེན་པས། ཅིག་ག་ཚོད་རེད། ད་ཅིག་ལྟོ་གོས་ཀྱི་དོན་དག་ལ་ཡ་ལྷག་བསམ་མེད་པ་ད་མ་རེད་དེ། ཡིན་ནའི་ཅིག་ལྟོ་གོས་ཀྱི་དོན་དག་གི་དངོས་ཡོད་ཀྱི་ད་བསམ་བློ་ཞིག་བཏང་དུས་ཙ་ནས་མང་པོ་ཅིག་གིས་ད་རྒྱ་ཡིག་བསླབ་ཡག་ལ་ཡ་ཤུགས་མ་ཐུབ་ཀྱི་རྒྱབ་དགོས་ངེས་ཅིག་ས་དེ་འདྲས་ཀྱི་ད་གནས་ཚུལ་ཅིག་ད་ཆགས་བསྡད་ཤག་འདྲའི་གནས་སྟངས་འདི། བྱས་ཙང་ད་གང་ལྟར་ཅིག་མུ་གེ་ཤི་གི་ཡོད་མ་རེད། ལྟོ་གོས་ཀྱི་སེམས་ཁྲལ་ད་སྔས་མ་གི་རྩིས་བྱས་ན་ད་རྒྱབ་དགོས་ཧ་ལམ་མེད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། རིག་གཞུང་ཐོག་ལ་ཆ་བཞག་ན་འདི་བཤད་པ་ནང་བཞིན་གྱི་གཞི་རྩའི་ད་དཀའ་ངལ་ད་ཆེན་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ཡོངས་ཀྱི་སྲིད་བྱུས་འཁྱེར་སྟངས་རུ་ཁོ་ད་བོད་ཡིག་གི་དཔེ་ཐང་ཤིང་བྱ་དགོས་རེད་ཟེར་དེ་ཅིག་བཤད་བསྡད་ཀྱི་ཡོད་རེད། ཆོས་ཀྱི་ཐོག་ལ་ཆ་བཞག་ན་ཡང་སྔས་མ་འདི་རྒྱ་ནག་ག་ད་རྩ་ཁྲིམས་འདི་བཟོས་པའི་ཁ་ཐུག་ལ། རྩ་ཁྲིམས་འདི་བཟོས་པའི་སྐབས་ལ་ང་རྒྱ་ནག་ལ་ཡོད་རེད། 54། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་མ་དང་པོ་དེ་ཚོགས་པའི་ཁ་ཐུག་ལ་ཡ། ང་བོད་པའི་སྐུ་ཚབ་བྱས་ནས་མ་གིར་སླེབས་བསྡད་ཡོད་རེད། འོ་དེ་དུས་དེ་ཡང་ད་རྩ་ཁྲིམས་ནང་ལོགས་ཀྱི་དོན་ཚན་གཅིག་ལ་ཡ་ཆོས་དད་སྐོར་ཡོད་རེད། འོ་དེ་ནང་ལོགས་ལ་ཡ་ཨ་ནི། དེ་དུས་ང་ཚོ་ལ་ག་ཚོད་གོ་བསྡུར་བྱས་བྱུང་བ་རེད་ད། ཆོས་དད་རང་མོས་སྐོར་གྱི་དོན་ཚན་འདི་ནང་ལོགས་ལ་ཡ་ཨ་ནི། ཆོས་ལ་དད་པ་རང་མོས་རེད། ཆོས་ལ་དད་པ་བྱས་ན་ཡང་རང་མོས་རང་དབང་རེད། མ་བྱས་ན་ཡང་རང་དབང་རེད། དེའི་གཞུག་གུ་དེ་ཨ་ནི་ཆོས་དད་མེད་པ་དེ་སྤེལ་ཡག་ལ་རང་དབང་ཡོད་རེད་ཟེར་གྱི། ཆོས་དད་དེ་སྤེལ་ཡག་ལ་རང་དབང་ཡོད་པའི་སྐད་བཤད་ཡོད་མ་རེད། དེ་རྩ་ཁྲིམས་ནང་གསལ་པོ་ཡོད་རེད། དེ་དུས། ཨ་ནི་ག་ཚོད་རེད། ཆོས་ལ་ཨ་ནི་དད་པ་རང་མོས་རེད་ཟེར་ལབ་ཤེ་ན་ད་གས་ཐུག་གི་འདུག་ཨ་ནི། ཆོས་མེད་རིང་ལུགས་དེ་ཨ་ནི་སྤེལ་ཡག་ལ་རང་དབང་ཡོད་རེད་ཟེར་ན་དེ་ཡིན་གཅིག་མིན་གཅིག་བཀོད་དགོས་ཡ་མི་འདུག་ཡང་ན་དེ་གལ་སྲིད་བཀོད་པ་ཡིན་ན་ཨ་ནི་ཆོས་དད་སྤེལ་ཡག་ཡིན་ནའི་རང་དབང་རེད་ཟེར་ནས་མཉམ་དུ་ཡོད་ན་ཡག་པོ་རེད། དེ་འདྲའི་སྐད་ཆ་བྱུང་བ་རེད། ཡིན་ནའི་དེ་འགྲིག་མ་རེད། ད་ཆོས་མེད་རིང་ལུགས་དེ་སྤེལ་ཆོག་གི་རེད། བཤད་ཡོད་རེད། ཨ་ནི་ཆོས་ལ་དད་པ་བྱས་ནའི་རང་དབང་རེད། མ་བྱས་ནའི་རང་དབང་རེད། མི་ཤེས་ཨ་ད་ཆོས་དད་རང་མོས་ཟེར་འགྲེལ་བཤད་རྒྱག་སྟངས་དེ་ཁྱད་མཚར་ཞིག་རྒྱག་གི་འདུག་བ། ང་ལོ་གཅིག་བཞག་ད་སོག་ཡུལ་དང་བུ་རེ་ཐུ་དང་སླེབས་པའི་ཁ་ཐུག་ལ་ཡ། ང་ད་ཚོ་ངོ་ཤེས་པ་དེ་ངས་སྐད་ཆ་བྱུང་ཡིན་ནི་ཆོས་དད་རང་མོས་སྐོར་ལ་ཡ། དེ་འདྲ་ཟེར་གི་ཡིན་ནི། དེ་སྔ་ཡིན་ནི་ཨུ་རུ་སུ་གསར་བརྗེ་མ་བྱེད་གོང་ལ་ཡ་ཆོས་དད་རང་མོས་ཡོད་མ་རེད། ཆོས་བྱེད་དགོས་རེད་ཟེར་ཨུ་ཚུགས་རྒྱག་གི་ཡོད་རེད། དེ་ཆོས་དད་རང་མོས་ཡོད་མ་རེད། ད་དེང་སང་ཆོས་དད་རང་མོས་ཡོད་རེད། དེ་འདྲ་ཟེར་དུས་ཡང་མིན་འགྲེལ་བཤད་རྒྱག་སྟངས་མིན། ཁོ་རང་སྙིང་རྗེ་པོ་རྒྱག་རུ་འདུག་བ་མི་ཁྱད་མཚར་རུ་ཞིག་བྱས་ཙང་ཀ་བྱས་པ་གང་ལྟར་ག་ཡིན་ནི་མིན་ནི། ད་ཆོས་ལ་ཆ་བཞག་ན་ཆོས་དད་རང་མོས་བྱས་ནས་ག་ནས་ཅིག་བཤད་བསྡད་ཀྱི་ཡོད་རེད་དེ་ངོ་ཐོག་ལག་ལེན་བཀལ་ཡོང་དུས་ཙང་ནས་ཨ་ནི། ད་དེ་རིང་ཁ་སང་ཅིག་ཨ་མདོ་རྒྱལ་རྒྱུད་རེད། ད་ཁམས་དུ་བ་ས་ཁུལ་ཁ་ཤས་ཁ་ཤས་ལ་ཡོད་པའི་བཟོ་ཞིག་འདུག་དཔེར་བཞག་ན་དེང་སང་དཀར་མཛེས་དགོན་པ་དེ་ཡག་པོ་རུ་ཆགས་བསྡད་ཤག་ཅིག་སློབ་སྦྱོང་དེ་འདྲའི་ཨའུ་ཨའུ་ཅིག་ཡོད་པའི་བཟོ་ཞིག་འདུག་དེའི་ཅིག་གྲྭ་པ་ཡང་རྒྱ་མིའི་སྲིད་བྱུས་འགྲོ་སྟངས་རུ་བྱས་པ་ཡིན་ན་ལོ་18་མན་ཆད་གྲྭ་པའི་ནང་བྱེད་བསྡད་ཆོག་གི་ཡོད་མ་རེད། གྲྭ་པ་བྱེད་ཆོག་གི་ཡོད་མ་རེད། ལོ་18་མ་ལོན་བར་དུ། ད་ཡིན་ན་ཡང་ཞིག་ས་ཁུལ་དེ་ཚོའི་ནང་ལོགས་ལ་ཡང་མི་མང་རང་གི་རྦད་དེ་ད་རྒྱ་མིས་ག་རེ་ལབ་ནས་མ་ལབ་ནས་རྦད་ཡ་ཡུ་རུ་བསྒྲིལ་བྱས་པའི་བློ་ཁོག་རུ་བཙོང་བྱས་ནས་ཨ་ནི་དགོན་པའི་ནང་ལོགས་ལ་ཡང་གྲྭ་པ་ཆུང་ཆུང་དེ་ནས་ཅིག་ལོ་ཆུང་ཆུང་ནས་ནི་དགོན་པའི་ནང་ལ་ཡང་བཞག་དེ་ཚོ་ཡིན་ནི་ཅིག་གཞུང་ཆེན་བསླབ་ཡག་གི་དང་ཅིག་རིགས་ལམ་བསླབ་ཡག་རེད། དེ་འདྲའི་གི་ཐོག་ལ་ཡང་སློབ་སྦྱོང་རུ་འགོ་བཙུགས་ནས་ཁ་ཤས་ཁ་ཤས་ཨའུ་ཨའུ་ཡོད་པའི་བཟོ་ཞིག་འདུག་གཞན། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལ་ཆ་བཞག་པ་ཡིན་ན་ད། གཙོ་ཆེ་ཤོས་དང་བཤད་གྲྭ་ཤུགས་ཆེ་ཤོས་ད་ལྷ་ས་ཉེ་འཁོར་ལ་ཡོད་བསྡད་པའི་གདན་ས་ཁག་ཅིག་ཆགས་བསྡད་ཡོད་རེད། ད། དེ་འདྲ་ཞིག་རེད། ཅིག་གཟའ་འཁོར། ག་ས་དེ་ཉ་སྟོང་བརྒྱད་གསུམ་ལ་ཅིག་རྩོད་པ་ཁྱུག་ཁྱུག་རྩོད་ཡ་བཟོ་རུ་ཡང་ན་ཅིག་ག་ལི་ག་ཡང་ན་ཅིག་གཟའ་འཁོར་གཅིག་ལ་ཡ་ད་ཅིག་སློབ་སྦྱོང་བྱེད་ཡ་རུ་དེ་འདྲས་ཅིག་ཆུ་ཚོད་ཁ་ཤས་ཁ་ཤས་འདྲ་མ་གཏོགས་གཞན་ག་གེ་མེད་ཅིག་སྤུས་ཐོག་ཡང་སེམས་ཐག་རེད་ཤག་ད་དེ་ས་དགེ་བཀའ་རྙིང་དགོན་པ་ཚང་མ་ལོག་སྤྱིར་བཏང་འགྲོ་སྟངས་དེ་འདྲ་ཆགས་བསྡད་ཡོད་རེད། མདོར་ན་བོན་དང་བཅས་པ་ཚང་མ་ལོག་ད་གནས་སྟངས་འདི་ཞིག་གང་བསྡད་བསྡད་ཡོད་རེད། མ་གཞི་དངོས་ཡོད་གནས་ཚུལ་སྐོར་ད་ག་རེད། རྩ་བའི་རྒྱ་མིའི་བསམ་བློའི་ནང་ལ་ཆོས་ཟེར་མཁན་དེ་དུག་རེད་ཟེར་མཁན་ཅིག་གི་བསམ་ཚུལ་ཤུགས་ཆེན་པོ་ཡོད་པའི་གཞུག་གུ་དུག་ལ་ཅིག་ད་ག་ཚོད་རེད། དངོས་ཤུགས་བརྒྱུད་གསུམ་ནས་དུག་ཅིག་ཡིན་ན་དེ་དངོས་ཤུགས་བརྒྱུད་གསུམ་ནས་བཀག་འགོག་བྱེད་ཡ་ཅིག་ད་འོས་པ་རེད་མ་གཏོགས་ཅིག་འདི་ཡག་པོ་རེད་ཟེར་ན་ད་ལབ་ཐུབ་ཡ་རྩ་བ་ཉིད་ནས་མེད་པ་ཡིན་དུས་ཙང་ནས་རྩ་བའི་འདུ་ཤེས་དེ་འདྲ་ཞིག་ཡོད་པའི་གཞུག་གུ་ཆོས་དད་རང་མོས་ཁ་ནས་ག་རེ་བཤད་ན་མ་བཤད་ནས་ཁོ་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཞིག་རེད། ད་མདོ་དོན་ཨ་ནི་ངས་འདི་བཤད་པ་དེ། བྱས་ཙང་ཀ་ཧོབ་ཁ་ལ་ཡ་ཁ་དེ་ནས་བལྟས་པ་ཡིན་ན་ཕྲན་བུ་ཅིག་ད་ཡར་རྒྱས་ཕྱིན་བསྡད་པའི་བཟོ་འདྲ་ཅིག་ཕན་ཐོགས་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡག་པོ་རེད། ཕན་ཐོགས་ད་རེད། ཡིན་ན་ཡང་དེ་ཙམ་གྱིས་ཆོག་གི་རེད་པས་ཟེར་ན་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། ཨ་ནི་ལྷག་དོན་ང་ཚོ་བོད་པའི་ཐོག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་རེད། ད་ལྟ་གཙོ་ཆེ་ཤོས་ད་ལྟའི་དངོས་ཡོད་གནས་ཚུལ་ལ་བོད་མི་ད་འབུམ་60་ཙམ་ཞིག་ད་ང་རང་ཚོ་ཆོལ་ཁ་གསུམ་ཡོངས་རྫོགས་ལ་ཚུར་བསྡོམས་ཡོང་དུས། ད་མ་གཞི་རྒྱ་མིས་ལབ་ན་འབུམ་འདི་ཟེར་གྱི་འདུག་འབུམ་30་ལྷག་ཅིག་ཟེར་གི། 30་སོ་གྲངས་ཤིག་ཟེར་གི། འདི་ཏན་ཏན་ཞེ་པོ་ཡོད་མ་རེད། རྒྱ་མིས་ཡང་ད་བོད་རིགས་བསྙོན་མེད་ཡིན་པ་དེ་འདྲས། ཡང་ཅིག་བོད་པའི་མིང་མ་བཏགས་པ་བྱས་ནས་ཡང་། མིང་འདྲ་མི་འདྲ་བཏགས་དེ་ངས་ཅིག་ཡོང་གི། དེ་འདྲའི་སྐོར་ལ་ཡང་ད་བོད་ནང་ལོགས་ནས་ང་རང་ཚོ་འདྲ་ཞིག་རྒྱལ་རབས་སྨྲ་བ་རུ་དེ་འདྲའི་གི་ཐོག་ནས་ཡང་རྩོད་པ་རུ་འདྲ་རྩོད་གི། དཔེར་ན་དམུ་དགེ་བསམ་གཏན་གྱི་སོར་ཆ་བཞག་ནས་ད་དེའི་སྐོར་རྩོད་པ་ཤུགས་ཆེ་རྒྱག་གི། ད་ཁམས་ཁུལ་གྱི་ད་ཨ་མདོ་དེ་རྒྱལ་རོང་ཁུལ་དུ་འདུག་བ་ས་ཆ་ཁ་ཤས་འདྲ་རྒྱ་མིས་བོད་རིགས་མ་རེད་བཤད་དེ་ངས་ཅིག་ད་བོད་པའི་ཅིག་ད་ལོ་རྒྱུས་ད་དེ་འདྲའི་གི་ཐོག་ནས་མ་ཅིག་གཙོ་ཆེ་ཤོས་ས་གནས་ཀྱི་མི་ཁོ་རའི་སྐད་ཀྱི་སྐད་གདངས་འདྲ་མི་འདྲ་ག་རེ་ཡིན་ནའི་མིན་ནའི་རྩ་བའི་གོམས་གཤིས་དང་ཨ་ནི་ཆོས་དད་དང་དེའི་ཡོང་སྟངས་ཐོག་ནས་གང་ལྟར་ད་བོད་རིགས་བསྙོན་མེད་ཡིན་བསྡད་པ་ཅིག་དེ་འདྲས་ཀྱི་ས་ཁུལ་དགའ་རོགས་ཤིག་ཐོན་ཡོང་ཡ་འདུག་དེ་དེ་རྒྱ་མིས་ནག་བསུབ་བཏང་གི་ཡོད་རེད། དཔེ་རུ་ཆ་བཞག་ན་དཔེར་ན་དབུས་གཙང་ཁུལ་ལ་ཆ་བཞག་ནས་མོན་རིགས་ལབ་ནི་ཁ་ཁ་ཞིག་འདུག་བ། རེད་བ། ས་དེ་འདྲས་ཡིན་དུས་ཙང་ནས། ད་རྒྱ་མི་ཡང་ད་ས་ཡ་3་ལྷག་ཅིག་མ་གཏོགས་མི་འདུག་ཟེར་ནས་བཤད་དེ་ཡ་དེ་བོད་རིགས་ཡོངས་རྫོགས་ལ་བསྡོམས་པ་ཡིན་ནའི་ས་ཡ་དབུས་གཙང་ཁུལ་ལ་ཆ་བཞག་ན་ད་ས་ཡ་2་ལོངས་ཀྱི་ཡོད་མ་རེད། སྔས་མ་ནས་ཡིན་ན་ད་ས་ཡ་1་དང་འབུམ་7་8་རེ་ཟེར་འདུག་བ། ད་ཨ་འདྲ་འདི་གང་བསྡད་བསྡད་པ་སོ་ཅིག་ད་མཐོ་ན་ས་ཡ་2། ད་དེའི་ཁྲོད་དེ་ཡི་ས་ཡ་1་ལྷག་ཡ་བཤད་ནས་ཁྱོན་ད་ས་ཡ་30་སོ་གྲངས་བཤད་བསྡད་ཀྱི། ད་ང་ཚོས་བཤད་པ་ཡིན་ན་ད་ཕལ་ཆེར་དེ་ཡང་ད་ས་ཁུལ་རེ་དང་ཅིག་ད་བོད་རིགས་ཡིན་ཚད་དེ་ཚུར་བསྡོམས་ཡོང་དུས་ཕལ་ཆེར་ས་ཡ་6་ཡས་མས་ཅིག་ཕལ་ཆེར་ཡོད་མེད་འགྲོ། ད་འདི་ཡིན་ནའི་གསལ་པོ་ཅང་འདི་བཤད་ཐུབ་ཀྱི་མི་འདུག་ས་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ཅིག་རིག་གཞུང་གི་གནས་སྟངས་ཡིན་ནའི་རེད། གང་ལྟར་ཅིག་མང་པོ་རྒྱལ་རབས་ཀྱི་གནས་སྟངས་ཡིན་ནའི་རེད། མང་པོ་ཅིག་གི་ཐོག་ནས་ང་རང་ཚོས་རྒྱ་མིའི་ངོས་ནས་ཚུར་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལ་གཞིགས་པ་ཅིག་གིས་ང་ཚོའི་ངོས་ནས་ཕར་འགྲེལ་བཤད་རྒྱག་ཡ་དེ་དེ་བང་ཡག་པོ་ཞིག་སྒྲིག་དགོས་ཀྱི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་འདི་ཅི་རེད། ང་ཚོ་ཆོས་ཚོགས་ཁག་བྱས་ནས་ད་ཚུགས་བསྡད་ཀྱི་ཡོད་རེད་ཤག་ཡག་པོ་རེད་ཤག་ཅིག་སྤྱིར་བཏང་ད་ང་ཚོ་སེམས་ཅན་ཤར་ནུབ་ག་འདྲ་ཞིག་ལ་ཡིན་ན་ཡང་གང་ལྟར་མི་ནི་གཅིག་པ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གནས་སྟངས་ནི་གཅིག་པ་གཅིག་པ་ཆགས་བསྡད་ཡོད་རེད། ད་འཕྲལ་སེལ་གྱི་ཅིག་ཆ་ལུགས་མི་འདྲ་དང་རིག་གཞུང་མི་འདྲ་ཅིག་གི་ད་གནས་སྟངས་མི་འདྲ་ཞིག་མ་གཏོགས་རྩ་བའི་ད་མི་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཕན་ཆད་ཡིན་ནའི་ཅིག་དཔེར་ན་ང་རང་ཚོ་བོད་རིགས་མང་དེ་དེ་ད་ནང་པ་ཡིན་པ་རེད་དེ། ཡིན་ན་ཡང་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། ཨ་མི་གནའ་སྔ་མོའི་མི་བོན་ལུགས་ཆ་བཞག་ན་རྒྱ་ཆེ་ཐག་ཆོད་ཡོད་རེད། དེ་དེ་བཞིན་བྱས་ནས་ནུབ་ཕྱོགས་ནང་ལོགས་ཆ་བཞག་ནས་སྤྱིར་བཏང་མི་ད་ཡེ་ཤུའི་ཆོས་པ་བྱས་ཡིན་པ་རེད་དེ། ཡིན་ན་ཡང་དེའི་ནང་ལོགས་ནས་རེ་ཟུང་རེ་ཟུང་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་ཡ་ཅིག་ད་ཧིན་དུ་ཆོས་སོགས་རོབ་ཅིག་ད་ནང་པའི་ཆོས་རེད། དེ་འདྲའི་ཐོག་ལ་དོ་སྣང་བྱེད་དེ་ངས་ད་ཨ་ད་བར་དུ་ཡོང་གི་ཡོད་རེད་ལ། ད་དུང་མ་འོངས་པ་ཡིན་ན་ཏན་ཏན་ཡོང་གི་རེད། ང་རང་ཚོ་མི་ཆོས་ཟེར་ཡ་འདི་སུ་ལ་ཡིན་ནའི་ཕན་པ་ཞིག་བྱུང་ན་ད་ཕན་བདེ་སྒྲུབ་ཡ་རེད། དེ་བ་ཚོ་ཕན་པའི་སེམས་ཀྱིས་རང་ཡིན་ནི་ག་འདྲ་ཅིག་ཆོས་ཚོགས་ཁག་དེ་ཚོ་གྲས་ཀྱི་ཐོག་ནས་ད་ཕན་པའི་སེམས་ཀྱིས་ད་བཙུགས་བཞག་པ་ཞིག་རེད་ལ། ད་བཙུགས་པའི་དགོས་དོན་ཁོ་ད་མི་ལ་ཕན་པ་སྒྲུབ་ཡ་རེད་མ་གཏོགས། ང་རང་ཚོས་ཅིག་ཡང་ཁ་སུར་ལྟོ་གོས་འཚོལ་སའི་བཟོ་འདྲ་ད་ཅིག་ང་རང་ཚོས་ཕ་གི་ཅིག་ཁེ་ཕན་འཚོལ་སའི་བཟོ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་གལ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་རུ་གོ། ཁ་སང་ནས་ངས་དེ་ཁ་སང་ཕ་གི་ཡ་ད་ཝེ་ནི་མིས་ཕ་གི་ལྷ་ཁང་དེ་ནས་སྐད་ཆ་བྱུང་བ་ནང་བཞིན་རེད། ད་ང་ཚོ་དབུ་མ་400་པའི་ནང་ལོགས་ལ་ཡ་རང་བཞིན་ཡོད་མེད་དཔྱད་ཡོང་དུས་ཙང་ནས་དེ་འདྲ་ཞིག་འདུག་བ། ཨ་ནི་དཔེར་ན་མིག་གིས་ལྟ་བ་ཟེར་ཡ་འདི་རང་དབང་བའི་ལྟ་བ་ཡིན་ན་ཐོག་མར་མིག་གིས་རང་ལྟ་བ་ཞིག་དགོས་རེད། མི་ལ་རང་གིས་རང་གི་ལྟ་བ་ཞིག་མེད་ན། དེས་རང་དབང་གི་སྒོ་ནས་གཞན་ལ་ལྟ་བ་ཡོང་ཤེས་ཀྱི་མ་རེད་ཟེར་ནས། ལྟ་བ་བཀག་ཡོང་དུས་ཙང་ནས་དེའི་དཔེ་དེ་ལ་ཡ་དཔེར་ན་ཨུཏྤ་ལ་ལྟ་བུ་དཔེར་ན་དྲི་ཞིམ་པ་ཅིག་གིས། ཨ་ནི། ཨུཏྤ་ལའི་དྲི་ཞིམ་པོ་དེ་གིས་དཔེར་ན་ཨུཏྤ་ལ་དང་ཨུཏྤ་ལ་ལྟ་བུ་ཨུཏྤ་ལ་ཡིན་ན་ག་འདྲ་དྲི་ཞིམ་པོ་ཡོད་དེ་ངས་དཔེར་ན་མེ་ཏོག་ཅིག་གིས་དཔེར་ན་དྲི་བཟང་པོ་དེ་གཞན་ལ་འགོས་པ་ལ་སྔོན་ལ་ཁོ་རང་ཚང་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་ལྟ་བ་རང་བཞིན་གྱིས་གྲུབ་པ་ཞིག་ཡིན་ན། གཞན་ལ་ལྟ་བ་རང་བཞིན་གྱིས་གྲུབ་པ་ཞིག་ཡིན་ན་སྔོན་ལ་རང་ལ་ཡིན་ན་རང་བཞིན་རང་དབང་བའི་ལྟ་བ་ཞིག་ཚང་དགོས་ཀྱི་རེད། མིས་རང་རང་གིས་མཐོང་མ་རེད་པ་ད། རང་གིས་རང་ལྟ་བ་ཡོད་མ་རེད་པ་ད། བྱ་བྱེད་གཅིག་ཏུ་ཐལ་འགྲོ་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་རང་གིས་རང་ལྟ་བ་ཞིག་མེད་ན་ད་བྱ་བྱེད་གཉིས་པོ་དེ་ལྟོས་མི་དགོས་པ་རང་དབང་སྒོ་ནས་གྲུབ་པ་ཡིན་ན་རང་གིས་རང་ལྟ་བ་ཞིག་ཡོང་དགོས་རེད་པ་ད། ང་དེ་འདྲ་གི་ད་དོན་དག་དེ་རེད། ཨེ་ནས་དཔེ་དེ་དེ་འདྲ་གསུངས་བྱས། ཁ་སང་ངས་ཕུལ་ཡོད་ལབ་བཤད་པ་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ང་རང་ཚོའི་ཆོས་ཀྱིས་མིའི་བསམ་བློའི་ནང་ལ་ཕན་གྱི་ཡོད་རེད། མིའི་ཅིག་འཕྲལ་སེལ་འཕྲལ་སེལ་གྱི་ཅིག་སྡུག་བསྔལ་ཡིན་ན་ཡང་ཁོ་བསམ་བློ་གཏོང་ཕྱོགས་ལ་ཕན་བསྡད་ཡ་ཅིག་དང་སྔོན་ལ་སྐྱེ་བ་ཕྱི་མ་ཞིག་ལྟ་བྱས་ནས་སྐད་ཆ་མང་པོ་བཤད་དགོས་མ་རེད། ཚེ་འདི་ལ་ཡིན་ན་ཡང་དེ་འདྲ་གི་ད་གང་ལྟར་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ད་ཡིན་པ་རེད་ལ། ཕན་ཐོགས་ཡོད་པ་ཅིག་རེད་ཟེར་ནས་འགྲེལ་བཤད་རྒྱག་དུས་ཙང་ནས་སྔོན་ལ་འགྲེལ་བཤད་རྒྱག་མཁན་སོ་སོ་དེའི་ཕན་ཐོགས་ཅིག་ཡོད་དགོས་ཡ་ཅིག་ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཚོགས་ཁག་གི་མི་ད་དེ། སྤྲུལ་སྐུ་རྣམ་པ་ཚོ་རེད། མི་ཁྱེད་རང་ཚོ་ཨ་འདི་བར་དུ་དངོས་གནས་ནས་ཧུར་ཐག་གནང་ཤག་ད་དུང་ཡིན་ན་ཡང་ཚང་མ་ལོག་གི་ཨ་ནི་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ད་སྤུས་དག་པོ་བྱ་ཡ་དེ་ཞེ་གལ་ཆེན་པོ་རེད་ཤག་གཞན་ནི་དངོས་གནས་དྲང་གནས་ཀྱི་མི་རིག་གཞུང་གི་ཐོག་ལ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། མི་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཡིན་དུས་ཙང་ནས་བོད་དོན་ལ་ཕན་ཡོང་གི་ཡོད་རེད། ཡང་གཉིས་ནས་ང་རང་ཚོ་ཆོས་ཚོགས་ཁག་ཚོས་སྐབས་རེ་ཡང་ང་ཚོ་ཆོས་གཅིག་པོ་ཡིན་ཟེར། ཆབ་སྲིད་ཀྱི་གནས་ཚུལ་མེད། བོད་དོན་ཆབ་སྲིད་ཀྱི་གནས་ཚུལ་རེད་ཟེར་ཡ་དེ་འདྲའི་ཡང་ཁ་ཤས་ཁ་ཤས་ཡང་གོ་བ་ལེན་སྟངས་དེ་འདྲ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི། ད་འདི་བསམ་བློ་བཏང་ཡ་ཅིག་ཡོད་རེད། ང་ཚོ་བོད་པའི་ཆབ་སྲིད་ཟེར་ལབ་དུས་ཙང་ནས། བོད་པ་ནང་ཁུལ་ལ་ཡ་ཅིག་ཤོག་ཁག་རུ་བྱས་ནས་དཔེར་ན་ཅིག་ལྟ་བ་འདྲ་མི་འདྲའི་ཐོག་ནས་ཨ་ནི་ཅིག་སྲིད་དོན་གྱི་ཤོག་ཁག་རུ་བྱས་ཡོད་པ་ཞིག་ཡིན་ན། ད་དེ་དངོས་གནས་དྲང་གནས་ཀྱི་ཆོས་པས་ནམ་ཡང་ཐེ་གཏོགས་མ་བྱས་ཡག་གི་ཆབ་སྲིད་དེ་ཆགས་བསྡད་ཡོད་རེད། ད་ང་ཚོའི་བོད་པའི་ཆབ་སྲིད་ལབ་དུས་ཙང་ནས་ག་རེ་ལབ་ན། བོད་མི་སྤྱི་དེའི་རང་དབང་ལེན་ཡག་གི་སོ་སོའི་ལུང་པ་སོ་སོའི་ལག་པར་ལེན་ཡག་གི་ཆབ་སྲིད་ཀྱི་དོན་དག་དེ་འདྲ་ཞིག་རེད་མ་གཏོགས། ཆབ་སྲིད་ཀྱི་ཤོག་ཁག་ཕན་ཚུན་གྱི་ཆབ་སྲིད་ཀྱི་གནས་ཚུལ་ཆགས་བསྡད་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚིག་གཞན་དག་ཞིག་ནས་བཤད་པ་ཡིན་ན། བོད་མི་རིགས་འཚོ་དང་མ་འཚོའི་དོན་དག་གི་རྩ་དོན་ཞིག་རེད་མ་གཏོགས། དེ་ཆབ་སྲིད་ཀྱི་གནས་ཚུལ་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། བོད་མི་རིགས་ཁོ་རང་འཚོ་ཡག་དོན་དག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་ཡ་དེ་དངོས་གནས་དྲང་གནས་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་ཞིག་རྩ་བ་ཡུན་རིང་པོ་ཞིག་གི་ཕུགས་རྒྱང་རིང་པོའི་ཆ་ནས་རྩ་བ་བརྟན་པོ་ཅིག་གི་ཐོག་ལ་གནས་དང་མ་གནས་ཟེར་མཁན་དེ་ད་བསམ་བཏང་དགོས་བྱུང་ན། ཨའོ། བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་འདྲ་བ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། དེ་སྔ་ཕན་ཆད་དཔེར་ན་བོད་ལ་ཡང་ད་དེ་རིང་ཁ་སང་སྟོན་པ་བཅོམ་ལྡན་འདས་ད་ག་ཞུ་རེད། སྐུ་འཁྲུངས་ནས་ད་ག་འདྲ་མཁས་པ་ཁ་ཤས་གསུངས་ཡིན་ན་ལོ་3000་ལྷག་ཕྱིན་པ་རེད། མཁས་པ་ཁ་ཤས་ས་པཎ་དང་དེ་ཚོའི་ལུགས་བྱས་ན་ལོ་3000་དང་ག་ཚོད་ཡིན་ན་ག་རུ་ཕྱིན་པ་རེད། ད་གང་ལྟར་ག་རེ་ཡིན་ནའི་གང་ལྟར་དུས་ཡུན་ད་ག་ཚོད་ཕྱིན་པ་རེད་དེ། ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་དཔེ་ཟབ་ཅིང་རྒྱ་ཆེ་དང་ཆ་ཚང་བ་ཅིག་དུས་ད་ལྟ་བར་དུ་བོད་ནང་དུས་ད་ལྟ་བར་དུ་འཛམ་བུ་གླིང་འདི་སྒང་ལ་ལྷག་ཡག་དེ་བོད་པའི་སྐུ་དྲིན་གྱིས་ལྷག་བཞག་མ་གཏོགས་གཞན་མི་འདུག་བ། དེ་གསལ་པོ་འདུག་བ། མ་འོངས་པ་ལ་ཡིན་ན་ཡང་དངོས་གནས་དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་ཅིག་ད་དུང་མུ་མཐུད་ནས་དཔེ་ཟིན་ཡག་ཅིག་ལ་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་དེ་ཞེ་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། བོད་རང་དབང་བྱུང་པ་ཡིན་ན་ཏན་ཏན་སངས་རྒྱས་ཀྱི་འཛམ་བུ་གླིང་སྤྱིའི་ཁྱད་ནོར་གྱི་བཟོ་འདྲ་ཅིག་གི་ད་གང་ལྟར་མི་སངས་རྒྱས་ཀྱི་བསྟན་པ་ཡུན་མཐུད་ནས་གནས་ཡག་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། འོ་ད་བོད་རང་དབང་མ་བྱུང་བ་ཅིག་གི་འོ་ད་རིམ་པས་རིམ་པས་བྱས་ནས་རྦད་དེ་ནག་བསུབ་སྒང་ལ་ཕྱིན་པ་ཡིན་ན་ནི། སངས་རྒྱས་ཀྱི་བསྟན་པ་ལ་ཡ་དཔེ་དམིགས་མེད་དུ་འགྲོ་ཡ་གང་ཞིག་འདི་ག་ལ་གང་འཚམ་གྱི་གནོད་འགེལ་ཏན་ཏན་ཆགས་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དར་བ་ཤོག་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཤོག་ཟེར་ལབ་ཡིན་དུས་ཙང་ནས་སྨོན་ལམ་འདི་རྒྱག་གི་ཡོད་ན། ད་འདི་དར་ཡག་དང་རྒྱས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་བྱེད་ཐབས་ཁྱོན་ནས་ཡོད་མ་རེད་པ་ད། རེད་བ། སངས་རྒྱས་ཀྱི་བསྟན་པ་དར་བ་ཤོག་སངས་རྒྱས་བསྟན་པ་རྒྱས་པ་ཤོག་སྨོན་ལམ་རྒྱག་གི་རྒྱག་གི་ལ་སངས་རྒྱས་ཀྱི་བསྟན་པ་གླིང་གཞན་དང་གཞན་པ་ང་ཚོ་ཞུ་གཏུག་གི་ཡོད་མ་རེད། སྨོན་ལམ་སྐམ་པོ་ཞིག་རྒྱག་ཡ་རེད་མ་གཏོགས་དེ་ལས་ལྷག་གི་ཁ་ཡོད་ལག་ཡོད་བྱ་ཁ་སྐད་ཡོད་མ་རེད། ད་ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་གི་ད་སངས་རྒྱས་ཀྱི་བསྟན་པ་དར་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཡོད་རེད། སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་གནས་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཟེར་ན་བོད་ཀྱི་གནས་སྟངས་འདི་ཆགས་བསྡད་ཡོད་རེད། དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་བོད་པའི་ཆབ་སྲིད་ཟེར་ལབ་དུས་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ད་རྩ་དོན་ཅིག་ཆགས་བསྡད་འདུག་བ། ས་དེ་འདྲ་ཡིན་དུས་དེ་ཡང་ད་ཆོས་ཚོགས་ཁག་ཚོས་དོ་སྣང་ད་བྱེད་ཀྱི་ཡོད་རེད། ཡིན་ནའི་ད་དུང་མུ་མཐུད་ནས་དེ་འདྲའི་ཐོག་ལ་ཡ་དོ་སྣང་བྱེད་ཡ་དེ་ཏོག་ཙམ་གལ་ཆེན་པོ་ཞིག་མཐོང་གི། ཐུགས་ཁུར་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ང་རང་ཚོ་མིའི་ལུང་པ་བོད་པ་ཉུང་ཤས་མ་གཏོགས་ཡོད་མ་རེད། ཚང་མ་ལ་མཐུན་པོ་བྱས། འགྲིག་མ་འགྲིག་བྱུང་ནས་ཁར་ཁ་ཐུག་ལ་ཕར་ཚུར་ཤོད་རེས་བཏང་། སེམས་འཛིན་མ་བྱེད་པ་བྱས། སྤྱིར་བཏང་ད་ང་ཚོ་མིའི་རང་བཞིན་གྱི་ཁོ་ར་ད་སོ་སོའི་གཅིག་རིགས་གཅིག་པར་ཞུན་པ་ཡིན་ན་ཁོ་རིགས་ཞེན་ཅིག་ཡོད་རེད། དེ་འདྲ་ཡིན་དུས་ཁོ་ར་གཅིག་གཅིག་གི་ད་ཅིག་ད་ཅིག་ལུང་པ་ཆ་རྒྱུས་མེད་སའི་ནང་ལོགས་སླེབས་ཡོང་དུས་རིགས་གཅིག་པ་རུ་དེ་ད་སོ་སོའི་སྐྱོ་རོགས་སོར་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཉུང་ཤས་ཤིག་ཡོད་དུས་ཡིན་ཚང་མ་ལོ། ཨ་ནི་གང་ལྟར་ཅིག་བོད་རིགས་སྤྱིའི་ལ་རྒྱ་ཞེན་ཁོག་རུ་ཁོའི་ར་བའི་ནང་ནས་མ་འདས་པ་བྱས་ནས་ཚང་མ་ལོ་མཐུན་པོ་བྱས། གཅིག་གཅིག་མཉམ་རུབ་ཡག་པོ་བྱུང་ཐུབ་ན་ཡག་པོ་ཡོང་གི་རེད་བ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་མཇལ་ཁ་ད་མོ་བ་ཞིག་འགྲིག་མཇལ་ཁ་ག་མི་འདུག་ད་དུས་ཚོད་ཟིན་མི་འདུག་ལ་ད་ག་མེད་བྱས་ཏེ། ད་ནི་ཁྱེད་རང་ཚོ་ད་འདི་ག་ས་ཅི་བསམ་འདི། ཁྱེད་རང་ཚོ་སྤྱི་པ་རུ་ཞིག་ཡོད་རེད་པ་ད། རེད་པ། དེ་ཡང་ངས་འདི་སྤྲད་ཀྱི་འདུག་བྱུང་ད། སྐུ་གཅིག་པ་ད། སྐུ་གཅིག་དང་སྐུ་ཐང་གཅིག་ཨ་ད་ཁང་པ་རུ་ཆུང་ཆུང་འབྱོར་བ། རེད་པ། འོ་ད་དེ་རྟེན་ལ་ཡང་ཉར་འདྲ། འདུག་བྱས་དེ་ཐུབ་དབང་སྐུ་དེ་བྱས། ནས་དེ་སྐུ་ཐང་ཆུང་ཆུང་ཞིག་རི་པིན་ལ་པར་རྒྱབ་ཤོག་རེད། རི་མོ་དེ་ཡག་པོ་བྱོས། ད་དེ་ཡང་ངས་ས་ཡིག་རྒྱབ་ཤོག་དེ་བྱས། འདི་ངས་པར་རྒྱབ་ཤོག་བྱས་སོང་། སི་ཉར་འདྲ་ཨ། འོ་ཡ། དེ་ད་ཆོས་ཀྱི་དེབ་དང་ཨ་ནི། འདི། སྐྱེས་རབས་དེབ་རབས་གཅིག་བྱས། འདི་ཁྱེད་རང་ཚོ་སྤྱི་པ་དེ་ཉར་བསྡད། ཤེས་སོང་། འདི་དུམ་གྲུར་རྒྱབ་དགོས་ན་ག་ནས་གཅིག་རྒྱབ། འདི་སྤྱི་པ་དེ་ཉར་སྡོད་ཨ། མ་ཚོར་བྱས། ཤེས་སོང་། འདི་གཞུག་གུ་གཅིག་ལས་འཛུགས་འཛུགས་མེད་པ་ཆགས་ན་ཆོག་ཡ་མ་ད་ཡ། ཁྱེད་རང་ཚོ་སྒོ་ཆེན་བྱེད་པའི་ཁ་ཐུག་རྩིས་སྤྲོད་ནས་བཞག་ཡོད་པའི་སྐོར་ད། ཤེས་སོང་། གཞུག་གུ་དེབ་ནག་པོ་ནག་པོ་ཞིག་བཟོ་དགོས་ད། ད། ཡ། ད་ཕྱིན་རྒྱུ་ཤོག་ཨ། འདི་རྒྱ་གར་མ་བ་བྱས། ད་རྒྱུ་ཤོག